སྔགས་དེ་ད་ནམ་རྒྱུན་དུ་སྐྱོར་བའི་གནས་སྐབས་སུ་བོད་སྐད་ལ་སྐྱོར་བ་ཡིན་ན། བླ་མ་རྡོ་རྗེ་འཆང་། རྗེ་བཙུན་འཇམ་དཔལ་ངག་དབང་། བློ་བཟང་ཡེ་ཤེས་ནང་ངེས་འདི། བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་དངོས་གྲུབ་སྩོལ་ཅིག་ཟེར་བ་ཅིག་རེད་འདུག་ངེད་ཚོ་ད་དེ་བོད་སྐད་ལ་ཕར་བསྒྱུར་བ་ཡིན་ན། བླ་མ་ནི་ད་ངེད་ཚོ་བསྒྱུར་དགོས་ཡ་ཟེར་གྱི་ཡོད་མ་རེད། ངེད་ཚོ་ཧ་གོ་རོ། རྡོ་རྗེ་འཆང་ཟེར་བ་དེ་ད་རྒྱལ་བ་རྡོ་རྗེ་འཆང་དང་གཅིག་པ་གཅིག་རྐྱང་། ད་བླ་མ་དང་ཡི་དམ་སྒོམ་ཡོང་དུས་བླ་མ་དང་རྡོ་རྗེ་འཆང་ཁྱད་པར་མེད་པ་ཅིག་སྒོམ་དགོས་ཡོད་ར། རྡོ་རྗེ་འཆང་ཟེར་བ་དེ་ངེད་ཚོ་དེ་རོ། རྒྱལ་བ་རྡོ་རྗེ་འཆང་ཟེར་བ་དེ་ཨ་ནི། མདོ་ཡི་དབང་དུ་བྱས་ན་ཤཱཀྱ་ཐུབ་པ་ལབ་རོ། སྔགས་ཀྱི་དབང་དུ་བྱས་ན་རྡོ་རྗེ་འཆང་ལབ་རོ། རྒྱལ་བ་རྡོ་རྗེ་འཆང་ཟེར་བ་དེ་རེད་བ། ཨ་ནི་ངེད་ཚོ་བླ་མའི་རྣལ་འབྱོར་སྒོམ་འོང་དུས་རྒྱལ་བ་རིན་པོ་ཆེ་དང་རྡོ་རྗེ་འཆང་གཉིས་དེ་ཁྱད་པར་མེད་པ་ཅིག་སྒོམ་དགོས་ཡོད་ར། དེ་ལབ་ཡོད་རེད་བ། བླ་མ་རྡོ་རྗེ་འཆང་བླ་མ་དེ་རྒྱལ་བ་རིན་པོ་ཆེ་གཅིག་ཨ་ནི་དེ་དང་ངོ་བོ་དབྱེར་མེད་པ། རྡོ་རྗེ་འཆང་། རྡོ་རྗེ་འཆང་ཟེར་དུས་སྤྱིར་བཏང་གི་ལག་པ་ལ་ཨེ་འདྲ་རྡོ་རྗེ་ཟེར་བསྡད་པ་དེ་ལབ་ཡོད་ར། ཁ་ཐུག་གིས་བཤད་པ་ཡིན་ན་གོ་སྟངས་འདྲ་བོ་བྱས་པ་ན་རྡོ་རྗེ་འཆང་ཟེར་བ་དེ། རྗེ་བཙུན་ཟེར་བ་དེ་ད་ངེད་ཚོ་བླ་མ་དེ་ཚོ་གི་མགོ་ལ་མང་ཆེ་ཤོས་ཀྱིས་རྒྱག་ཡོད། ཨ་ནི་འཇམ་དཔལ་ཟེར་བ་དེ་ད་རྒྱལ་བ་རིན་པོ་ཆེ་མཚན་ལབ་ར། འཇམ་པའི་དབྱངས་ཀྱི་སྤྲུལ་པ་ཟེར་ལབ་ར། འཇམ་པའི་ངག་དབང་ཟེར། ངག་ལ་དབང་དུ་གྱུར་པ་ད་ག་རེ་གསུངས་པ་ཡིན་ན་ཅིག་ཐོགས་པ་མེད་པ། ངག་དབང་ཟེར་བ་དེ་དེ་ར་བ། སྤྱིར་བཏང་གི་མར་གྱི་གཟུངས་འཇུག་དེ་ཚོ་བཟུང་ཡོང་དུས་ཨ་ནི་རང་དབང་ཐོབ་ཆོག་ག་རེ་བཟུང་དགོས་པ་ཡིན་ན་འཇམ་པའི་དབྱངས་དེ་ཨ་ནི་ངག་ལ་ད་ཅིག་ཆོས་འཆད་པ་དང་དེ་འདྲའི་གི་སྟེང་ནས་ངག་གི་རྩ་ལ་རང་དབང་ཐོབ་པ། ད་དེ་ནང་བཞིན་ངག་དབང་ཟེར་ཡ་དེ་སྤྱིར་བཏང་དེ་འདྲ་གི་གོ་རྟོགས་རྒྱག་ཡོད་ར། བློ་བཟང་ཟེར་བ་དེ་ད་ཤེས་རབ་བམ་བློ་བཟང་པོ་ཡེ་ཤེས་རོ། བསྟན་འཛིན་རྒྱ་མཚོ་ད་རྒྱལ་བ་རིན་པོ་ཆེའི་མཚན་རང་རོ། བསྟན་འཛིན་རྒྱ་མཚོ། དཔལ་བཟང་པོ། དཔལ་བཟང་པོ་ཟེར་ད་འདི་མ་གོ་ཅིག་གི་མི་འདུག་ཨ་ནི་དངོས་གྲུབ་སྩོལ་ཅིག་ཟེར་བ་དེ། གཙོ་བོ་འདྲ་བོ་ཅིག་ཚིག་དེ་ཚོ་ཡ་ཅིག་སྙན་པོ་ཅིག་ནི་མང་པོ་ཅིག་སྦྱར་བཞག་པ་རེད་མ་གཏོགས་པ་ལ། ཨ་ནི་ངེད་ཀྱི་རྒྱལ་བ་རྡོ་རྗེ་འཆང་དང་དབྱེར་མེད་པའི་གི་རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དངོས་གྲུབ་སྩོལ་ཅིག་ཟེར་ཡ་ཅིག་རེད་འདུག་ཚིག་དེ་བོད་སྐད་ལ་བསྒྱུར་བ་ཡིན་ན་དེ་འདྲ་ཅིག་རེད་འདུག་ད་དེ་ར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 ེ་སྦྱོར་ཡོང་དུས་ཁྱོད་རང་ཚོ་ཀློག་ན་ཀློག་མ་ཐུབ་ལ་གི་མི་འདུག་ངེད་ཚོ་དེ་ལ་སྦྱོར་ཞིག་འདུག་ཨ་ནི་ཨོཾ་ཟེར་བ་དེ་ནམ་རྒྱུན་དུ་ཨོཾ་ཟེར་བ་དེ་ངེད་ཚོ་ནམ་རྒྱུན་ལུས་ངག་ཡིད་གསུམ་ལ་འཇུག་ཡོད། དག་པའི་ལུས་ངག་ཡིད་གསུམ་དང་མ་དག་པའི་ཨ་ནི་ལུས་ངག་ཡིད་གསུམ། གུ་རུ་བླ་མ་བཛྲ་ཏཱ་ར་རྡོ་རྗེ་འཆང་། ཨ་ནི་བཛྲ་རཱ་ག་རྗེ་བཙུན། ཨ་ནི་མཉྫུ་ཤྲཱི་ཟེར་དུས་འཇམ་པའི་དབྱངས། ཝ་གིནྡྷ་ཟེར་དུས་ངག་དབང་། སུ་མ་ཏི་ཟེར་བློ་བཟང་། ཨ་ནི་ཛྙཱ་ན་ཟེར་དུས་ཡེ་ཤེས། ཤ་ས་ན་དྷ་ར་ཟེར་དུས་བསྟན་འཛིན། ས་མུདྡྲ་ཟེར་དུས་རྒྱ་མཚོ། ཨུཏྤ་ཛ། ཨ་ནི་དཔལ་བཟང་པོ་ཟེར་བ་ཅིག་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་དུས་དངོས་གྲུབ་སྩོལ་ཅིག་ཟེར་བ་ཅིག་རེད་འདུག་འོ་དེ་འདྲས་ཀྱི་ཨ་ནི་སོ་སོ་གི་ཚིག་དེ་བསམ་བློ་གཏོང་ནས་སྐྱོར་ན་འགྲིག་འདུག་མེད་ནས་རྒྱལ་བ་རིན་པོ་ཆེ་དང་སྤྱན་རས་གཟིགས་ངོ་བོ་དབྱེར་མེད་རེད་བ། ཨ་ནི་དེའི་ངག་སྐྱོར་གྱིས་ནས་སྒོམ་བརྒྱབ་ན་འགྲིག་འདུག་མེད་ནས་ངེད་ཚོ་ད་ལྟ་སྨན་བླའི་གི་མཚན་སྔགས་སྐྱོར་བསྡད་ཡོད། ངེད་ཚོ་གི་ད་ལྟ་ཏདྱ་ཐཱ་བེ་ཁཉྩ་བེ་ཁཉྩ་ཟེར་ཡ་འོ་དེ་ཡང་སྐྱོར་ན་འགྲིག་འདུག་གང་ལྟར་རྒྱལ་བ་རིན་པོ་ཆེ་སོ་སོ་གི་རྩ་བའི་བླ་མ་བཀའ་དྲིན་དྲན་པའི་གི་སྟེང་ནས་ཨ་ནི་ཁོང་ད་ལྟ་ཞབས་པུས་དང་དེ་འདྲའི་གི་ཨ་ནི་སྙུང་གཞི་བཞེས་བསྡད་པའི་གི་རྣམ་པ་དེ་ལས་མྱུར་དུ་དྲག་པའི་གི་ཆེད་དུ་སོ་སོ་གི་ཆེད། གཏོང་ལེན་འདྲ་བོ་ཅིག་སྒོམ་པ་ཡིན་ན། ང་ཚོ་གཏོང་ལེན་སྒོམ་པ་ཡིན་ན་དཔེ་ཡག་པོ་ཡོད་རེད། སོ་སོ་གི་ཨ་ནི་བདེ་སྐྱིད་དེ་ཕར་རྒྱལ་བ་རིན་པོ་ཆེ་ལ་ཕར་ཕུལ་དགོས་བསམ་པ་ཅིག་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྙུང་གཞི་དེ་ངེད་ཀྱིས་ཚུར་ལེན་ཡོད་བསམ་པའི་གི་གཏོང་ལེན་ཅིག་སྒོམ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། གཏོང་ལེན་ཟེར་བ་དེ་དེ་རོ་ང་ཚོ་ནམ་རྒྱུན་མི་ཕལ་པ་ལ་གཏོང་ལེན་སྒོམ་དགོས་ན་ཏོག་ཙམ་ཁག་པོ་འདུག་ད་ལྟ་འདྲ་བོ་གཏོང་ལེན་སྒོམ་པ་ཡིན་ན་སོ་སོ་གི་སྒོམ་ཐུབ་རེད་རོ། རྩ་བའི་བླ་མ་ཨ་ནི་ང་གིས་སོ་སོ་གི་བདེ་བོ་དང་སྐྱིད་པོ་དེ་ཨ་ནི་ངས་གང་ལ་གང་འཚམ་གྱི་ཕར་རྒྱལ་བ་རིན་པོ་ཆེ་ལ་ཕར་ཕུལ་ཡིན། སེམས་གཏིང་ནས་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྙུང་གཞི་གང་ཡོད་པ་དེ་ད་ལྟ་ང་ལ་སྨིན་པར་ཤོག་བསམ་པའི་གི་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་དེ་འདྲའི་གཏོང་ལེན་སྒོམ་པའི་གི་སྟེང་ནས་སྒོམ་ཏོག་ཙམ་བརྒྱབ་ན་ཡག་པོ་ཡོད་རེད། ཨ་ནི་སྒོམ་སྐད་གཉིས་རྒྱག་ཡ་ཡིན་ད་ང་ཚོ། འོ་ལགས་སོ། ཨ་ནི། བདེ་ཆེན་ལགས། བཀྲ་ཤིས་རོགས་ད། ལགས་རྒན་ལགས། Oh, welcome, བདེ་ཆེན་ལགས། ང་ཚོ་རྒན་ལགས། ལགས་སེ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་དུས་གསུམ་བདེ་ལེགས། ད་ད་རེས་བསྐྱར་བཤད་འདི། ད་ང་རང་འདི་ཅིག་འབད་བརྩོན་བྱེད་དགོས་བསམ། རྒན་ལགས་ཡི་ཁ་སང་སྔོན་མ་ལམ་རིམ་མ་འདའ་བར་དུ་ང་ཚོ་སྦྱངས་བསྡད་སྐྱོ་གི་ཤར་སྒོམ་ཞིབ་ཕྲ་ད་ཧ་གོ་མ་སོང་སྟེ་ཨའུ་ཊི་ལའིན་བཤད་བྱེད་ར། འོ་འདི་འབད་བརྩོན་ཅིག་བྱེད་ཐབས་ཤེས་བྱེད་ཀྱིན། ཨ་ནི་ད་རེས་ང་ཚོ་སྤྱིར་བཏང་གི་ད་ང་ཚོ་འཛིན་གྲྭ་འགྲོ་སྡོད་ས་བཅད་དེ་ལས་འབྲས་སྒང་ལ་ཆགས་བསྡད་ཤག་ད་ལམ་རིམ་གྱི་ས་བཅད་དེ་སྒང་ལ་བསམ་བློ་བཏང་དུས་ཙམ་པ་ལ་ང་ཚོ་དང་པོ་སྔོན་མ་ལམ་རིམ་འདི་རྩོམ་པ་པོ་དང་པོ་འདི་རྩོམ་པ་པོ་སྐོར་ལ་བསྟན་པ་ག་རེ་ད་རྒྱལ་བ་སྐུ་ཕྲེང་ལྔ་པ་གི་ནས་ཡིན་པ་དང་ཨ་ནི་ཁུངས་དང་ལྡན་པ་ཡོད་པ་དང་ལུགས་ལྡན་ཡོད་པ་འདི་སྐོར་ལ་ང་ཚོ་ཁ་སང་སྔོན་མ་ས་བཅད་གཅིག་འདི་སྒང་ལ་གཅིག་འགྲོ་རེད། ཨ་ནི་འདི་ནས་ས་བཅད་ཡང་ད་ང་ཚོ་ལམ་རིམ་འདི་སྤྱིར་བཏང་གི་གདམས་ངག་མ་ལགས་པ་སྐྱེ་བའི་ཆོས་ཀྱི་ཆེ་བ་ཡིན་པ་དང་སྤྱིར་བཏང་གི་ལམ་རིམ་ནང་ལ་གསུངས་བཞག་པ་འདི་ཕར་ཚུར་འགལ་ཟླ་གང་མེད་པ་དང་། འདི་ང་རང་ཚོ་ལ་འགྲོ་ཁ་ལོར་ད་ཉམས་ལེན་བྱེད་ཡ་དང་གོ་བདེ་བོ་ལས་སླ་བོ་ཅིག་བཟོས་ཡོད་པ་འདི་སྒང་ལ་ཅིག་ས་བཅད་ཅིག་འགྲོ་རེད། འདི་ནས་ང་ཚོ་ད་འདི་ཚང་མ་ང་རང་ཚོ་ལ་ཡོད་དུས་ཙམ་པ་ལ་ད་ང་ཚོ་འདི་ཡོད་པ་ཙམ་མེད་པ་ཅིག་འཁྲིད་མཁན་དགེ་བའི་བཤེས་གཉེན་ཅིག་དགོས་པ་དང་དགེ་བའི་བཤེས་གཉེན་གྱི་བསྟེན་ཚུལ་སྐོར་ལ་ཡོན་ཏན་སྐོར་ལ་བསམ་དགོས་པ་དང་དགེ་བའི་བཤེས་གཉེན་བསྟེན་ཚུལ་འདི་ད་བསམ་པའི་དོན་དང་སྦྱོར་བའི་སྒང་ལ་འགོ་ཚུགས་དགོས་དང་བསམ་ཤེས་བྱེད་དགོས་ས་བཅད་ཅིག་བྱས། འདིའི་རྗེས་ལ་ད་དགེ་བའི་བཤེས་གཉེན་དེ་ཡོད་དུས་ཙམ་པ་ལ་ད་ང་ཚོ་དལ་འབྱོར་ཚང་བའི་མི་ལུས་འདི་ཐོབ་སྐྱོ་འདི་དལ་བ་བརྒྱད་དང་འབྱོར་བ་10། ཨ་ནི་འདིའི་སྐོར་ལ་ང་ཚོ་ཁ་སང་སྔོན་མ་སྦྱངས་བྱས་ས་བཅད་འདི་སྒང་ལ་ཨ་ནི་དལ་འབྱོར་ཚང་བའི་མི་ལུས་ཐོབ་སྐྱོ་དེ་ད་གལ་ཆེན་པོ་ཡིན་པ་དང་འདི་འདྲའི་ལས་སླ་བོ་ཡོང་གི་མེད་པ་དང་འདི་འདྲའི་ཅིག་ཡོད་དུས་ཙམ་པ་ལ་ཨ་ནི་འདི་གལ་ཆེན་པོ་དང་ཡོད་ན་ག་ཡོད་རེད་ལབ་དུས་ན། ད་འདི་གལ་ཆེན་པོ་ཡོད་ཀྱི་འདུག་ང་ཚོ་བེད་སྤྱོད་བཏང་མ་ཐུབ་ན་ཨ་ནི་ག་དུས་ཤི་བ་འདི་ངེས་མེད་རེད། ཨ་ནི་འཆི་བ་དང་མི་རྟག་པ་ལས་ད་ཁྱེད་རང་ཤི་ཡ་ནི་རེད། ཨ་ནི་ག་དུས་ཤི་མ་ཤི་བཤད་ཐུབ་ཡ་ཡོད་མ་རེད། ཨ་ནི་ཤི་བའི་ཚེ་ང་ཚོ་ཆོས་མ་བྱས་མེད་དུས་ཙམ་པ་ལ་ད་འདི་དུས་ཚོད་འདི་འཕྲོ་བརླག་བཏང་ཡ་ཡོད་མ་རེད། འདི་ད་བེད་སྤྱོད་ཡག་པོ་བཏང་དགོས་རེད་ལབ་ནས། ཨ་ནི་འདི་ནས་ང་ཚོ་སྤྱིར་བཏང་གི་ཨ་ནི་ཤི་ན་ག་ཡོད་རེད། ཨ་ནི་ཤི་ན་གལ་ཡོད་མ་རེད། རྗེས་མ་ང་སྐྱེ་བ་ཅིག་ལེན་འགྲོ་རེད། ང་བདེ་སྡུག་བྱེད་ཆོག་ལབ་བསམ་ཡ་འདི་གི་འགྲིག་གི་མ་རེད། ག་ཅི་ཟེར་ན་ཤི་ཚར་བའི་རྗེས་ལ་ཁྱེད་རང་ངན་སོང་ལ་སྐྱེ་སྲིད་ཀྱི་རེད། ངན་སོང་སྐྱེ་ན་ཨ་ནི་ངན་སོང་གི་སྡུག་བསྔལ་སྐོར་ལ་བསམ་ཡ་དམྱལ་བ་ཡི་དྭགས་དུད་འགྲོ་གི་ད་ང་ཚོ་སྡུག་བསྔལ་འདི་སྒང་ལ་ཞིབ་ཕྲ་འགྲོ་བ་དང་དཀའ་ངལ་ཡོད་པ་དང་འདིའི་སྐབས་ལ་གལ་སྲིད་ངན་སོང་དུ་འགྲོ་ན་ཨ་ནི་ཁེ་ཁུ་བྱེད་མ་ཐུབ་པ་དང་ད་ཚ་དམྱལ་གྱི་སྡུག་བསྔལ་དང་ཕར་ཚུར་དུད་འགྲོའི་ཕར་ཚུར་ད་ཟ་ཡ་སྡུག་བསྔལ་དང་དེ་ཚོ་སྐོར་ལ་བཤད་ཕྱིན་པ་བྱས། ད་སྤྱིར་བཏང་གི་འོ་འདི་ཡིན་དུས་ཙམ་པ་ལ་ད་འདི་འདྲའི་འདི་ནང་ནས་སྐྱབས་དེ་ནས་མར་ཐོན་དགོས་ཡ། ད་འདི་ནས་འདི་ལ་ངན་སོང་ནང་སྐྱེ་མི་དགོས་ཡ་ཐབས་ཤེས་ག་འདྲས་བྱེད་དགོས་རེད་ལབ་དུས་ཙམ་པ་ལ་ནི་སྐྱབས་འགྲོ་བསྟེན་དགོས་ཡ། ད་ནི་སྐྱབས་འགྲོ་ནང་ལ་ད་ང་ཚོ་སངས་རྒྱས་ལ་བསྟེན་དགོས་ཡ། ད་ཆོས་ཨ་ནི་དགེ་འདུན་དེ་ཚོ་གི་ག་འདྲས་བསྟེན་དགོས་རེད། ག་འདྲས་སྐྱབས་ཀྱི་རེད་སྒང་ལ་ད་ང་ཚོ་མང་པོ་ཅིག་ཉན་ཚར་སྦྱངས་ཚར། སངས་རྒྱས་ཀྱི་ཡོན་ཏན་ཨ་ནི་ཆོས་སྒང་ལ་ད་ང་ཚོ་འགོག་བདེན་དང་ལམ་བདེན་སྐོར་ལ་འགོ་ཚུགས་ཡ། ད་འདི་སྒང་ལ་འགྲོ་ཡ་བྱས། ཨ་ནི་དགེ་འདུན་ང་རང་ཚོ་གི་འདི་ལ་ད་གྲོགས་རོགས་བྱས་ཡ། ད་འདི་འདྲའི་བསྟེན་དགོས་ཀྱི་རེད། ད་འདི་སྐྱེས་བུ་ཆུང་ངུ་གི་སྐྱེས་བུ་ཆུང་ངུའི་ལམ་ལ་འགྲོ་དུས་ཙམ་པ་ལ་ད་དང་པོ་འདི་སྐྱབས་འགྲོ་དུས་སྒང་ལ་བྱས། ཨ་ནི་དེ་ནས་གཉིས་པ་དེ་ལ་ད་ང་ཚོ་ལས་འབྲས་སྐོར་ལ། ཨ་ནི་ལས་འབྲས་སྐྱབས་འགྲོ་ད་སྤྱིར་བཏང་གི་ལམ་སྟོན་མཁན་ཡོད་རེད། ག་རེ་བྱེད་དགོས་ཚང་མ་ཡོད་རེད། ད་ཡིན་ནའི་འདི་སྒང་ལ་ག་འདྲས་ཁ་ལོར་ད་ངན་སོང་ལ་མ་སྐྱེ་ཡ་ཆེད་དུ་ཁྱེད་རང་ག་རེ་བྱེད་དགོས་རེད་ལབ་དུས། ཨ་ནི་སོ་སོ་སྤྱིར་བཏང་གི་ལས་དང་འབྲས་བུ་འདི་སྒང་ལ་བསམ་བློ་བཏང་དགོས་ཡ་བྱས། ལས་ག་འདྲས་བསགས་ཀྱི་ཡོད་འདུག་ག་ལ། ཨ་ནི་མི་དགེ་10་སྒང་ལ་འགྲོ་དུས་ཙམ་པ་ལ་ཨ་ནི་མི་དགེ་10་འདི་བྱས་ན་ཨ་ནི་ངན་སོང་སྐྱེ་ཡ་ཡིན་པ་དང་། ཨ་ནི་མི་དགེ་10་ མ་བྱས་ནས་ནི་ཁྱེད་རང་ལ་འབྲས་བུ་ག་རེ་ཐོབ་ཀྱི་ཡོད་མེད། ད་འདི་ག་ལ་ང་ཚོ་མི་དགེ་བཅུ་སྤང་དགོས་ད་མི་དགེ་བཅུ་གི་ལྡོག་ཕྱོགས་ད་དགེ་བ་བཅུ་སྒང་ལ་འགྲོ་ནི་ཨ་ནི་ངན་སོང་ལ་མ་སྐྱེ་ཐབས་ཤེས་བྱེད་དགོས་རེད་ལ། ད་ང་ཚོ་ལས་འབྲས་སྒང་ལ་ཅིག་ཆགས་བསྡད་ཤག་ཨ་ནི་ཁ་སང་བདུན་ཕྲག་དེ་ལ་ང་ཚོ་གི་ལས་འབྲས་སྒང་ལ་ཡང་ཞིབ་ཕྲ་ག་རེ་འགྲོ་སོང་ཟེར་ན། མི་དགེ་བཅུ་གི་ད་ལྡོག་ཕྱོགས་འདི་དགེ་བ་བཅུ། དགེ་བ་བཅུ་བྱེད་དགོས་ཡ་ད་དགེ་བ་བཅུ་བྱེད་ན་ཨ་ནི་སོ་སོ་ལ་འདི་ག་ལབ་དགོས་རེད། ངན་སོང་སྐྱེ་གི་མེད་པ་བྱས། ཨ་ནི་འབྲས་བུ་འདི་སྟོབས་ཆེན་པོ་དང་ཨ་ནི་སྤྱིར་བཏང་གི་འབྲས་བུ་ལ་ཡི་དབྱེ་བ་བྱེད་དུས་ཙམ་པ་ལ་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་ཨ་ནི་བདག་པོ་གི་འབྲས་བུ་བྱས། རྣམ་སྨིན་གྱི་འབྲས་བུ་ལབ་དུས་ཙམ་པ་ལ་སོ་སོ་ལས་སྔོན་མ་ག་རེ་བསགས་པའི་གི་གཞི་བཟུང་གི་རྣམ་པར་སྨིན་གྱི་རེད། སྔོན་མ་ཁྱེད་རང་ལས་ཡག་ག་ཅིག་བསགས་ཡོད་ན་དེ་གཞི་བཟུང་གི་ཁྱེད་རང་འབྲས་བུ་ཡག་ག་ཅིག་སྨིན་གྱི་རེད། ལས་སྡུག་ག་ཅིག་བསགས་ཡོད་ན་འབྲས་བུ་སྡུག་ག་སྨིན་གྱི་རེད། ཨ་ནི་རྒྱུ་མཐུན་གྱི་འབྲས་བུ་ལབ་དུས་ཙམ་པ་ལ་སྔོན་མ་ཁྱེད་རང་གི་ལས་སྡུག་ཅག་བསགས་རྒྱུ་གི་རྒྱུ་གཞི་བཟུང་གི་ཨ་ནི་ཁྱེད་རང་འབྲས་བུ་དེ་གི་འདི་འདྲ་བོ་ཅིག་ཁྱེད་རང་ལ་བྱུང་གི་རེད། དཔེར་ན་ཆ་བཞག་ན་ད་སྲོག་གཅོད་སྤང་བ་ལབ་དུས་ཙམ་པ་ལ་གལ་སྲིད་ཁྱེད་རང་སྲོག་གཅོད་བྱེད་ཡོད་སྤངས་ན་ཨ་ནི་སྲོག་གཅོད་མ་བྱེད་ཡོད་དེ་འདྲ་བྱེད་ན་ཨ་ནི་ཁྱེད་རང་མི་ལུས་ཐོབ་ཡ་ད་འོ་འདི་རྣམ་སྨིན་གྱི་འབྲས་བུ་བྱས། ཨ་ནི་རྒྱུ་མཐུན་འདི་ཁྱེད་རང་ཚེ་རིང་པོ་བསྡད་ཡ་བྱས། ཨ་ནི་ད་ང་ཚོ་འབྲས་བུ་ནང་ནང་གསེས་གསུམ་འདི་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་བདག་པོའི་འབྲས་བུ་ལབ་དུས་ཙམ་པ་ད་བདག་པོའི་འབྲས་བུ་དེ་ལ་ཨ་ནི་ཁྱེད་རང་ད་ཁོར་ཡུག་ག་ཅིག་ཆགས་དུས་ཙམ་པ་ལ་ཁྱེད་རང་ཡང་ན་ཚ་རུ་བྱུང་དུས་ཙམ་པ་ལ་སྨན་ཅིག་ཟ་ན་གི་སྨན་ནུས་སྟོབས་ཆེན་པོ། སྨན་དེ་ཕན་ལམ་སང་ཕན་གྱི་ཡོད། ཁ་ཤས་མཚམས་མཚམས་ང་ཚོ་ཡང་སྨན་དེ་གི་མ་ཕན་ཡང་ཆགས་ཀྱི་འདུག་ཡང་ཁྱེད་རང་གལ་སྲིད་སྔོན་མ་སྲོག་གཅོད་སྤང་བ་དེ་འདྲ་བྱས་ཡོད་ན་ཨ་ནི་འདི་གི་འབྲས་བུ་དེ་ཨ་ནི་སྨན་ཕན་ཡང་ད་དེ་འདྲ་ཆགས་ཀྱི་རེད། ཨ་ནི་སྤྱིར་བཏང་གི་མི་དགེ་བའི་འབྲས་བུ་འདི་ཚོ་གི་ད་ལྡོག་ཕྱོགས་འདི་དགེ་བ་འདི་སྒང་ལ་འདི་བྱེད་དགོས་ཡ་ད། ཨ་ནི་སྤྱིར་བཏང་གི་ལས་དཀར་ནག་ལས་དཀར་པོ་ཅིག་བསགས་ཤག་ལས་ནག་པོ་ཅིག་བསགས་ཤག་ལབ་ཡ་འདི་གཙོ་བོ་འདི་འདི་ལ་ང་ཚོ་བཞི་ཚང་དགོས་ཡ་འདི་ད་ཞི་བ་དང་བསམ་པ་སྦྱོར་བ་ཨ་ནི་མཐར་ཐུག་ཨ་ནི་དཔེ་མཚོན་དུ་བཞག་ན་ང་ཚོ་སྲོག་གཅོད་བྱེད་ཡ་གི་ཅིག་ཞི་བ་འདི་ད་མི་གཅིག་སྲོག་གཅོད་དགོས་ཡ་བྱས་བྱས། ཨ་ནི་བསམ་པ་འདི་ད་ཁོ་བསད་ཀྱི་ཡིན་བསམ་པ་བྱས། ཨ་ནི་སྦྱོར་བ་འདི་ཁོ་བསད་པའི་གི་ལག་སོ་སོ་ལས་ཀ་བྱེད་རྒྱུ་སྦྱོར་བ་འོ་འདི་བྱས། མཐར་ཐུག་འདི་ད་ངས་བསད་དགོས་བསམ་སོང་བསད་བྱུང་སོང་ད་འགྲིག་སོང་བསམ་མེད། ད་འདི་བཞི་ཚང་དུས་ཙམ་པ་ལ་ཨ་ནི་དངོས་གནས་ལས་འབྲས་ཀྱི་ལས་ནག་པོ་བསགས་ཀྱི་ཡོད་པ་ད། ཨ་ནི་འདི་གཞི་བཟུང་གི་འདི་གི་འབྲས་བུ་འདི་ལ་ཡི་ད་ཁྱེད་རང་རྗེས་མ་ཁྱེད་རང་ཚེ་ཐུང་ཐུང་ཆགས་ཡ་ད། ཨ་ནི་ཁྱེད་རང་ལ་ད་ག་ལ་འདི་མ་ཡོང་ཡ་ད་ཚང་མ་འདི་ཆགས་ཀྱི་རེད། ཨ་ནི་འདི་འདྲའི་འདི་ཚང་མ་ཚང་དུས་ཙམ་པ་ལ་ཨ་ནི་ལས་དཀར་ནག་འདི་ཆགས་འགྲོ་གི་རེད། ཡིན་ནའི་མཚམས་མཚམས་ག་འདྲ་མཚམས་མཚམས་ཡང་མི་མང་པོ་སྐྱབས་ཡ་ཆེད་དུ་མི་གཅིག་བསད་དགོས་ཡ་དེ་འདྲ་བྱུང་དུས་ཙམ་པ་ལ་འདི་ད་ཡ་འདི་གཞི་ཆགས་ཚང་མེད་ཙང་ཨ་ནི་འདི་ག་ལ་བར་སྤྱིར་བཏང་གི་མྱོང་དགོས་ཡ་ད་ག་ལ་བར་རྒྱུ་མཐུན་གྱི་འབྲས་བུ་དེ་སྡུག་བསྔལ་དེ་ཏིས་མྱང་གི་རེད། ཡིན་ནའི་བསམ་པའི་གི་བསམ་སྐྱོ་གཞི་བཟུང་གི་ད་ག་ལ་བར་བསམ་པ་དེ་དགེ་བ་དེ་ག་ལ་ཡིན་དུས་ཙམ་པ་ལ་ཨ་ནི་འདི་གས་ཀྱི་ཡ་ག་ལ་བར་དེ་འབྲས་བུ་གཞན་པ་དེ་ཚོ་དེ་འདྲ་ཡོང་གི་མ་རེད། ཨ་ནི་འདི་ཡང་དེ་བསམ་བློ་ག་ལ་བར་དེ་འདི་ནང་ལ་ཀུན་སློང་འདི་ཡག་པོ་ཅིག་ཡོད་ས་ཨ་ནི་འདི་གས་མྱང་གི་མ་རེད་རེད་ཤག་ཨ་ནི་ད་གཙོ་ཆེ་ཤོས་འདི་ཚང་ཡ་ལ་གཞི་ཆགས་འདི་ཚང་དགོས་ཀྱི་ཡོད་ན་ཨ་ནི་དཀར་ནག་ལས་དཀར་ནག་འདི་ཆགས་འགྲོ་གི་འདུག་ཨ་ནི་འདི་ནས་ང་ཚོ་འདི་འདྲ་ཅིག་ག་ལ་བཤད་སོང་བསམ་ས་ད་འདི་ད་སྒོམ་རྒྱག་མཁན་ལ་འོ་རེད། ད་ང་ཚོ་འདི་ནས་ཡ་སྒོམ་རྒྱག་མཁན་དེ་ཚོ་ད་སྒོམ་རྒྱག་ཞྭ་མོ་འགྲོ་ད་འདི་ཐག་པ་འགྲོ་བཏང་བྱས་ཁོང་ཚོ་དཔེ་ཞིབ་ཕྲ་སེམས་པ་འདི་སྨིན་བྱས་དཔེ་ཞུ་འདི་བྱེད་ཀྱི་ཡོད་རེད། ཡིན་ནའི་ཡང་ཁོང་ཚོ་དགེ་བ་དང་མི་དགེ་བཅུ་ལ་ཡང་ཞུ་ཞིབ་ཕྲ་ག་ལ་བར་ད་ཤེས་ཀྱི་ཡོད་མ་རེད་ད་ལབ་ཡ་ཡོད་མ་རེད་དེ། ཡིན་ནའི་རིག་པའི་ཙམ་གྱིས་མ་གཞི་དངོས་སུ་ལག་ལེན་བསྟར་ཡ་ད་དེ་འདྲའི་གལ་བྱུང་མེད་དུས་ཙམ་པ་ལ་ཡང་འདི་གི་ཕན་གྱི་མ་རེད། འདི་ག་ལ་ཞུ་ཧ་གོ་བྱས་འདི་ག་ལ་སོ་སོ་ལག་ལེན་བསྟར་དགོས་ཡ་ད། ཨ་ནི་འདི་ནས་ང་ཚོ་འདི་ག་ལ་ཅིག་ལས་སྤྱིར་བཏང་རྣམ་སྨིན་གྱི་འབྲས་བུ་འདི་ད་ང་ཚོ་ཡོན་ཏན་བརྒྱད་དང་ལྡན་པའི་གི་ལུས་རྟེན་ཐོབ་ཡ་ལ་ཨ་ནི་སྤྱིར་བཏང་ག་རེ་བྱེད་དགོས་རེད་ཟེར་ན་ད་སྲོག་སྐྱོབ་ཡ་དང་མི་ལ་མ་བསད་ཡ་དང་ཨ་ནི་རྟེན་ལ་ང་ཚོ་མར་མེ་ཕུལ་ཡ་དང་ཨ་ནི་སོ་སོ་ཡིན་ནའི་མི་གཞན་པ་ལ་གུས་ཞབས་བརྩི་སྟངས་དེ་སོ་སོ་གཡོག་པོ་ཅིག་གི་སྦྱིན་བདག་ཅིག་ལ་གུས་ཞབས་བྱེད་སྟངས་འགྲོ་དེ་འདྲ་མི་ཚང་མ་ལ་མི་སྐྱོ་བོ་ཡིན་ནའི་མི་རྫིག་པོ་ཡིན་ནའི་ཚང་མ་ལ་དེ་འདྲ་བྱེད་དགོས་ཡ་དང་ཨ་ནི་སྦྱིན་པ་ལ་བརྩོན་འགྲུས་སྦྱིན་པ་བཏང་ཡ་ལ་སོ་སོ་འབད་བརྩོན་བྱེད་ཡ་དང་ཨ་ནི་ངག་བག་དང་ལྡན་པ་ལ་ད་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ཡ་མེད་རྒྱུ་དང་། ཨ་ནི་སོ་སོ་ལ་ཡོན་ཏན་འདི་འདྲ་ཚང་མ་ཚང་དགོས་ཡ་ད་འདི་འདྲས་ཀྱི་སྨོན་ལམ་རྒྱག་ཡ་འགྲོ། ད་སོ་སོ་ང་རང་ཡིན་ནའི་སློབ་སྦྱོང་ཡག་བྱེད་ནི་ད་ག་ལ་བར་ད་སྟོང་ཉིད་དེ་ཚོ་ཡིན་ནའི་རེད། ག་རེ་ཡིན་ནའི་འདི་སྒང་ལ་སློབ་སྦྱོང་སྦྱངས་བྱས་ཤེས་ཐུབ་པ་ཤོག་ལ་འདི་འདྲའི་སྨོན་ལམ་རྒྱག་དགོས་ཡ་ད། ཨ་ནི་སྤྱིར་བཏང་གི་འབྲས་བུ་མི་དབྱུང་ཞིང་བུད་མེད་ལ་འབྲས་བུ་བཀག་ཡ་ཆེད་དུ་ཨ་ནི་བུད་མེད་ལ་ཉེས་དམིགས་བལྟ་དགོས་ཡ་ད། ད་འདི་བུད་མེད་ལ་བཤད་དེ་འདི་སྐབས་ལ་བྲིས་ཡ་དེ་གྲྭ་པ་དེ་ཚོ་ལ་བྲིས་ཡོད་ཙང་དེ་འདྲ་བྱས། ད་གལ་སྲིད་ཨ་ནི་དེ་ཚོ་ལ་ཡིན་ན་ཡང་ང་ཚོ་བུ་ལ་ཉེས་དམིགས་བལྟ་དགོས་ཡ་ད། ཨ་ནི་འོ་འདི་འདྲའི་འགྲོ་ཞིག་རེད། ཨ་ནི་ད་ག་རེད། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་བྱས་དཔེ་ཡག་པོ་ཤེས་ད། དེ་ད་ལྟ་དེ་རེད་བ། ད་ལྟ་ས་བཅད་ཟེར་ལབ་རེད། ད་ངས་གཙོ་དབྱིན་ཇི་སྐད་ཡིན་ན་སམ་མ་རི་ཟེར་ཡ་རྒྱུ། འོ་དེ་ཏོག་ཙམ་བཟོ་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། དེ་རྒྱ་ཡིན་ནའི་མགོ་ནས་བཟུང་སྟེ་མར་བསྡུས་བསྡུས་ཀྱི་བཟོ་སོང་། འོ་དེ་ནང་བཞིན་གྱི་བཟོ་བ་ཡིན་ན་ཨ་ནི་གཞུང་ཚན་པ་དེའི་ནང་ལ་ག་རེ་ག་རེ་བཤད་ཡོད་མེད་ཏག་ཏག་ཅིག་ཡོད་རེད་བ། ང་ཚོ་ད་ད་ལྟ་ཁྱོད་རང་ཚོ་ལོ་གཅིག་ཙམ་ད་ཕལ་ཆེར་དཀའ་ལས་བརྒྱབ་ཚར་བ། ད་འདི་ནས་འདིའི་གི་དེབ་དེ་མར་ཆ་ཚང་བ་བྱས་འགྲོ་མ་ཐུབ་ན་སྐྱེས་བུ་འབྲིང་རྫོགས་རྫོགས་བར་དུ་ལ་ཅིག་འགྲོ་ཐུབ་པ་ཡིན་ན་ཨ་ནི་ག་དུས་ཡིན་ན་སློབ་ཚན་གྱི་དོགས་ཟེར་ན་རྒྱུན་དུ་དགོས་ཡ་ཡོད་མ་རེད། ད་སོ་སོ་ཡ་ཧ་གོ་གི་རེད། གཙོ་ཆེ་ཤོས་ཆེ་ཤོས་དེ་སྐྱེས་བུ་ཆུང་ངུའི་སྐོར་དེ་ཧ་གོ་དགོས་ཀྱི་ཡོད་རེད། ང་ཚོ་གི་གནས་རིམ་དེ་ག་རེ་ཟེར་ན་ང་ཚོ་ད་ལྟ་འཛིན་གྲྭ་འདྲ་བོ་བྱས་པ་ཡིན་ན་འཛིན་གྲྭ་བཞི་པ་ལྔ་པའི་གི་གནས་རིམ་རེད་རེད་བ། ང་ཚོ་ཀོ་ལེ་ཇི་དང་མ་སི་ཊར་དེ་ཚོའི་སློབ་ཚན་དེ་ཚོ་ཞེ་པོ་ཞེ་པོ་བལྟ་མ་བལྟ་ད་གལ་ཡོད་མ་རེད། ང་ཚོ་ལ་འབྲེལ་བ་ཞེ་པོ་ཞེ་པོ་ཡོད་མ་རེད། ང་ཚོ་འཛིན་གྲྭ་དེ་བཞི་པ་ལྔ་པ་རེད་བ། འཛིན་གྲྭ་བཞི་པ་ལྔ་པ་རེད་བ། དེ་ཡོད་ཙང་དུས་ཡིད་ལ་ཀོ་ལེ་ཇི་དང་ད་འབུམ་རམས་པའི་གི་དེའི་སློབ་སྦྱོང་དེ་ཚོ་ཞེ་པོ་ཞེ་པོ་བལྟ་མ་གཏོགས་ང་ཚོ་འབྲེལ་བ་ཞེ་པོ་ཞེ་པོ་ཡོད་མ་རེད། ང་ཚོ་ད་ལྟ་དགོས་ཡག་དེ་པཱ་སི་ཆུག་དགོས་ཡག་ད་སོ་སོ་ཤེས་དགོས་ཡག་ད་ག་ནས་ཤེས་དགོས་ཟེར་ན་འཛིན་གྲྭ་ལྔ་པ་དྲུག་པའི་གི་སློབ་ཚན་དེ་ཤེས་དགོས་ཡོད་ད། ང་ཚོ་འཛིན་གྲྭ་ལྔ་པ་དྲུག་པ་རེད་བ། ང་ཚོ་ད་ལྟ་འཁོར་བ་ལ་སྐྱེས་བསྡད་ཡོད་རེད། ཨ་ནི་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་མི་ཡོང་ན་དྲན་ཞེད་དུ་ཡོད་རེད། ང་ཚོ་ཞེད་ས་དེ་ལ་ཞེད་དུ་ཡོད་རེད་ད། འདི་མ་སྐྱེ་བའི་གི་ཆེད་དུ་ཆོས་ག་རེ་བྱེད་དགོས་འདུག་ད་ཧ་གོ་དགོས་ཡོད་རེད་ད་ང་ཚོ་གི། ད་ཡིད་ལ་སྐྱེས་བུ་ཆེན་པོ་ཟེར་དེ་ལ་སླེབས་ས་དུས། ཁ་ཡི་ཆ་རེད། ངན་སོང་ལ་མ་སྐྱེ་བ་མ་ཚད་ཐར་པ་ལ་སོ་སོ་གཅིག་པུ་ཐོབ་གི་མིན། སེམས་ཅན་ཐམས་ཅད་ཀྱི་ཐོག་ཏུ་ཐོབ་གི་ཡིན་ཟེར་ཡ་ཅིག་སླེབས་ཚར་ཡོད་རེད། ད་ག་ཅེ་སླེབས་ཚར་ཡོད་རེད་ད་དེ། ད་དེ་ཆོས་དེ་སྐྱེ་ཐོག་གི་བྱེད་ད་བྱེད་དགོས་རེད། དེ་ཡིན་ན་དང་པོ་དེ་ལ་ངེད་ཚོ་ཨ་ནི་དེ་ངན་སོང་ལ་མ་སྐྱེ་བའི་གི་ཆོས་དེ་ག་རེ་ག་རེ་བྱེད་དགོས་འདུག་ད་ཧ་གོ་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། འཛིན་གྲྭ་ལྔ་པ་ཡིན་ན་འཛིན་གྲྭ་ལྔ་པའི་སློབ་ཚན་ད་ཧ་གོ་དགོས་རེད། ཨ་ནི་དེ་མ་ཡིན་པ་ཡིན་མང་པོ་ཅིག་ལྟ་བསྡད་པ་ཡིན་ན་ཞུ་ཞུ་ཅིག་ཆགས་མ་རེད། དེ་བྱེད་དུས་ལམ་རིམ་ནང་ལ་ལམ་རིམ་རྣམ་གྲོལ་ལག་སྦྱོང་ཟེར་བ་ཅིག་ཡོད་རེད། རྣམ་གྲོལ་ལག་སྦྱོང་ཟེར་བ་ཅིག་སྤྱིར་བཏང་ངེད་ཚོ་འདིའི་གི་ལམ་རིམ་དེ་ཅིག་ད་ཁྱོད་ཚོ་མངགས་མཁན་ག་ཚོད་ཡོད་ན་ཉི་མ་གཅིག་ལ་ངེད་ཚོ་དེབ་གཅིག་ལ་ཕར་བཟོ་བྱས་ནས་ཅིག་མངགས་བཞག་ན་དེབ་གཅིག་ལ་མངགས་ན་གོང་ཆེན་པོ་ཞེ་དྲག་འགྲོ་ཡི་མི་འདུག་དེ་བྱེད་དུས་ལམ་རིམ་རྣམ་གྲོལ་ལག་སྦྱོང་ཟེར་ཡ་དེ་ལམ་རིམ་གི་ནང་ནས་སྐད་གྲགས་ཆེ་ཤོས་ཅིག་རེད། སྐད་གྲགས་ཆེ་ཤོས་དེ་ག་རེ་བྱས་ནས་སྐད་གྲགས་ཆེ་གི་ཡོད་རེད་ཟེར་བ་ཡིན་ན། ལམ་རིམ་ད་ཀྱི་འགྲེལ་པ་18་ཙམ་ཡོད་རེད། ད་མང་པོ་ཞིག་ཡོད་རེད། སྤྱིར་བཏང་གི་ལམ་རིམ་འགྲེལ་པ་དེའི་ནང་ནས་ལམ་རིམ་ང་ཚོ་ཐོག་མི་ཐོག་འདྲ་བོ་ཐག་ཉེ་ཤོས་ཉེ་ཤོས་རྩོམ་པ་པོ་དེ་ལམ་རིམ་རྣམ་གྲོལ་ལག་སྦྱོང་ཟེར་བ་དེ་རེད། ར་ན་བཏགས་རྣ་མ་རྣམ། ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། རྣམ་པར་གྲོལ་བ་ཟེར་བ། ལག་པས་སྐྱོང་བ་ཟེར་བ། རྣམ་པར་གྲོལ་བ་ལག་པས་སྐྱོང་བ་ཟེར་ལ། ལག་པས་སྐྱོང་བ། རྣམ་གྲོལ་ལག་སྦྱོང་། དེ་སུས་ཀྱིས་བྲིས་ཡོད་རེད་ཟེར་ན་སྐྱབས་རྗེ་ཕ་བོང་ཁས་བྲིས་ཡོད་རེད། སྐྱབས་རྗེ་ཕ་བོང་ཁ་ཟེར་བ་དེ་རྒྱལ་བ་རིན་པོ་ཆེ་གི་ད་དགེ་རྒན་དེ་ཁྲི་བྱང་རིན་པོ་ཆེ་རེད་བ། ཁྲི་བྱང་རིན་པོ་ཆེ་དང་གླིང་རིན་པོ་ཆེ་འདི་ཚོ་གི་དགེ་རྒན་རེད། སྐྱབས་རྗེ་ཕ་བོང་ཁ་ཟེར་བ་ཐག་ཉེ་བོ་ཞེ་པོ་རེད་ང་ཚོ། དེའི་གི་བྲིས་བྱ་རྒྱུ་དེ་ཚོ་ཚིག་དཔེ་གོ་བདེ་བོ་ཡོད་རེད། ང་ཚོ་ཐག་ཉེ་བོ་ཆགས་བསྡད་ཡོད་རེད་བ། ད་དཔེ་ལོ་མང་པོ་མང་པོ་ཞེ་པོ་ཅིག་སྔོན་ལ་ཡིན་པ་ཡིན་ན་ང་ཚོ་ཚིག་དེ་ཚོ་དཔེ་ད་ལོག་པ་རེད་བསྡད་འདུག་ཨ་ནི་གོ་ཁག་པོ་ཞེ་པོ་ཆགས་འདུག་ཁོང་ཚོ་གི་ཚིག་དེ་འདི་གོ་བདེ་བོ་ཞེ་པོ། འདི་གི་བྲིས་དུས་ག་རེ་བྲིས་ཡོད་རེད་ཟེར་ན། སྐྱེས་བུ་ཆུང་ངུའི་སྐོར་དང་ཧ་ལས་པའི་གི་རྒྱས་པ་ཅིག་བྲིས་ཡོད་རེད། སྐྱེས་བུ་འབྲིང་སླེབས་དུས་དེ་ནས་ཞེ་དྲག་ཡོད་མ་རེད། སྐྱེས་བུ་ཆེན་པོ་སླེབས་དུས་དེ་ཏོག་ཙམ་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་ད་ང་ཚོ་གོ་ཡ་ད་ག་རེ་གོ་ཟེར་ན་སྐྱེས་བུ་ཆུང་ངུའི་སྐོར་དུ་གོ་ཡོད་ད། སྐྱེས་བུ་ཆུང་ངུའི་སྐོར་ཆུང་ངུའི་སྐོར་དུ་ཧ་གོ་གོ་ཡོད། ང་ཚོ་ཞེད་ས་ད་ག་རེ་ཞེད་ཡོད་ཟེར་ན་སྐྱེ་བ་རྗེས་མ་ངན་སོང་ལ་སྐྱེ་ནི་མི་ཡོང་ན་དྲན་ཞེད་དུ་ཡོད་ར། ང་ཚོ་ཞེད་ས་དེ་ལ་ཞེད་དུ་ཡོད་ར། དེ་མ་སྐྱེ་བའི་ཆོས་ག་རེ་བྱེད་དགོས་རེད་ཟེར་དེ་དང་དཔེ་ཡག་པོ་བཟུང་ཡོད་རེད། དེ་བྱེད་དུས་ང་ཚོ་སྐྱེས་བུ་ཆུང་ངུ་དེ་ད་ཚ་དྲུག་འདུག་ད་ལྟ་གི་ག་ཚོད་ས་སར་ལྷུག་ལྷུག་བྱས་ནས་འགྲོ་ཡི། ཨ་ནི་སྐྱེས་བུ་ཆུང་ངུ་དེ་ཨ་ནི་འབྲིང་དེ་ལྷུག་ལྷུག་བྱས། འབྲིང་ནང་ལོགས་ལ་བདེན་པ་བཞི་ཡི་སྐོར་དང་འདི་ཚོ་སླེབས་རེད། ཨ་ནི་ང་ཚོ་ཡང་གལ་ཆེན་པོ་རེད། ད་ཡར་སླེབས་ཟེར་དུས་སྟོང་ཉིད་ཟེར་བ། སྐྱེས་བུ་ཆེན་པོ་དེ་ཚོ་སླེབས་ཟེར་དུས་སྟོང་ཉིད་ཟེར་བ་དེ་ཚོ་སླེབས། དེ་ནས་གོ་བ་དེ་ཁག་པོ་བྱེད་ཀྱི་རེད། དེ་ནས་ཉམས་ལེན་བྱེད་ཁག་པོ་བྱེད་ཀྱི་རེད། ཚིག་དེ་ཚོ་མཁྲེགས་པོ་ཆགས་ཡོད་རེད། ད་ད་ལྟ་ཁྱོད་རང་ཚོ་ལོ་གཅིག་དཀའ་ལས་བརྒྱབ་ཚར་བ་ཡིན་ཙང་། གང་ཐུབ་ཅི་ཐུབ་ཀྱིས་འཛིན་གྲྭ་ཁ་ཐོག་གི་མར་གྱི་འགྲོ་ཐུབ་ལྟ་རོགས། འཛིན་གྲྭ་ཁ་ཐོག་མ་སླེབས་ན་ ཉན་བྱས་ནས་འདི་ཀྱི་མུ་མཐུད་ཀྱི་འགྲོ་བཞག་ན་ད་ག་དུས་ཡིན་ན་འཛིན་གྲྭ་འདུག་དང་མི་འདུག་སུ་རྒྱུག་མ་དགོས་པ་ཅིག་བྱེད་རོགས། འདིའི་སྟེང་ནས་ཆ་ཚང་བ་ཅིག་ད་གོ་ལ་གོང་ཚ་ང་རང་ཤེས་སོང་བསམ་བསམ་ཅིག་ང་རང་གི་ལག་བསྟར་བྱེད་ཐུབ་ན་ད་གོ་ལ་གོང་ཚ་ཅིག་ང་རང་ཤེས་ཡོད་བསམ་པ་འོ་ཅོག་བྱེད་ཐུབ་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད་རོ། ཤུགས་རྒྱག་ཐེངས་ཅིག་ལ་བརྒྱབ་བཞག་པ་ཡིན་ན། ད་ངེད་ཚོ་སློབ་ཚན་ཅིག་འགྲོ་བཞག་ཡིན་ད། ཁྱེད་ཚོ་དྲི་བ་འདྲ་བོ་ཨེ་འདྲས་གཏོང་ནས་བྱས་པ་ཡིན་ན་ཡི་གེ་མི་ཉིད་དེ་ཁེམ་ར་དེ་ཨོན་བྱས་ན་ཡག་པོ་འདུག་རོ། དྲི་བ་གཏོང་བའི་སྐབས་ལ། དྲི་བ་དེ་གཏོང་བའི་སྐབས་ལ་ཁེམ་ར་དེ་ཨོན་མ་བྱས་ན་ཁྱད་མཚར་ཞིག་ཡོང་གི་འདུག་མི་ཁྱོན་ནས་མེད་ཀྱང་སྐད་ཆ་བཤད་དེ་བས་སོགས་འདྲ་བོ་ཅིག་གོ་བརྡ་འཕྲོད་ཡོད་དེ་མེད་མཐོང་གི་མི་འདུག་འོ་དེ་འདྲས་བྱེད་དུས་ད་དེ་ལ་ང་ཚོ་གི་ལམ་རིམ་འཛིན་གྲྭ་དེ་སྤྱི་ཐོག་གི་ད་སྤྱི་ཐོག་གི་ཁེམ་ར་ཨོན་བྱེད་ཐུབ་ན་ཡག་པོ་འདུག་རོ། ཕར་ཚུར་མཐོང་དུ་རོ། ངོ་ཤེས། ཨ་ནི་ང་ཚོ་སྔོན་མ་ལམ་རིམ་འཛིན་གྲྭ་མཉམ་དུ་རེད་ཟེར་ཡག་འདྲ་བོ་ཡོད་རོ། ཁྱོད་ནི་མཐོང་མྱོང་མེད། ལོ་གཉིས་འཛིན་གྲྭ་མཉམ་དུ་སོང་ཡིན། ཁྱོད་ནི་མཐོང་མྱོང་མེད་ཟེར་ཡག་འདྲ་བོ་མེད་ཤེས་མེད། ཨའི་ཕོན་3་ཟེར་ཡག་ཅིག་ཡོད་རེད་ཟེར་ཡག་འདྲ་བོ་ལབ་དེ་ནི་ཁྱོད་ཞེ་དྲག་ཅིག་མི་འདུག་གི་ཚོ། ད་དེ་ཡིན་ད། ད་འདི་སྐབས་ཐོག་ལ་ཁ་ཤས་ཡོད་རེད་ཟེར་བ་ཡིན་ན། གོང་གི་མེ་ཇི་དེ་པེ་ཇི་ག་གེ་རེད། པེ་ཇི་དེ་རེད་ད། 65། ཨ་ལེ་ལོས་ལོས། 65་གི་མཐའ་དེ་བ་རེད་ད། ད་ཨེ་འདྲས་ཀྱི་རེད་རོ། འོན་ཀྱང་གོ་ཤ། ཨོ་ངེད་ཚོ་ཁ་ཚོ་ག་འདྲས་ཀྱི་ལབ་ཟེར་ན་གོང་དེ་ནས་ལས་འདི་ཀྱི་ལབ་སོང་ཨ། རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་གི་ལུས་རྟེན་ཐོབ་དགོས་རེད་ལབ་སོང་། རྣམ་པར་སྨིན་པ་ཟེར་ལབ་ཡོང་དུས་ད་ངེད་ཚོ་རྣམ་སྨིན་ཟེར་བ་དང་མང་པོ་ཅིག་ལབ་མི། ཁྱོད་རང་ཚོ་དྲི་བ་ག་ཚད་ས་ཞིག་ཡིན་ན་གཏོང་ཤོག་དྲི་བ་ག་ཚད་ས་ཞིག་མང་གཏོང་ན་ངེད་ཚོ་མང་གོ་ཚུགས་རེད་རོ། ཕར་ཤེས་ཚུར་ཤེས་བྱས་ན་ཁ་ལ་གཅིག་མ་ཤེས་ན་དོན་ལ་ཤེས་བསྡད་པ་ཡིན་ན་ཁ་ལ་མར་ཐོན་དུས་ཏག་ཏག་ཅིག་སླེབས་མི་འདུག་ཨ་ནི་ད་གིན་དོན་དག་དེ་ཏག་ཏག་མགོ་ཚུགས་བསྡད་པ་ཡིན་ན་ཚིག་དེ་ཁྱོད་ནི་ཁ་ལ་མ་ལབ་ན་ཨ་ནི་ཚིག་དེ་མར་སླེབས་མི་འདུག་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་བ་དེའི་སྐབས་ཐོག་དེ་བ་ལ་ཨེ་འདྲ་གི་ལབ་སོང་དྲན་སྡེ་བརྒྱད་ཀྱི་བཞི་པ་ཟེར་བའི་གི་སོང་འདྲ་བོ་ཅིག་གའུ་ཞ་གི་གུ་གཞི་རེད། བེ་སིག་ཟེར་ལབ་པ་རེད། བེ་སིག་གཞི་ཟེར་དུས་ཨ་ནི་བཞི་པ་ཟེར་བ་དེ་ཅིག་དེ་འདྲའི་འདྲ་བོ་སླེབས་འདུག་དྲན། ད་གང་ལྟར་ཁ་ལ་གཅིག་མ་ལབ་ན་དོན་དག་ཤེས་བསྡད་པ་ཡིན་ན་མར་ཚིག་ལ་ལངས་འོང་དུས་ཏག་ཏག་ཅིག་སླེབས་མ་རེད། ཁྱོད་ཚོ་ཚིག་གི་སྟེང་ནས་དོགས་པ་སླེབས་འདུག་ན་འདྲ། ཡི་གེའི་སྟེང་ནས་དོགས་པ་དོགས་སྣང་སྤྲད་ས་དཔེ་མང་པོ་ཡོད། ད་ཁྱོད་རང་ཚོ་ཨེ་འདྲས་ལྟ་དེ་རོ། ད་འདིའི་དོན་དག་དེ་ད་ང་མགོ་ཚུགས་འདུག་དེ་རིང་གོ་ཡག་མི་འདུག་བསམ་བསྡད་པ་ཡིན་ན་ཨེ་འདྲས་མ་རེད་རོ། སློབ་ཚན་ཟེར་བ་དེ་ལ་ཕྱོགས་མང་པོ་ཅིག་ལ་བསམ་བློ་གཏོང་ཡག་ཡོད་རེད། དོན་དག་དེ་ཧ་གོ་ཡི་འདུག་པ་ཡིན་ན་ཚིག་དེ་ལ་ག་འདྲས་ཀྱི་འགྲོ་འོང་འདུག་ཡང་ཚིག་དག་ཆ་ག་འདྲས་འགྲོ་འོང་འདུག་ཚིག་སྦྱར་ཐོག་ག་འདྲས་འགྲོ་འོང་འདུག་འདས་མ་འོངས་ལ་ག་འདྲས་འགྲོ་འོང་འདུག་སློབ་ཚན་གཅིག་ནང་ལ་དཔེ་སྦྱོང་ཡག་དཔེ་མང་པོ་ཡོད་རེད། གཅིག་རང་ལ་དོན་དག་གཅིག་པོའི་བསམ་བློ་གཏོང་བསྡད་ན་ཨ་ནི་ཡི་གེ་དག་ཆ་གཅིག་ཡར་རྒྱས་འགྲོ་གི་མ་རེད། སི་པེ་ལིང་ཡར་རྒྱས་གཅིག་འགྲོ་གི་མ་རེད། ཡི་གེ་གི་དག་ཆ་དང་ཚིག་འགྲེལ་རྒྱབ་ཐོག་དང་ཡང་ཚིག་མ་འདྲ་བ་ག་རེ་བེད་སྤྱོད་གཏོང་འདུག་དང་འདི་གི་ནང་ལོགས་ལ་དོ་སྣང་སྤྲད་ས་དཔེ་མང་པོ་ཡོད་རེད། འོ་འདི་ཚོ་གི་དོ་སྣང་སྤྲད་གི་སྤྲད་བྱས་པ་ན་དཔེ་ཡག་པོ་ཡོད་རོ། ཆ་ཚང་ལ་དོ་སྣང་སྤྲད་ན་ཆ་ཚང་ཤེས་འགྲོ་གི་རེད། གཅིག་མ་གཏོགས་དོ་སྣང་མ་སྤྲད་ན་ཨ་ནི་འདིའི་སློབ་ཚན་དུ་མ་འགྲོ་ཚོད་དེ་སྐོར་ར་སྐོར་ར་རྒྱབ་དུས་པའི་སོ་ན་གཅིག་མ་གཏོགས་དོ་སྣང་སྤྲད་ས་མེད་རོ། ཨ་ནི་ཉོབ་ཡོང་རེད་སློབ་ཚན། ཁྱད་པར་དུ་ཟེར་རྣམ་སྨིན་ཟེར་བ་དེ་ད་ངེད་ཚོ་རྣམ་ཟེར་བ་དེ་ལ་མང་པོ་ཞེ་པོ་ཅིག་ཁ་ཚོ་མང་པོ་ཤེས་ཤེས་ཤེས་བྱས་མཐའ་མའི་མཐའ་མཇུག་དེ་ལ་ག་རེ་བབས་འདུག་ཟེར་ན་ངོ་བོ་ཟེར་བ་ཅིག་ལ་བབས་འདུག་ཟེར་ལབ་ཡིན་པ་ངེད་ཚོ། སྡུག་བསྔལ་གྱི་རྣམ་པ་ཟེར་དུས་སྡུག་བསྔལ་གྱི་ངོ་བོ་རང་ལ་སྡུག་བསྔལ་རང་ལབ་འདུག་ཟེར་བ། དཀར་པོ་གི་རྣམ་པ་ཟེར་ན་དཀར་པོ་རང་ལ་གོ་དགོས་འདུག་ཟེར་བ། ཡག་པོ་གི་རྣམ་པ་ཟེར་ན་ཡག་པོ་རང་ལ་གོ་དགོས་འདུག་ཁོ་རང་ད་རང་ལ་ཀྱེ། དབྱིན་ཇི་སྐད་ནང་ལ་ཨེས་ཟེར་ཡ་དེ་དེ་འདྲའི་འདྲ་བོ་ཅིག་དེ་དེ་འདྲའི་འདྲ་བོ་ཅིག་སླེབས་འདུག་རྣམ་པ་ཟེར་བ་དེ། རོ། ད་རྣམ་སྨིན་ཟེར་ལབ་འོང་དུས་ལས་མི་དགེ་བ་ཅིག་བསགས་ཡོད་ན་ཨ་ནི་རྣམ་སྨིན་དེ་སྡུག་བསྔལ་སྨིན་གི་རེད། རྣམ་སྨིན་ཟེར་ལབ་འོང་དུས་སྡུག་བསྔལ་གྱི་རྣམ་པ་ཅིག་སྨིན་གི་རེད་ཟེར་ཡ་ཅིག་སྡུག་བསྔལ་གྱི་རྣམ་པ་སྡུག་བསྔལ་ངོ་བོ་མྱོང་གི་རེད་ཟེར་ཡ་ཅིག་འོ་དགེ་བ་བསགས་ཡོད་པ་ཡིན་ན་ཨ་ནི་བདེ་བའི་གི་རྣམ་སྨིན་ཅིག་སྨིན་གི་རེད་ཟེར་བ་དེ་འདྲ་ཅིག་ད་རྣམ་སྨིན་ཟེར་བ་དེ་ལ་དགེ་བ་དང་མི་དགེ་བ་གཉིས་ཀ་ཡོད་ཆོག་རེད་ཟེར་བ། དགེ་བའི་འབྲས་བུ་ཡང་ཡོད་ཆོག་རེད། མི་དགེ་བའི་འབྲས་བུ་ཡང་ཡོད་ཆོག་རེད། ང་ཚོ་གི་ད་ལྟ་བདེ་བ་བདེ་སྐྱིད་འདུག་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་རེད། ག་རེ་བྱས་ནས་ཟེར་ན་སྐྱེ་བ་སྔ་མ་དགེ་བ་བསགས་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད་ཟེར་བ་ངེད་ཚོ། སྡུག་བསྔལ་ཡོང་འདུག་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་རེད། ག་རེ་བྱས་ན་སྐྱེ་བ་སྔོན་མ་ལས་མི་དགེ་བ་བསགས་པ་ལ་བརྟེན་ནས་སྡུག་བསྔལ་དེ་མྱོང་བསྡད་ཡོད་རེད། རྣམ་སྨིན་ཟེར་དུས་ཡི་གེ་མིང་གི་སྡུག་ཅག་ལ་གོ་དགོས་ཡ་ཡོད་མ་རེད་ཟེར་བ། འདི་ག་རེ་ཟེར་ན། རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་ཟེར་ལབ་ཡོང་དུས་རྣམ་སྨིན་གྱི་ཡོན་ཏན་བརྒྱད་ཡོད་རེད། ད་རྣམ་སྨིན་གྱི་ཡོན་ཏན་བརྒྱད་ཟེར་དུས་ད་ཡག་གི་ཕྱོགས་ལ་སྐད་ཆ་བཤད་འོང་དོ། དགེ་བ་བསགས་པ་ཡིན་ན་རྣམ་སྨིན་གྱི་ཡོན་ཏན་བརྒྱད་ཟེར་བ་ཞིག་ཐོབ་ཡ་ཡོད་རེད། ཡོན་ཏན་བརྒྱད། ག་རེ་ཐོབ་རེད་ཟེར་ན། ལུས་རྟེན་ཐོབ་པའི་གི་ཐབས་སུ། གཞན་གྱི་སྲོག་གཅོད་པ་སྤོང་བ། ད་ང་ཚོ་འགྲོ་ས་ཡིན་པ་དེ་ཚོ་ཁ་ཚོ་འགྲོ་ས་ཡིན་པ་ངས་རོབ་ཙམ་གྱིས་མར་འགྲོ་ཤག་ཡིན་ད། ད་ག་རེ་ཟེར་ན། རྣམ་སྨིན་གྱི་འབྲས་བུ་སྤོང་བའི་འདི་ནས་མར་འོག་དེ་ནས་མར་འགྲོ་ཤག་དེ་ལ་སླེབས་ཁ་ཚོ་དེ་ལ་སླེབས་སོང་། འོག་མཐའ་མཐའ་དེ་ན་གྱི་དོ་དེ་ནས་མར་འགྲོ་ཡིན་ད་ང་ཚོ། དེ་ནས་ཡར་རེ་རེ་འགྲོ་མར་རེ་རེ་འགྲོ་ཡིན་ད་ང་ཚོ་ག་འདྲས་འགྲོ་གི་འདུག་ཟེར་བ་ཡིན་ན། ཚེ་ཟེར་བ་ཟེར་དོ་འོག་དེ་ནས་ལས་ཚེ་ཟེར་བ་ཟེར་དོ། རྣམ་སྨིན་གྱི་འབྲས་བུ་དེ་ཚེ་རིང་པོ་ཡོད་ཆོག་ད་ལྟ་མི་དེ་ཚོ་ཁ་ཤས་ཀྱི་ཚེ་རིང་པོ་ཡོང་འདུག་ཚེ་རིང་པོ་ཡོང་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། གཞན་ལ་སྲོག་བསྐྱབས་ཡོད་རེད། སྲོག་མ་བཅད་པ་མ་ཚད་སྲོག་བསྐྱབས་ཡོད་རེད། གཞན་དག་གི་སྲོག་བསྐྱབས་པ་ཡིན་ན་རྗེས་མ་རྣམ་སྨིན་གྱི་འབྲས་བུ་ཚེ་རིང་པོ་ཡོང་གི་རེད། ཚེ་ཕུན་སུམ་ཚོགས་པ་ཟེར་བ་དེ་ཡོང་གི་རེད། འབྲས་བུ་དེ་ལ་ཚེ་ཟེར་བ་དེ་གཅིག་རེད་བ། རྒྱུ་དེ་ལ་གཞན་ལ་སྲོག་སྐྱོབ་པ་གཅིག་རེད་བ། གཞན་ལ་སྲོག་བསྐྱབས་པ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་ཚེ་རིང་པོ་དེ་འདྲ་ཡོང་གི་རེད་བ། ད་དང་པོ་དེ་ལ། ཨ་ནི་ཁ་དོག་ཕུན་སུམ་ཚོགས་པ། ཚེ་ཕུན་སུམ་ཚོགས་པ། ཁ་དོག་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་ཟེར་བ་དེ་གང་ག་རྒྱག་གི་རེད། ཁ་དོག་ཕུན་སུམ་ཚོགས་པ་ཟེར་བ་དེ་ག་ནས་ཡོད་རེད་ཟེར་ན། རྟེན་ལ་མར་མེ་འབུལ་བ་ཟེར་བ། སྐུ་གསུང་ཐུགས་རྟེན་ལ་མར་མེ་ཕུལ་བ་དང་མཆོད་མེ་ཕུལ་བ་དང་ཡོན་ཆབ་ཕུལ་བ་དང་། ད་སྤྱིར་བཏང་གི་གཙོ་བོ་མར་མེ་ལབ་པ་རེད་བ། མར་མེ་དེ་ཕུལ་བ་ཡིན་ན། ཞུན་མར་ཕུལ་བ་ན་གསལ་ཏིང་ཏིང་ཆགས་རེད་བ། དེའི་གི་འབྲས་བུ་དེ་ག་རེ་སོ་ཡོང་རེད་ཟེར་བ་ཡིན་ན། ཨ་ནི་རྣམ་པ་མཛེས་པོ་དང་སྙིང་རྗེ་བོ་དང་ཨ་ནི་རྫིག་པོ་དེ་དེ་འདྲ་ཡོང་གི་རེད་ཟེར་བ། སོ་སོ་གི་རྣམ་སྨིན་འབྲས་བུ་དེ་ལ། རིགས་ཕུན་སུམ་ཚོགས་པ་ཟེར་བ་དེ་ང་ཚོ་འདི་ཡོད། རིགས་མཐོན་པོ་རེད་དོ་རིགས་དམའ་བོ་རེད་དོ་ཟེར་རྒྱ་གར་ཡིན་ན་དེ་འདྲའི་དཔེ་ཡོད་རོ། ང་སྔོན་མ་དེ་བ་ལ་ད་བཤད་དེ་འདྲའི་གོ་མྱོང་ཡོད། ང་ཚོ་སྔོན་མ་གསར་པའི་སྐབས་ལ་དགོན་པ་ལ་ལྟད་མོ་ལྟ་ད་ལྟད་མོ་ལྟ་ཆོག་མ་རེད་ད། ཨ་ནི་གྲོགས་འགྲོ་ནས་ལྟད་མོ་ལྟ་འགྲོ། ཨ་ནི་མཚན་ནག་གོང་ལ་ཡར་ལོངས། སྔོན་མ་འདི་ཟེར་བ་ཅིག་ཡོད་རེད། ང་ཚོ་དེའི་གསར་པའི་སྐབས་ལ་ལྟད་མོ་ལྟ་བསྡད་པའི་སྐབས་ལ་ཨ་ཅེ་ཟེར་ཡ་ཅིག་ཡོད་རེད། འདི་རིགས་མཐོན་པོ་རེད་ཟེར་མི་དེ་ཚོ་ལབ་བསྡད་འདུག་གང་ཞིག་ཡིན་ན་མིན་ན་ཧ་གོ་འོང་པའི་ལྟད་མོ་འཁྲབ་མཁན་ཅིག་ཡོད་རེད། ཨ་ཅེ་ཟེར་ཡ་ཅིག་འོ་འདི་རིགས་མཐོན་པོ་རེད་ཅིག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 ་ལབ་བསྡད་ཡ་ཟེར་ཡོད་རེད། འོ་དེའི་སོང་ནས་ཀྱང་ཨ་ནི་རིགས་མཐོན་པོ་ཞེ་པོ་བརྩིས་འདུག་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཨེ་འདྲས་འདུག་རེད་བ། རིགས་ཚོགས་རེད་ཟེར་ཡག་འདྲ་བོ་ཁ་ཤས་འདུག་རེད་བ། དེ་རིགས་ཚོགས་རེད་ཟེར་ལབ་ཡོང་དུས། ཨ་ནི་ད་རིགས་ཚོགས་ཟེར་ག་རེ་བརྩིས་འདུག་ཟེར་ན་མགར་རྒྱག་མཁན་དང་ཤེས་པ་དང་དེ་ཚོ་རེད། དེ་ཚོ་བརྩིས་ཡོད་ས་རེད་བསམ་བསམ་འདུག་རེད་བ། ང་ཚོ་ལུང་པ་ཡིན་ན་འདི་ཡོད་མ་རེད། རིགས་ཚོགས་དང་རིགས་ཟོང་སྐྱེ་ཡོད་མ་རེད། གང་ག་གཅིག་པ་རེད། ཨ་ནི་ཤེས་པ་ཡིན་ན་འབྲེལ་བ་གང་ཡོད་མ་རེད། ཨ་ནི་དེ་མགར་རྒྱག་མཁན་ཡིན་ན་ད་དུང་ཡག་བརྩི་རེད། ཁོ་ལག་ཤེས་དཔེ་ཡག་པོ་ཡོད་རེད་ཟེར་ལབ་རེད། མགར་རྒྱག་ཐུབ་རེད་ལབ་རེད་ཁོ། ཨ་ནི་དེ་བྱེད་དུས་ང་ཚོ་ད་དེ་ལ་སླེབས་དུས་རྒྱ་གར་ལུང་པ་སླེབས་དུས་འདྲས་འདུག་མི་ཚོགས་ཁ་ཤས་རིགས་ཚོགས་རེད་ཟེར་ཡག་འདྲ་བོ། སྦེལ་ཀོབ་པ་ཀེམ་དང་པོ་མི་ཚོགས་བཅས་སུ་འདྲས་འདྲ་གི་འདུག་བུ་ཕོ་མོ་འདྲ་འདྲ་དེ་འདྲས་སྙིང་རྗེ་བོ་འགྲོ་ཡོད་ཀྱོག་དེ་འདྲས་རིགས་ཚོགས་རེད་ཟེར་ཡག་འདྲ་བོ། ཨ་ནི་ཀྱི་ཁྱོད་ཚོ་རྒྱབ་ས་རག་ཡོད་མ་རེད་ཟེར་འདྲས་ཡོང་འདུག་བོད་པའི་སྤྱི་ཚོགས་ནང་ལ། ད་དེ་ཚོ་ཆོས་སུ་གལ་མི་འདུག་ང་ཚོ། ད་སྔོན་མའི་གི་རིག་གཞུང་འདྲ་བོ་ཅིག་རོ། རྒྱ་གར་རིག་གཞུང་དང་ཨ་ནི་དེ་འདྲའི་མ་ལས་འོང་ཆོག་བོད་པའི་རིག་གཞུང་དེ་འདྲའི་སླེབས་པ་ས་རོ། ད་དེ་ཚོ་ཆོས་སུ་གལ་མི་འདུག་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་ཡོད། ནམ་རྒྱུན་ལ་དྭགས་དུ་བ་ལ་རིགས་དང་དེ་འདྲའི་གི་ཆོས་ལུགས་དང་དེ་འདྲའི་སྐོར་ལ་མང་པོ་གསུངས་བྱས་རོ། ད་གང་ལྟར། གཞན་ལ་བྲན་ལྟར་གུས་པ་ཡིན་ན་གཞན་ལ་གུས་ཞབས་བྱས་ན་གཡོག་པོ་ནང་བཞིན་གཞན་དག་ལ་གུས་ཞབས་བྱས་པ་ན་རིགས་ཕུན་སུམ་ཚོགས་པ་དེ་འདྲ་སྐྱེ་གི་རེད་ཟེར་ལབ་རོ། ད་སྤྱིར་བཏང་ང་ཚོ་མི་ཚོང་ཡག་ག་དང་སྡུག་ག་དང་རིགས་དང་ཟོང་དང་། ང་ཚོ་རིགས་ཟོང་དང་མ་ཟོང་ལྟ་བ་ཡིན་ན་དངོས་གནས་བྱས་པ་ཡིན་ན། མི་དེ་མི་ཚོགས་དེ་གི་མི་དེ་ཡ་རབས་བཟང་སྤྱོད་སློབ་སྦྱོང་ཡག་པོ་ཅིག་ཡོད་པ་ཡིན་ན་དངོས་གནས་རིགས་བཟང་པོ་ལྟ་ཡ་རེད། རེད་བ། ཕ་མ་ཡག་པོ་ལ་བརྟེན་ན་སྤུ་གུ་དཔེ་ཡག་པོ་ཅིག་ཡོད་རེད་ཟེར་ཡ་ཅིག་དཔེ་ཡ་རབས་ཅིག་འདུག་ན་ཕ་མ་ཡག་པོ་ལ་བརྟེན་ན་ད་རིགས་བཟང་ངན་ཟེར་བ་དངོས་གནས་དེ་ལ་བརྩི་དགོས་རེད། གཞན་མ་གཏོགས་ག་གེ་ཅིག་མེད་ཆོག་ཅིག་ལ་ཁ་ཤས་རིགས་མཐོན་པོ་ཡིན་ཟེར་ག་འདྲ་བོ་བྱས་དེ་ངས་ཨེ་འདྲས་འདུག་བོད་པའི་སྤྱི་ཚོགས་ནང་ལ་ག་གེ་ཅིག་མེད་ཆོག་ང་ཚོ་དེ་ཅིག་ཡོད་རེད། བོད་པའི་སྤྱི་ཚོགས་ནང་ཚེགས་མ་རེད། རྒྱ་གར་ཅིག་ཡོད་རེད། སེ་ར་དགོན་པ་ལ། སྤྲང་པོ་སྤྲང་པོ་རེད། མི་ཚོང་ཡོད་མ་རེད། ད་ནང་ཚོང་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། དགོན་པའི་གི་ཤིང་མེ་སྤར་ཡ་ཤིང་ཅོང་ཅོང་འདྲ་ཤིང་བཟས་ནས་བསྡད་གི་རེད། ད་ཤིང་དེ་འདྲ་རྐྱང་རྐྱང་བཟས་ན་ནི་ངས་མེ་རྒྱག་ཡ་ཤིང་ད་ད་ལྟ་ཡོད་བཟས་ནས་བསྡད་ཡོད་རེད། ད་ཁོ་ང་ཚོ་ཤིང་མེ་ད་སྤར་ཡོད་མ་རེད། དེ་གས་སྤར་ཡོད་རེད། ད་གྲྭ་པ་དེ་འདྲ་གྲོངས་འགྲོ་བའི་སྐབས་ལ་ཨ་ནི་རོ་མེ་ཀྱི་ད་ཀྱི་ཕུང་པོ་མེ་སྤར་གྱི་ཤིང་ཅིག་དགོས་རོ། འོ་འདི་དེ་འདྲའི་བཟས་དེ་རེད་ཁོ། ད་ཁོ་ཏིས་ཏིས་ལས་དེ་ཞི་བ་ཞི་བ་ཅིག་ད་ལས་ཀ་གས་ལས་ཡ་ཡོད་མ། ཁ་ལག་དེ་དགོན་པའི་ནང་རག་དེ་རེད། ད་ཁོ་དུས་གསུམ་ཁ་ལག་རག་དེ། ད་གང་ལྟར་ཁོ་ཁ་ལག་ཟ་ཡ་ཡོད་མ་རེད། དོ་ད་དོ་དོ། ཁོ་རིགས་མཐོན་པོ་ཡིན་ན་ཅིག་ཡིན་ཟེར་རྒྱ་གར་གཞན་དག་མཉམ་དུ་ཁ་ལག་མ་ཟ་ག་ཅིག་ཡོད་ཅིག་ག་རེ་རིགས་མཐོན་པོ་ག་གེ་ཅིག་ཁ་ལག་ཡོད་ཟ་ཡ་ཡོད་མ་རེད། ག་རེ་རིགས་མཐོན་པོ་བྱེད་ཡ་ཡོད་རེད། ཆོས་ཀྱི་ཡོད་མ་རེད། ད་འདི་ཚོ། འོ་དེ་འདྲ་རེད། རིགས་མཐོན་པོ་ཡིན་ལྷག་ཅེར་ཁོ། དངོས་གནས་བྱས་ན་རིགས་མཐོན་པོ་ཟེར་བ་དེ་མི་ཚོང་ཡ་རབས་བཟང་སྤྱོད་སློབ་སྦྱོང་ཡག་པོ་འོ་ཅོག་འདི་ཚོ་ལ་རིགས་ཡག་པོ་རེད་ཟེར་ལབ་ན་ངེད་ཚོ་དངོས་གནས་དོན་དང་ལྡན་པ་རེད་དོ། རོ། རིགས་ཕུན་སུམ་ཚོགས་པ་ཟེར་བ་དེ་ག་རེ་ཡོང་རེད་ཟེར་བ་ཡིན་ན་གཞན་ལ་གུས་ཞབས་བྱས་པ་ན་རིགས་ཕུན་སུམ་ཚོགས་པའི་གི་རིགས་སྐྱེ་གི་རེད། རེད་བ། དབང་ཕྱུག་ཕུན་སུམ་ཚོགས་པ་ཟེར་བ། དབང་ཕྱུག་ཟེར་བ་དེ་ད་དེ་རེད་རེད་བ། རྒྱུ་དཔལ་འབྱོར་ལ་དབང་ཕྱུག་ཟེར་ལབ་རེད་རེད་བ། རྒྱུ་དཔལ་འབྱོར་ལ་དབང་ཕྱུག་ཟེར་ལབ་རེད། ཚེ་རིང་པོ་དེ་ཚོ་ལ་དབང་ལབ་རེད། དབང་ཕྱུག་ཟེར་ལབ་འོང་དུས་མི་ཁ་ཤས་མིང་ལ་དབང་ཕྱུག་ཟེར་ལབ་འདུག་དབང་ཕྱུག་ཟེར་དུས་ག་རེ་ལབ་པ་རེད། ཚེ་རིང་པོ་ཡོད་པ་དང་རྒྱུ་དཔལ་འབྱོར་ཡག་པོ་ཡོད་ཤོས་དེ་ཚོ་ལ་ དབང་ཕྱུག་ཟེར་ལབ་རེད་བ། འདི་ག་ལ་བརྟེན་ནས་ཡོང་གི་རེད་ཟེར་བ་ཡིན་ན། གཞན་ལ་སྦྱིན་པ་གཏོང་བ་ཡིན་ན། ཨ་ནི་ཚུར་རྒྱུ་དཔལ་འབྱོར་ཡག་པོ་ཡོང་གི་རེད། དབང་ཕྱུག་ཕུན་སུམ་ཚོགས་པ་ཡོང་གི་རེད། ཅེས་ཀྱི་རོ། ཚིག་བཙུན་པ་ཟེར་ལབ་རོ། ཨ་ནི་དེའི་ཁར། ངག་བག་དང་ལྡན་པ་ལབ་པ་ཡིན་ན་ཟེར་བ། ད་ཆོ་མི་ཆོ་དགག་སེབ་དེ་འདྲའི་ལབ་བསྡད་པ་མ་ཡིན་ན། ཨ་ནི་མ་འོངས་པ་ལ་སྐད་ཆ་བཤད་ན་ཚིག་དེ་ཚོ་བཙུན་པོ་ཨ་ནི་ཡག་པོ་དེ་འདྲ་ཆགས་ཀྱི་རེད་ཟེར་བ། ཚིག་དེ་ཚོ་བཤད་པ་ཡིན་ན་སྙིང་རྗེ་བོ་ད་དེ་འདྲ་ཡག་པོ་ཡོང་གི་རེད། ད་དེ་མ་ཚད་པ་ལ། དབང་ཆེ་བ་ཟེར་བ་ཅིག་འདུག་དེའི་འོག་དེ་བ་ལ་དབང་ཆེ་བ་ཟེར་བ་དེ་ཡིན་ས་རེད། ཅེས་ལྟ་གོ་ངེས། དབང་ཆེ་བ་ཟེར་བ་དེ། དབང་ཆེ་བ་ཟེར་བ་དེ་ག་ནས་ཡོང་འདུག་ཟེར་བ་ཡིན་ན། དཔེ་ཆ་ཅིག་མ་ལྟ་ན་རེ་རེ་རེ་རག་མ་སོང་ངས། དབང་ཆེ་བ་ཟེར་ག་ནས་ཡོང་འདུག་ཁྱོད་རང་ཚོ་ཅིག་ལབ། སྨོན་ལམ་རྒྱག་དེ་རེད། རང་ལ་ཡོན་ཏན་སྣ་ཚོགས་འབྱུང་བར། ཨོ་དེ་ག་རེད། དེ་ག་རེད། དེ་ཡག་པོ་འདུག་ཨ་ནི་སོ་སོ་ལ་ཡོན་ཏན་སྣ་ཚོགས་པ་ཅིག་ཡོང་བར་ཤོག་ཟེར་ལབ་པ་ཡིན་ན། དེའི་སྨོན་ལམ་བཏབ་པ་ལ་བརྟེན་ནས་ཨ་ནི་དབང་ཆེན་པོ་དབང་ཆ་ཆེན་པོ་དེ་འདྲ་ཡོང་གི་རེད་ཟེར་བ། ད་སྐྱེས་པ་ཟེར་བ་དེ་སྐྱེ་བ་རྗེས་མ་ལ་སྐྱེས་པའི་གི་ལུས་དེ་འདྲ་ལེན་རེད་རོ། སྐྱེས་པ་གི་ལུས། ད་ངེད་ཚོ་སྤྱིར་བཏང་གི་རིག་གཞུང་གང་གི་ནང་ལ་སྐྱེས་པ་དང་ཨ་ནི་བུད་མེད་གཉིས་བྱས་པ་ཡིན་ན། སྐྱེས་པ་མཐོ་དམན་འདྲ་བོ་བྱས་པ་ཡིན་ན་བུ་སྐྱེས་པ་དེ་དགའ་བ་བྱེད་ཀྱི་རེད་བ། ད་མི་ཚོ་གང་གི་གི་བུ་སྐྱེས་ཤག་ཟེར་ཡག་འདྲ་བོ་འདྲ། ད་བུ་རེད་ཤག་ཟེར་ཡག་འདྲ་བོ་དེ་དགའ་བོ་བྱེད་ཀྱི་རེད་བ། སྐྱེ་གི་རེད། དེ་ག་རེ་གི་འབྲས་བུ་ཡོང་རེད་ཟེར་ན། འབྲས་བུ་དབྱུང་བ་ཟེར་བ་དེ་ཨ་ནི་མ་བྱས་ན་མ་འོངས་པ་ལ་ཨ་ནི་དེ་རེད། ད་འབྲས་བུ་དབྱུང་བ་ཟེར་བ་དེ་གི་མ་བྱས་པ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་ལ་སྐྱེས་པའི་ལུས་ལེན་གྱི་རེད། སྐྱེས་པ། འབྲས་བུ་དབྱུང་ཟེར་བ་དེ་འདྲ་ཅིག་ཡོད་རེད། ཁྱོད་ཚོ་རྒྱ་ནག་གི་ལྟད་མོ་དེ་འདྲའི་གི་གནའ་སྔ་མོ་གི་ལྟད་མོ་དེ་འདྲའི་ལྟ་མྱོང་ཡོད་ན་མེད་ན། ལྟ་མྱོང་ཡོད་ན་ཉུང་རུང་པ་ཟེར་ཡག་ཅིག་ཡོད་རེད། ཉུང་རུང་པ་ཟེར་བ་དེ་འདྲའི་མང་པོ་ཡོད་རེད། རྒྱ་ནག་རྒྱལ་པོ་གི་ཕོ་བྲང་ནང་ལ་བསྡད་མཁན་ཨ་ནི་བུ་དེ་ཚོ་གང་ག་དེ་ལ་འབྲས་བུ་དབྱུང་བཞག་ཡོད་རེད། ཁོ་བུ་དང་བུ་མོ་དང་འབྲེལ་བ་བཟོ་ཡག་གི་ཡོད་མ་རེད། ད་ཁོ་ཚོ་གང་ག་དེ་ལ་འབྲས་བུ་དབྱུང་ཚར་ཡོད་རེད། ཁོ་ཚོ་ལ་ནུས་པ་ཡོད་མ་རེད། ཨ་ནི་ག་རེ་ཟེར་ན། རྒྱ་ནག་གི་དེའི་གི་རྒྱལ་པོ་གི་ད་བཙུན་མོ་དང་འདི་ཚོ་ལ་འབྲེལ་བ་བཟོ་འགྲོ་གི་འདུག་བསམ་ན་དོགས་པ་ཟ་ནས་ཨ་ནི་འབྲས་བུ་དབྱུང་བཞག་ཡོད་རེད། གང་ག་གཡོག་པོ་དེ་ཚོ་གང་ག་འབྲས་བུ་དབྱུང་བཞག་ཡོད། འོ་དེ་འདྲའི་འབྲས་བུ་དབྱུང་བ་ཡིན་ན་ཉུང་རུང་པ་ཟེར་ལབ་ཚིག་ལ་གོ། ད་ངེད་ཚོ་བོད་པའི་སྐད་ནང་ལ་འདི་ཨོ་གན་མེད་པ་བཟོ་བཞག་རྒྱུ་དེ་རེད་དེ་ལབ། ཨོ་གན་མེད་པ་བཟོ་ཚར་བ་ཡིན་ན་ཨ་ནི་ཁོ་འདི་ད་རྒྱ་ནག་རྒྱལ་པོ་གི་བཙུན་མོ་དང་འདི་ཚོ་ལ་འབྲེལ་བ་བཟོ་ཡ་ཡོད་མ་རེད། ཁོ་གཡོག་པོ་ད་གཡོག་པོ་བྱེད་ནི་ད་བུ་ཟེར་ཡ་ཡོད་མ་རེད། བུ་མོ་ཟེར་ཡ་ཡོད་མ་རེད། འོ་དེ་འདྲའི་འགྲོ་བསྡད་མཁན་དེ་ཚོ་འོ་དེ་འདྲའི་གི་འབྲས་བུ་དབྱུང་བ་ཡིན་ན་ཨ་ནི་མ་འོངས་པ་ལ་ལས་སྡུག་ཅག་ཡོང་གི་རེད། འབྲས་བུ་མ་བྱུང་ན་ཨ་ནི་སྐྱེས་པའི་གི་ལུས་དེ་འདྲའི་སྐྱེ་གི་རེད་ཟེར་བ། སྟོབས་དང་ལྡན་པའི་གི་ཡོན་ཏན་དེ་ག་རེ་འདུག་དེ་ཐ་མ་དེ། གཞན་གྱིས་མི་ནུས་པར། ཏག་ཏག་རེད། རང་གིས་སྒྲུབ་པ་ལ་བརྩོན་པ། འོ་དེ་རེད། ད་སོ་སོ་གི་གཞན་དག་གིས་བྱེད་མ་ཐུབ་པའི་གི་དགེ་བ་ཅིག་སོ་སོ་གིས་བསྒྲུབས་པ་ཡིན་ན། ཨ་ནི་མ་འོངས་པ་ལ་སྟོབས་དང་ལྡན་པ་སོགས་ནུས་པ་དང་ལྡན་པ་རོ། པ་ཝར་ཟེར་ཡ་དེ་རོ། ཨེ་ནར་ཇི་ཟེར་ཡ་ད་དེ་འདྲའི་གཞན་ལ་ཁྱད་དུ་འཕགས་པ་དེ་འདྲ་ཡོང་གི་རེད་ཟེར་བ། ག་རེ་ཟེར་ན། ཨ་ནི་གྲུབ་པ་རྣམས་ཞེས་པ་ན། ད་དེ་འདྲའི་གི་འབྲས་བུ་དེ་ཚོ་ཡོང་བ་དེ། རྒྱུ་དེ་ཚོ་གོམས་པ་དེ་དངོས་དེ་ག་འདྲས་གོམས་ཀྱི་རེད་ཟེར་ན། སྔར་ཤེས་སུ་སྔོན་མ་དེ་ནས་ཤེས་ཡིན་པ། སྔོན་མ་ལ་ག་རེ་ཤེས་ཀྱི་རེད་ཟེར་བ་ཡིན་ན། དགེ་བ་བཅུ་གོམས་ཀྱི་རེད། སྡིག་པ་བཅུ་སྤོང་ཐབས་བྱེད་དགོས་ཀྱི་རེད། དགེ་བ་བཅུ་གོམས་ཡོང་དུས་དགའ་ཞིང་སྤྲོ་ཞིང་ངང་ནས་ཨ་ནི་སོ་སོ་གི་སེམས་ནང་ལ་མ་ཆགས་བར་དུ་ནན་ཏན་དུ་གོམས་དགོས་ཀྱི་རེད་ཟེར་བ་ཅིག་རེད་བ། དེ་རེད། དེ་རེད་འདུག་ད་ངེད་ཚོ་ད་གནའ་སྔ་མོ་གི་ཆོས་བཤད་ཐོག་བྱས་ན། ད་རང་རེད་ད་དེ། སྐྱེ་བ་རྗེས་མ་ལ་རྐྱང་རྐྱང་རྒྱག་ནས་འགྲོ་གི་རེད། ད་ད་ལྟའི་གི་ང་ཚོ་གི་སོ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 ་གི་འཚོ་བ་དེ་ཆོས་བྱེད་དུས་ད་ལྟ་རང་ལ་མཐོང་ཡ་ཡོད་ཀྱོག་ད་ལྟ་རང་ལ་རིག་ཡ་ཡོད་ཀྱོག་ཅེས་ཤེས་པ་ཡིན་ན་སོ་སོ་སེམས་ནང་ལ་འདི་ཡོང་འདུག་འདི་ག་རེ་ཡོང་ཟེར་ན་གཞན་ལ་སྲོག་སྐྱོབ་པ་ཡིན་ན་སོ་སོ་ལ་ཚེ་རིང་པོ་ཡོང་བ་དེ་ཚེ་འདི་ལ་འབྲེལ་བ་འདུག་དང་མི་འདུག་འདུག་ངེད་ཚོ་ལས་ལ་གསུམ་ཞིག་ཡིན་པ། མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་གསུམ་ཞིག་ཡིན་པ་ངེད་ཚོ། ད་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བ་དེ་ཚེ་འདི་ལ་གཞན་གྱི་སྲོག་བསྐྱབས་པ་ཡིན་ན། ཚེ་འདི་ལ་སོ་སོ་ཚེ་རིང་པོ་ཡོང་བ་དེ་མཐོང་ཆོས་མྱོང་འགྱུར་གྱི་ལས་རེད་བ། སྐྱེས་ནས་མྱོང་འགྱུར་ཟེར་སྐྱེ་བ་ཕྱི་མ་ལ་ཚེ་རིང་པོ་ཡོང་གི་འདུག་བ་ཡིན་ན། ཨ་ནི། སྐྱེས་ནས་མྱོང་འགྱུར་གྱི་ལས་རེད་བ། དེའི་རྗེས་མ་ནི་རྗེས་མ་ད་ག་དུས་སྐྱེས་སོང་ག་དུས་མིན་སོང་བ་ཡིན་ན་དེ་ལ་ ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལབ་རོ། ལན་གྲངས་ལབ་ཡོང་དུས། ད་དེའི་སྐབས་མཚམས་དེ་བ་ལ། ཚེ་འདི་ལ་སོགས་གཞན་ལ་སོགས་བརྒྱབ་པ་ཡིན་ན་སོ་སོ་ལ་ཚེ་རིང་པོ་ཡོང་ཡ་དེ་མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་ས་རེད་དེ་མ་རེད། ཡ་ཡི་གེ་ཡོད་ས་རེད་ལ་སྐད་ག་འདྲ་འདྲ་ཡོད་ས་རེད། གཞན་ལ་སོགས་བརྒྱབ། ལགས་དགེ་བཤེས་ལགས། ཚེ་འདི་ལ་ནི་ད་གཞན་ལ་སྲོག་སྐྱོབ་པས་ན་ནི་རང་ཚེ་རིང་བ་དང་། མི་ལ་ཡང་ད་འབྲེལ་བ་ཡག་པོ་བྱུང་བས་ན་རང་སེམས་པ་སྐྱིད་པོ་ཡོང་ཡོང་ད་དེ་འདྲ་ད་ཞིག་ཡོད་འདྲ། དེ་ཆགས་ས་རེད་རེད་བ། ད་དཔེར་ན་ད་ལྟ་ང་ཚོ་གིས་གཞན་ལ་སྲོག་བཅད་པ་མ་ཚད་ཤ་ཙམ་ཡང་མ་ཟ་བ་ཨེ་འདྲའི་བསྡད་པ་ཡིན་ན། ཨ་ནི་སོ་སོ་གི་ལུས་ལ་འཕྲོད་བསྟེན་ཡོད་པ་དང་ཨ་ནི་ཚེ་རིང་པོ་ཡོང་ཡག་དང་ཨེ་འདྲ་གི་ཁྱད་པར་ཡོད་ས་རེད། གཞན་ལ་སྲོག་བསྐྱབས་པ་ཡིན་ན་ད་ཡང་སོ་སོ་གི་དེའི་ལས་འབྲས་འདྲ་བོ་སྨིན་ཡག་ཅིག་ཚེ་དེ་ལ་ད་ག་ནས་འདྲ་འབྲེལ་བ་ཏོག་ཙམ་ཁག་པོ་འདུག་ཚེ་རིང་པོ་ཟེར་བ་དེ་ཚེ་དེ་ལ་ཏོག་ཙམ་ཁག་པོ་འདུག་དེ་འདྲ་ཅིག་རེད་འདུག་ད་བསྟན་ལ་མར་མེ་ཕུལ་བ་ཡིན་ན་ཨ་ནི་སོ་སོ་གི་མདོག་ཡག་པོ་ཡོང་གི་རེད་ཟེར་བ་དེ་ཡང་ཅིག་ད་ལས་འབྲས་རང་གི་སྟེང་ནས་མར་ཅིག་འགྲེལ་བཤད་བྱེད་ཡ་རེད་དང་མ་གཏོགས་པ་ལ། ད་ལྟ་རང་ལ་ང་ཚོ་གི་དངོས་སུ་མཐོང་འགྲོ་ཡ་ཅིག་བསྟན་ལ་མར་མེ་ཕུལ་ན་སོ་སོ་མདོག་ཡག་པོ་ཡོང་ཡ་ཅིག་ད་འགྲེལ་བཤད་ཏོག་ཙམ་རྒྱག་ཁག་པོ་མི་འདུག་ཚེ་དེ་ལ་མཐོང་ཆོས་མྱོང་འགྱུར་ལས་ལ་འགྲེལ་བཤད་རྒྱག་ཏོག་ཙམ་ཁག་པོ་མི་འདུག་ལན་འདུག་མཐོང་ཆོས་མྱོང་འགྱུར་ལ་ཏོག་ཙམ་འགྲེལ་བཤད་རྒྱག་ཁག་པོ་འདུག་ལན་འདུག་གཞན་ལ་བྲན་དུ་གུས་པ་ཟེར་བ་དེ། ད་འདི་ཏག་ཏག་སླེབས་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ལ་འགྲེལ་བཤད་རྒྱག་ཐུབ་རེད། ད་ང་ཚོ་སྐྱེས་ནས་མྱོང་འགྱུར་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་ལས་གཉིས་དེ་འགྲེལ་བཤད་རྒྱག་ཐུབ་རེད། ད་ཁོ་སྐྱེ་བ་ཕྱི་མ་དང་དེའི་ཕྱི་མ་དང་སྐད་ཆ་བཤད་བཞག་རེད་བ་ད། མཐོང་ཆོས་མྱོང་འགྱུར་གྱི་འགྲེལ་བཤད་དེ་གཙོ་བོ་དེ་མཐོང་ཆོས་མྱོང་འགྱུར་གྱི་ལས་ལ་འགྲེལ་བཤད་རྒྱག་ཐུབ་དགོས་རེད། དེ་རྒྱབ་ཐུབ་འདུག་བ་ཡིན་ན་ལས་དང་འབྲས་བུ་གཉིས་དེ་མཐུན་ཡོང་རྒྱུ་རེད། གཞན་ལ་བྲན་དུ་གུས་པ་ཡིན་ན་ཨ་ནི། རིགས་མཐོན་པོ་དེ་སྐྱེས་མ་སོང་ན་ཡང་མི་གཞན་ལ་ཕར་གུས་ཞབས་བྱས་ན་ཚུར་གུས་ཞབས་བྱས་པ་ད་ཆོས་ཉིད་རེད་རོ། རོ། དེ་ཕར་གུས་ཞབས་བྱས་ན་མི་གིས་ཚུར་མཐོང་བརྩི་གི་རེད། ཕར་ལ་ཅིག་ག་རེ་ཟེར་ན་ཅིག་སྐད་ཆ་བཤད་ཐོག་ད་ག་རེ་ཡིན་ན་མ་རབས་འདྲ་བོ་བྱས་བསྡད་ན་མི་གིས་ཚུར་གུས་ཞབས་བྱེད་གི་མ་རེད། རིགས་མཐོ་དང་མ་མཐོ་ཟེར་ཡ་དེ་གཞན་གྱིས་ཚུར་གུས་ཞབས་ཐོབ་ཡ་དེ་རེད་བ། ད་ཁོ་མི་མཐོན་པོ་རེད། ཁོ་ཅིག་རིགས་ཡག་པོ་རེད་ཟེར་གུས་ཞབས་བྱེད་ཀྱི་ཡོད་རོ། འདི་ད་ཡོང་གི་རེད། ད་མཐོང་ཆོས་མྱོང་འགྱུར། ཨ་ནི་སྦྱིན་པ་གཏོང་བ་ལ་བརྟེན་ནས་ག་རེ་ཟེར་ན་དབང་ཕྱུག་ཕུན་སུམ་ཚོགས་པ་ཟེར་བ་དེ་རྒྱུ་ཕྱུག་པོ་ཡོང་གི་རེད། ཕར་སྦྱིན་པ་གཏོང་ན་ཚུར་དབང་ཕྱུག་ཕུན་སུམ་ཚོགས་པ་ཡོང་གི་རེད་ཟེར་ལབ་འོང་དུས་མཐོང་ཆོས་མྱོང་འགྱུར་གྱི་ལས་ལ་འགྲེལ་བཤད་རྒྱག་ཐུབ་ས་རེད་དེ་མ་རེད། ཁྱོད་ཚོ་གཞན་པ་དེ་ཚོ་གཅིག་ལབ་དེ་ཡི་ག་ད་གིན་གཅིག་ལབ་ཚར་སོང་། དགེ་བཤེས་ལགས་ཕལ་ཆེར་གང་ཟག་ད་དཔེ་ཆ་བཞག་ན་ང་ཚོ་ཁ་ཤས་ཡང་འདི་འདུག་བ། ང་ཚོ་ལོ་ཊི་རི་འདྲ་བོ་ཅིག་ཉོས་བྱས་ཐོབ་ཀྱི་ཅང་མི་འདུག་ཁ་ཤས་ཡང་ལོ་ཊི་རི་གཅིག་ཉོས་ན་ཐོབ་ཡས་ཞིག་འདུག་བ། ཨེ་འདྲ་ཡིན་ན། དེ་ཅི། ད་དེ་དེ་དང་འབྲེལ་བ་ཅིག་འདུག་ཡིན་ན་ཡང་ད་ལྟ་འདིའི་མཐོང་ཆོས་མྱོང་འགྱུར་ལ་ཕར་སྦྱིན་པ་གཏོང་བ་ཡིན་ན་ཚུར་དཔལ་འབྱོར་ཡོང་གི་རེད། ད་དེ་འགྲེལ་བཤད་རྒྱག་དགོས་རེད། ད་ན་ཚེ་འདི་ལ་ཁྱོད་རང་གིས་ཕར་དཔལ་འབྱོར་གཏོང་བ་ཡིན་ན་དེའི་འབྲས་བུ་དེ་ཁྱོད་རང་ལ་རྒྱུ་ཡག་པོ་ཡོང་གི་རེད་ཟེར་འགྲེལ་བཤད་རྒྱག་དགོས་རེད། མཐོང་ཆོས་མྱོང་འགྱུར་ལས་ཡོད་ན། མཐོང་ཆོས་མྱོང་འགྱུར་ལས་འདུག་དེ་མི་འདུག་ང་ཚོ་བཙལ་གི་ཡོད་རེད་ད་ལྟ། དེ་འདྲའི་ལ་འགྲིག་གོ་རེད། རྒན་ལགས་མཚམས་མཚམས་ང་ཚོ་གི་མི་སྐྱོ་བོ་དེ་འདྲ་ལ་རོགས་པ་བྱེད་སྦྱིན་པ་བཏང་ན་རྗེས་མ་ད་ལ་ཐུ་ཡ་ད་ཡོད་མ་རེད། རྗེས་མ་ཁོ་ཡག་པོ་ཅིག་ཆགས་དུས་ཙམ་པ་ལ་ཁོའི་སེམས་པ་ལ་བདེ་གི་འདུག་ཨོ་སྔོན་མ་ང་སྐྱོ་བོ་འདུག་ཁོ་ང་ལ་དཔེ་རོགས་པ་བྱས་སོང་། ད་ང་ཕར་བྱེད་ཀྱི་ཡིན་བསམ་ཡས་ཅིག་ལ་དེ་འདྲའི་ང་ཚོ་ཚང་མ་ལ་ད་སླེབས་མ་སླེབས་ཧ་གོ་མ་སོང་། མཚམས་མཚམས་ང་ཚོ་ནི་མཐོང་གི་འདུག་དེ་རེད་དེ། དེ་ག་རེ་ཡོང་བ་རེད་ཟེར་ན་སོ་སོ་གི་ཕར་སྦྱིན་བདག་ཅིག་མཐོང་བ་ཡིན་ན། སྤྲང་པོ་དེ་ཚོ་གི་པ་རོ་པ་རོ་ལ་ཚུར་དེ་འདྲས་ཀྱི་ཚུར་དེ་འདྲས་བྱིན་འདུག་དེ་ཙམ་མ་རེད། ད་ང་ཚོ་རོ། དེ་རིང་མི་ད་སྐྱོ་བ་སྐྱོ་བ་དེ་ཚོ་རེད་མ་གཏོགས་པ་ལ། དེ་རིང་ཟ་ཁང་ཅིག་འགྲོ་སྦྱིན་བདག་ཅིག་མཐོང་བཞག་པ་ཡིན་ན། ཨ་ནི་གཞུག་དེ་བ་ལ་ཚུར་སྦྱིན་བདག་ཅིག་མཐོང་ཡོང་རོ། རོ། ལོ་ཁ་ཤས་སྔོན་དེ་བ་ལ་གྲོང་དེ་འདྲས་བྱུང་རེད། གྲོང་ཟེར་ན་དེ་དངོས་གནས་བྱུང་ཆོག་རེད། དཔེ་གསར་འགྱུར་ནང་ལ་དཔེ་སྐད་གྲགས་ཆེན་པོ་མཐོང་རེད། རྒྱ་ནག་ལ་སྔོན་མ་ལ་དེ་ཅིག་ཡོད་ཟེར། བུ་མོ་དེ་འདྲས་ཀྱི་ཨ་ནི་ཕ་མ་དེ་འདྲས་མེད་ཀྱོག་དཔེ་སྐྱོ་བོ་དེ་འདྲས་ཀྱི་ཨ་ནི་སློབ་གྲྭ་འགྲོ་གི་ཡོད་རེད་ཟེར་རེད་མོ། སློབ་གྲྭ་འགྲོ་གི་ཡོད་པའི་སྐབས་མཚམས་དེ་བ་ལ་དེའི་འཁྲིས་དེ་བ་ལ་ཨ་ནི་ཟ་ཁང་གི་བདག་པོ་ཅིག་ཡོད་རེད་ཟེར་རེད་སྤོ་ཅིག་ཨ་ནི་ཁོ་རང་གཅིག་པུ་རེད་ཟེར། ཨ་ནི་ད་མོ་ཁ་ལག་ཟ་ཡ་མ་རག་དེ་དེ་འདྲས་འགྲོ་དེ་དུས་ཏོག་ཙམ་ཐུག་པ་ལྷག་མ་འདྲ་ཏོག་ཙམ་ཏོག་ཙམ་སྤྲད་ཡོད་རེད་ཟེར་དེ་གི། ཏོག་ཙམ་ཏོག་ཙམ་སྤྲད་དེ་འདྲས་དེ་འདྲས་ཀྱི་ཟ་ཨ་ནི་ཏོག་ཙམ་ཏོག་ཙམ་ཟ་དེ་འདྲས་བྱས་ནས་འགྲོ། མཐའ་མའི་མཐའ་མཇུག་ལ་ད་མོ་དེ་ང་ལས་ཀ་སྤྲད་རོགས་གྱིས་ཨ་ནི་ལས་ཧྥི་རི་སྤྲད་མི་དགོས་ཟེར། ང་ཁ་ལག་ཧྥི་རི་སྤྲད་མི་དགོས་ཟེར། ང་ལས་ཀ་སྤྲད་རོགས་གྱིས། འགྲིག་རེད་ཟེར། དང་པོ་ལས་ཀ་སྤྲད་ཡ་མེད་ཟེར་ལབ་རེད། ཁོ་དེ་ལས་ཀ་སྤྲད་ཡ་མེད་ཟེར། ཨ་ནི་ཁྱོད་རང་ཐུག་པ་ཅིག་བཏུང་ན་འགྲིག་གི་རེད་ཟེར། ཞོགས་ཀས་ཐུག་པ་ཅིག་དང་དགོང་དག་ཐུག་པ་ཅིག་བཏུང་ཟེར། ཁྱོད་རང་སློབ་གྲྭ་ཡར་མ་འགྲོ་བའི་སྐབས་ལ་ཐུག་པ་བཏུང་ཟེར། ང་ཟ་ཁང་ཟེར་དུས་དེ་གལ་ཡོད་མ་རེད། ཁྱོད་རང་སློབ་གྲྭ་རེད་ཟེར། འདི་གལ་ཡོད་མ་རེད་ཟེར་ལབ་དུས། ཨ་ནི་མོ་ཐེངས་མ་ཁ་ཤས་བཏུང་ད་ང་བཏུང་མེད་ཟེར། ལས་ཀ་ཅིག་སྤྲད་རོགས་གྱིས་ཟེར་ལབ་རེད་ཟེར་ལབ། ལས་ཀ་ཅིག་སྤྲད་རོགས་གྱིས་ལབ་དུས་ལས་ཀ་ཅིག་སྤྲད་པ་ཡིན་ན་ཨ་ནི་ང་ཁ་ལག་དུས་གཉིས་དེ་ཞོགས་ཀས་ཐུག་པ་བྱས་དང་དགོང་དག་ཐུག་པ་བྱས་བཏུང་ཡིན་ཟེར། འོ་འགྲིག་རེད་ཟེར། ད་ཁྱོད་རང་དེ་གྱིས་ཟེར། ཨ་ནི་ཅོག་ཙེ་དེ་ཕྱི་ཐག་ཏོག་ཙམ་སློབ་གྲྭ་ཚར་ཚར་དུས་ཅོག་ཙེ་ཕྱི་ཐག་ཏོག་ང་གཙང་མ་བཟོ་མཁན་དགོས་འདུག་ཟེར་ནས་བཀོད་སྒྲིག་བྱས། ཨ་ནི་གཞུག་ཏུ་བ་ལ་སློབ་གྲྭ་ཡིག་ཚད་ཡག་པོ་ལོན་བྱས་ནས་ཨ་ནི་མཐོང་ཡ་ཅིག་མེད་རྒྱུ་ཆགས་སོང་རེད་ཟེར། ད་མཐོང་ཡ་ཅིག་མེད་རྒྱུ་ཆགས་སོང་། ལོ་མང་པོ་རྗེས་ལ་རེད་སོང་། སྤོ་བོ་དེ་རྒན་གོག་ཆགས། ཨ་ནི་རྒན་གསོ་ཁང་ནང་ལ་ཡར་བསྡད། ཨ་ནི་ཁྱེར་འོང་ཟེར་དུས། ད་ཁོ་གི་བེང་ཁང་ནང་ལ་པེ་ཤག་ག་དུས་ཡིན་ན་ཟླ་རེ་ཟླ་རེ་ལ་སླེབས་འོང་འདུག་ཟེར་ད། ད་ཁོ་ང་པེ་ཤག་གཏོང་མཁན་ཁྱོན་ནས་མེད་ཟེར། ཁོ་ཁྱོན་ནས་འདི་ངའི་མ་རེད་ཟེར། ག་འདྲས་དེ་བེང་ཁང་ག་འདྲས་ཀྱི་འཕྲོག་ཡིན་ན་ཅིག་འཕྲོག་དེ་རེད་ཟེར། ཁོ་ཁྱོན་ནས་ངོས་ལེན་མ་བྱེད་དེ་ཞིག་རེད་ཟེར། ཨ་ནི་གཞུག་ལ་ལོ་ཁ་ཤས་ཅིག་ནས་བུ་མོ་དེ་སླེབས་ཡོང་བྱས། ཨ་ནི་པེ་ཤག་གཏོང་མཁན་ང་ཡིན་ཟེར། ང་སྔོན་མ་སྔོན་མ་འདི་འདྲས་འདི་འདྲས་བྱས་སོང་ཟེར། ང་སློབ་གྲྭ་འདི་འདྲས་སོང་། འདི་འདྲས་འདི་འདྲས་སོང་། དུས་ཚོད་མང་པོ་ང་ལས་ཀ་ཡག་པོ་རག་སོང་ཟེར། ཨ་ནི་ངས་ཁྱོད་རང་གི་འདི་འདྲས་བྱས་ནས་པེ་ཤག་གཏོང་ཡིན་ཟེར། འོ་འདི་འདྲས་ཀྱི་གསར་འགྱུར་ནང་ལ་མཐོང་ནས་དཔེ་སྐད་གྲགས་ཆེན་པོ་ཆགས་རེད། ད་དེ་བུ་མོ་གཅིག་གིས་དེ་འདྲས་ཀྱི་དྲིན་ལན་གསོས་རེད་ཟེར་ནས་དཔེ་སྐད་གྲགས་ཆེན་པོ་བྱུང་ཡོད་རེད། འོ་དེ་རེད། ད་གང་ལྟར་དེ་ལ་སོགས་པ་ཕར་སྦྱིན་པ་གཏོང་ན་ཚུར་ཚེ་འདི་ལ་ཨ་ནི་ཀྱི་རག་ཡག་འདུག་ཁོ་ག་རེ་ཟེར་ན་ཕྱུག་པོ་རྦད་དེ་ཆགས་མ་སོང་ན་གང་ལ་གང་འཚམ་རག་ཡག་འདུག་འོ་དེ་འདྲས་ཀྱི་རེད། ཚིག་བཙུན་པ་ཟེར་བ་དེ་ཡ་ཁྱོད་ཚོ་ག་འདྲས་རེད་དོ། མཐོང་ཆོས་མྱོང་འགྱུར་གྱི་ལས་ག་འདྲས་ཡོད་ས་རེད། ཚིག་ངག་བག་དང་ལྡན་པ་ལ་བརྟེན་ནས་ཚིག་བཙུན་པ་ཟེར་བ་དེ་ཡོང་རེད་ལབ་འདུག་ཨ་ལས། མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་ས་རེད་དེ་མ་རེད། སུ་མེད་ཁྱོད་ཚོ། འོ་དེ་བ་ལ། ངས་ཞུས་ན་འགྲིག་རེད་དགེ་བཤེས་ལགས། འོ་ལགས། ད་སོ་སོ་དཔེ་ཆ་བཞག་ན་སོ་སོ་གི་རོགས་པོ་ཡིན་ན་རེད། ནང་མི་ཡིན་ན་རེད། ཕར་ལ་འཇམ་པོ་བཤད་ན་ཚེ་ལ་ཡག་པོ་བྱེད་འདུག་ཕར་ལ་ཀྱི་ཚིག་ནག་པོ་འདྲ་དང་སྡུག་ཅག་བཤད་པ་ཡིན་ན་རེད། ད་མི་ལ་རྣམ་འགྱུར་སྡུག་ཅག་བསྟན་ན་མི་ཕར་ནང་དེ་གའི་ཚིག་དེ་འདྲ་བྱེད་ཀྱི་འདུག་དེ་ཚེ་དེ་ལ་འདྲ་གསལ་བོ་རེ་ཞིག་མཐོང་གི་འདུག་དེ་རེད་དེ། འོ་དེའི་གི་མཐོང་ཆོས་མྱོང་འགྱུར་གྱི་ལས་དེ་ཚོ་ད་དེའི་འགྲོ་ཐོག་དེ། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བའི་གི་དེའི་གི་འགྲོ་ཐོག་དེ་དེ་རེད་འགྲོ། མཐོང་ཆོས་མྱོང་འགྱུར་གྱི་ལས་དེ་ཏོག་ཙམ་གྲུབ་ཁག་པོ་རེད། འདི་གྲུབ་ཐུབ་པ་ཡིན་ན། ད་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བ། ལན་གྲངས་གཞན་ལ་མྱོང་འགྱུར་ལས་ཟེར་བ་ད་ཡིད་ཆེས་སྟེང་ནས་འགྲོ་ཡ་རེད་བ། ད་ང་ཚོ་མིག་གིས་མཐོང་འོང་ཡ་ཟེར་གྱི་ཡོད་མ་རེད། ཡིད་ཆེས་སྟེང་ནས་འགྲོ་ཡ་རེད། ཆོས་སྐད་ཆ་བཤད་ཡ་རེད་བ། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་བ་དེ་རིགས་པའི་སྟེང་ནས་གྲུབ་དགོས་ཡོད་རེད། ད་ད་ལྟ་ནང་ཆོས་དེ་ཆོས་ལུགས་གཞན་དང་མ་འདྲ་བའི་གི་ཅིག་ཚན་རིག་དང་མཐུན་པ་རེད་ཤག་ཟེར། ཚན་རིག་དང་ག་རེ་མཐུན་འདུག་ཟེར་ལབ་ཡོང་དུས། མཐོང་ཆོས་མྱོང་འགྱུར་གྲུབ་ཡག་འདུག་ཟེར་ལབ་པ་རེད་ད། དོན་དག་རྡོག་རྡོག་རྒྱལ་བ་རིན་པོ་ཆེ་གཞན་དང་མ་འདྲ་ཅིག་ཡོད། གཞན་དང་མ་འདྲ་ཅིག་ཡོད་གསུངས་དེ་ཡ། སྐྱེ་བ་རྗེས་མ་སྐྱེ་བ་རྗེས་མ་བཤད་བསྡད་པ་ཡིན་ན་ད་ཁོ་ཆོས་ཆོས་རང་རེད་མ་གཏོགས་པ་ལ་ཚན་རིག་དང་མཐུན་པ་ཆགས་ཡོད་མ་རེད། ད་ཁོ་ཆོས་ཆོས་རང་རེད་ད། རེད་བ། ཁོ་ག་ཟེར་ན་ཡིད་ཆེས་སྟེང་ནས་འགྲོ་ཡ་རེད། ད་དེ་འོག་དེ་འདི་ཅིག་འགྲོ་ཡིན་ད། ཁྱོད་ཚོ་དྲི་བ་ག་ཚོད་འདུག་ན་གཏོང་དང་གྱིས་རེད་བ། དྲི་བ་ཆེན་པོ་ཅིག་དགོས་མ་རེད། ད་འདི་ངེད་ལ་འདི་ནང་ལ་སྐྱེས་པ་ལབ་ཡ་ར། སྐྱེས་པ་དང་ལབ་ཡ་ར། འདི་བུ་སྐྱེས་ནི་ལབ་དགོས་རེད། མ་རེད་མ་རེད། སྐྱེས་པ། སྐྱེས་པ་དང་བུད་མེད་ཟེར་ཡ་དེ་ཡི་གེ་དག་ཆ་རོགས་རེད། ལ། ཡ་མེན་དང་ཕི་མེལ་ཟེར་ཡ་ཅོ་དེ་དག་ཆ་རོགས་རོགས་མེན་ཟེར། སྐྱེས་པ་དང་ལབ་དུས་ཙམ་པ་ལ། ཅི་ད་ཡིན་སྐྱེས་པ་ལབ་དགོས་རེད། ཨོ་དེ་རེད། སྐྱེས་པ་སྐྱེས་པ་ཟེར་ལབ་དགོས་རེད། ད་སྐྱེས་པ་ཟེར་དུས་བུད་མེད་སྐྱེས་ཀྱི་མ་རེད་ཟེར་ལབ་དགོས་རེད། སྐྱེས་པ་ལ་སྐྱེས་ཀྱི་རེད་ཟེར། སྐྱེས་པ་དང་བུད་མེད་ཟེར་ཡ་དེ་གཉིས་ལབ་ཡོད། ང་ཚོ་མེན་དང་ཕི་མེལ་ལབ་ཡོད། འོ་འདི་འདི་སོ། སྐྱེས་པ་བུ་ལ་སྐྱེས་སོ་ར། ཨོ་བུ་ལབ་དགོས་རེད། ཕོ་ལུས་ཕོ་ལུས། སྐྱེས་པ་སྐྱེས་རེད། ཕོ་ལུས་ལེན། སྐྱེས་ཀྱི་རེད་ལབ། ཨ་ལས་ད་འདི་བུ་ལ་སྐྱེས་ན་ཡག་བརྩི་དགོས་ར། ཡག་བརྩི་དགོས་ར། ཉན་པ་ཡིན་ན་ཡག་དེང་སང་བུ་མོ་ཡག་བརྩི་འདུག་ལགས་ལགས་ལགས། ད་སྤྱིར་བཏང་གི་ཡང་འདི་ཚོ་ལ་ཡང་རྩོད་པ་ཁག་ཁག་ཡོད་ཀྱི་རེད། ལགས་ལགས། ད་དེ་འདི་སྡེ་ཚན་འདི་ནས་འགྲོ་ཡིན་ན་ཁྱོད་ཚོ་དྲི་བ་འདི་འདུག་ན་བཏང་དང་གྱིས་རོགས། ཨ་ནི་རྒན་ལགས་དགོངས་གཞི་ཅན་མེད་འདི་ཅིག་གི་དྲི་བ་སོང་ཙང་ད་སྤྱིར་བཏང་གི་ལས་ལ་ནང་གསེས་ང་ཚོ་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེ་གནས་ཀྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལ་སྔོན་མ་ཞིབ་ཕྲ་ད་འགྲོ་ད་ཚར་སོང་ར། ད་ང་ཚོ་མཐོང་ཆོས་མྱོང་འགྱུར་གྱི་ལས་དེ་ཚེ་འདི་ནང་ལ་མཐོང་ཡ་ད་རྒན་ལགས་ཀྱིས་ང་ཚོ་དཔེ་མཚོན་མང་པོ་བཞག་སོང་། སྐྱེ་གནས་ཀྱི་ལས་ལ་དུ་ལས་ཚེ་སྐྱེ་བ་རྗེས་མ་ལ་ག་འདྲས་སྐྱེ་མ་སྐྱེ་སྐད་ཆ་བཤད་དགོས་རེད་གསུངས་སོང་། ཧ་ཅང་ནི་ད་ཡིད་ཆེས་སྒང་ལ་འགྲོ་ཡ་རེད་བ། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལབ་ཡ་དེ་འདི་གཉིས་བར་ལ་ཁྱད་པར་དེ་ཏོག་ཙམ་ང་འཁྲུག་བསྡད་ཤག་ད། ཁྱོད་འཛིན་གྲྭ་སླེབས་ཡོད་མ་རེད། ཁ་ཉིན་ངེད་ཚོ་འགྲོ་ས་རེད་ཡ། གཞན་པ་སུ་ཡིན་ན་ཅིག་ལོག་སྟེ་ཁྱོད་ཚོ་དེའི་ལས་བཟང་བའི་ཁྱད་པར་སུས་ཕྱེ་ཐུབ་འོ། དེ་ནས་མར་ཅིག་འགྲོ་ཡིན་ད། ང་ཉན་ད་ཉན་ཡིན་རྒན་ལགས། དེ་རེད་དགེ་བཤེས་ལགས། མཐོང་ཆོས་མྱོང་འགྱུར་གྱི་ལས་ལབ་ཡ་དེ་དང་སྐྱེས་ནས་མྱོང་འགྱུར་གྱི་ལས་ལབ་ཡ་དེ་རེད། ལན་གྲངས། གཙོ་བོ་དེ་སྐྱེ་གནས་ཀྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། དང་པོ་དེ་ད་ང་ཚོ་ སྐྱེས་ནས་མྱོང་འགྱུར་གྱི་ལས་ལབ་ན་ད་འདི་རེད་བ། ད་རེས་ཚེ་འདི་ལ་ཨ་ནི་ལས་ཅིག་བསགས་རེད་བ། ཨ་ནི་འོ་འདི་ད་ལས་ག་བསགས་པ་དེ་ཨ་ནི་སོ་སོ་ཚེ་ཕྱི་མ་ལ་མྱོང་བ་དེ་ལ་རེད་བ་དགེ་བཤེས་ལགས། ཏག་ཏག་རེད། ཏག་ཏག་རེད། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ལབ་ན་ཨ་ནི་ཚེ་འདི་ལ་ལས་བསགས་རེད་བ། འོ་འདི་ལས་ཚེ་ཕྱི་མ་ལ་བསགས་མ་རེད་བ། མྱོང་གི་མ་རེད་བ་ལ། འདི་གི་དེའི་རྗེས་དེའི་རྗེས་དེ་ལ། ཨོ་མྱོང་བ་དེ་ལ། ཚེ་ད་ག་རང་རེད། ག་རེ་ལབ་ན་ཚེ་ཕྱི་མ་དེ་ལ་ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་མྱོང་གི་རེད་བ། འདི་གི་ཨ་ནི་ལན་གྲངས་ལབ་དེ་དེའི་རྗེས་རྗེས་དེ་ཟེར། ཕྱི་མ་གི་ཕྱི་མ་འགྲོ་ཅིག་ཨོ་དེ་རེད། དེ་རྗེས་གསལ་པོ་ཆགས་སོང་། ཚེ་ལས་ཀྱི་བསགས་དེ་ལས་དེ་ཚེ་འདི་ལ་མྱོང་འདུག་ན་དེའི་ལས་དེ་མིང་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ལབ་རེད། འབྲས་བུ་དེ་ལ་མཐོང་ཆོས་མྱོང་འགྱུར་གྱི་འབྲས་བུ་ཟེར་ལབ་རེད། ད་ཚེ་འདི་ལ་ལས་ཀྱི་བསགས་ཚེ་འདི་ལ་མ་མྱོང་བ་བྱས་སྐྱེ་བ་ཕྱི་མ་ད་ག་རང་ལ་མྱོང་འདུག་ན། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་ལབ་རེད། ཤི་ཚར་ན་དེའི་འོག་ད་ག་རང་ལ་མྱོང་ཡོད་རེད། དེ་ལ་སྐྱེས་ནས་མྱོང་འགྱུར་གྱི་ལས་ལབ་རེད། ད་ཚེ་འདི་ལ་ཡང་མ་མྱོང་། ཚེ་ཕྱི་མ་ལ་ཡང་མ་མྱོང་སོང་ན་ད་ལན་གྲངས་གཞན་ལ་མྱོང་འགྱུར་རེད། ལན། ལ་ནི་ལན་ཟེར་དུས་ད་དེ་རོ། ག་རེ་ཟེར་ན། ད་ཀྱེ་ག་རེ་ཟེར་ན་དུས་ཚོད་ཚེ་འདི་ལ་མ་དམིགས་པ་བྱས་ཚེ་ཕྱི་མ་ལ་མ་དམིགས་བྱས་ད་གཞན་རེད་ཟེར་ན་གཞན་དེ་གང་ཡིན་ན་ཡོང་ཆོག་རེད། དེའི་ཕྱི་མ་དམིགས་ཆོག་རེད། དེའི་ཕྱི་མ་དམིགས་ཆོག་རེད། ཡང་ན་ལོ་1000 རྗེས་ནས་དམིགས་ཆོག་རེད། ཡང་ན་ལོ་ཁྲི་ཡི་རྗེས་ནས་དམིགས་ཆོག་རེད། ད་ཁོ་ཧ་གོ་མ་རེད། ད་ག་དུས་དམིགས་ཡོང་། ལན་གྲངས་གཞན་ཟེར་ལབ་འོང་དུས་དེའི་གོང་དུ་ལ་ད་འོ་གང་ག་ལ་བརྩི་ཤག་ད་ག་དུས་དམིགས་ཡོང་ཧ་གོ་མ་རེད་ད། གསལ་པོ་ཆགས་སོང་། ལགས་ལགས། ད་འདི་རེད། ད་གཅིག་དེ་ཚེ་འདི་ལ་མཐོང་ཡ་དེ་བྱས། གཅིག་དེ་འབྲས་བུ་དེ་ཚེ་རྗེས་མ་ལ་སྐྱེ་གནས་ཀྱི་ལས་དེ་བྱས། གལ་སྲིད་ཚེ་རྗེས་མ་དེ་ལ་འབྲས་བུ་དེ་མ་བྱུང་ན་ཨ་ནི་རྗེས་མ་རྗེས་མ་ག་དུས་ནས་བྱུང་སྲིད་ཀྱི་རེད། དེ་ཐར་ཡ་གང་ཡང་ཡོད་མ་རེད་ཟེར་ན། ད་འོ་འདི་གསུམ་དེ་ལ་དབྱེ་བ་ཕྱེ་བཞག་རེད། ལགས་ལགས། ད་རོ། དེ་ན། ཨོ་ངེད་ཚོ་དེ་ཕར་བཤད་ཚུར་བཤད་ཏིས་ཏིས་བྱས་པ་ཡིན་ན་དཔེ་ཡག་པོ་ཡོད་རེད། བརྟན་པོ་དཔེ་ཆགས་རེད། ཁྱོད་རང་ཚོ་མགོ་མ་ཚོས་རྒྱུ་གར་འདུག་པ་ཡིན་ན་དྲི་བ་གཏོང་ཐུབ་བྱས་ན་ཡག་པོ་ཡོད་རོ། ཚིག་ཡིན་ན་རེད། ཚིག་ཀློག་ཐུང་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ད་དེ་ཡིན་ད། དེ་ལྟར་ཟེར། དེ་ལྟར་དགེ་མི་དགེའི་ངོ་བོ་དང་འབྲས་བུ་རྣམས་སྐྱེ་འཇོག་གཉིས་ཀའི་སྒོ་ནས་བསྒོམས་པའི་མཐར། རོ། ད་ག་འདྲ་ལབ་ཟེར་ན་དེ་ལྟར་ཟེར་གོང་ལས་ག་རེ་བཤད་ཀྱི་རེད་ཟེར་བ་ཡིན་ན་རྒྱུ་གཅིག་དང་འབྲས་བུ་གཅིག་གཉིས་བཤད་སོང་། རྒྱུ་དང་འབྲས་བུ་ག་རེ་བཤད་ཟེར་བ་ཡིན་ན། རྣམ་སྨིན་གྱི་ཡོན་ཏན་གཅིག་དང་ཟེར་བ་དེ་རྒྱུ་གཅིག་བཤད། འབྲས་བུ་གཅིག་བཤད་སོང་། རྒྱུ་གཅིག་དང་རྣམ་སྨིན་གྱི་ཡོན་ཏན་གཅིག་ཟེར་ལབ་ཡོང་དུས་རྒྱུ་གཅིག་བཤད་སོང་། འབྲས་བུ་གཅིག་བཤད་སོང་། ད་དེ་ནས་དེ་བཞིན་དུ་ད་དགེ་མི་དགེའི་ངོ་བོ་དང་། དགེ་བ་10་བཤད་ཡོད་རེད། མི་དགེ་བ་10་བཤད་ཡོད་རོ། ད་ངོ་བོ་ཟེར་དུས་ག་རེ་འདུག་ཟེར་ན། སྲོག་གཅོད་པའི་གི་ད་ཀྱི་ངོ་བོ་དེ་ག་རེ་བཞག་དགོས་རེད་ཟེར་ན་གཞན་ལ་སྲོག་གོ་བསམ་པ། ཨ་ནི་ཚོང་རྒྱག་པ། དེ་ནས་ཕར་ཕྱོགས་དེ་ཤི་བ་རོ། ཤི་མི་ཡིན་པ་ཟེར་ལབ་རོ། བསམ་པ་དེ་ལ་སྲོག་གོ་བསམ་པ། ཨ་ནི་སྦྱོར་བ་དེ་ལ་གྲི་དང་མེ་མདའ་དང་ག་རེ་ན་རྒྱག་པ། མཐར་ཐུག་དེ་ལ་ཕར་ཕྱོགས་དེ་ཤི་ནས་ད་འགྲིག་སོང་བསམ་པའི་གི་བསམ་པ་ཅིག་དགོས་པ་ཅིག་ཨ་ནི་ངོ་བོ་ག་དང་ག་ཡིན་མིན་ཧ་གོ་དགོས་རེད་ཟེར། ད་འབྲས་བུ་དེ་ཡང་ཧ་གོ་དགོས་རེད་ཟེར། ག་ཟེར་ན་དཔེ་མཚོན་བྱས་པ་ཡིན་ན་སྲོག་བཅད་པ་ཡིན་ན་ཚེ་ཐུང་ཐུང་ཆགས་པ་དང་། ཨ་ནི་རྫུན་ལབ་པ་ཡིན་ན་གཞན་གྱི་ཡིད་ཆེས་མེད་པ་ཆགས་འགྲོ་ཡག་དང་། ཨེ་འདྲའི་གི་ཡང་ད་རྒྱུ་ཡི་དགེ་བ་དང་མི་དགེ་བ་10་ཡི་ངོ་བོ་དེ་ཡང་ངོས་ཟིན། འབྲས་བུ་10་དེ་ཡང་ངོས་ཐུབ་པ་ངོས་ཟིན་ཡིན་པ་རྣམས། སྐྱེ་འཇོག་སྐྱེ་ཟེར་བ་དེ་ག་རེ་ཟེར་ན་དཔྱད་པ་བྱེད་དགོས་རེད། ཨ་ན་ལའིས་བྱེད་དགོས་རེད་ཟེར་བ་ག་འདྲས་ག་འདྲས་རེད་འདུག་རྒྱུ་ག་ལ་བརྟེན་ནས་འབྲས་བུ་ག་རེ་ཡོང་འདུག་འབྲས་བུ་ག་རེ་ཡོང་བ་ལ་བརྟེན་ནས་རྒྱུ་ག་རེ་བྱེད་པ་ལ་བརྟེན་ནས་ཡོང་བསྡད་འདུག་བསམ་ནས་དཔྱད་པ་བྱེད་དགོས་རེད། འཇོག་ཟེར་བ་དེ་བསམ་བློ་རྩེ་གཅིག་ཏུ་གནས་ནས། དཔྱད་འཇོག་ཟེར་བ་དེ་སྐྱེ་ཐོག་གི་དེ་གཉིས་གོ་རེད། དཔྱད་འཇོག་དཔྱད་འཇོག་ཟེར་ལབ་ཡོང་དུས་ནམ་རྒྱུན་ཁོ་གཉིས་མཉམ་དུ་སླེབས་སོང་བ་ཡིན་ན། དཔྱད་ཟེར་བ་དེ་ཨ་ན་ལི་ཊི་ཀལ་ཟེར་བ་དེ་སླེབས་ཡོད་རེད། འཇོག་ཟེར་བ་དེ་པི་ལེ་སི་མེན་ཊི་ཟེར་ཡ་དེ་སླེབས་རེད། ག་རེ་ཟེར་ན་ཞི་གནས་དང་ལྷག་མཐོང་ཟེར་བ་ནམ་རྒྱུན་ཚིག་གཉིས་བེད་སྤྱོད་གཏོང་ཡོད། ཞི་གནས་དང་སེམས་རྩེ་གཅིག་ཏུ་འཇོག་ཅིག་ཡུལ་གཅིག་ལ་ཕར་བསམ་བློ་གཏོང་ནས་དེའི་བདེ་བ་དེ་ལ་འཇོག་ཟེར་ལབ་རོགས། ང་ཚོ་གི་སེམས་དེ་ལ་བཞག་སོང་། སེམས་དེ་ལ་གཏད་སོང་། སེམས་དེ་ལ་བསམ་བློ་གཏོང་སོང་། སེམས་དེ་ལ་གོམས་འདུག་ཟེར་དུས་འཇོག་ཟེར་བ་དེ་ལ། དཔྱད་ཟེར་དུས་ག་རེ་འདུག་མི་འདུག་བསམ་བློ་གཏོང་། འདི་ཡིན་ས་རེད་ད། འདི་ཡིན་ས་མ་རེད་ད། ཁོ་ཡར་བསམ་བློ་གཏོང་མར་བསམ་བློ་གཏོང་བ་དེ་ལ་དཔྱད་ཟེར་ལབ། དཔྱད་འཇོག་གཉིས་ཁྱད་པར་དེ་ཞི་གནས་དང་ལྷག་མཐོང་གཉིས་ཀྱི་ཁྱད་པར་དེ་ཕྱེ་དགོས་རེད། ཞི་གནས་ཟེར་བ་དེ་ང་ཚོ་དེ་ཡོད། Placement meditation ཟེར་ཡག་འདྲ་བོ་འདྲ་དང་། ཡང་ན་ཤ་མ་ཐ་ཟེར་ཡག་འདྲ་བོ། འཇོག་ཟེར་བ་དེ་ཡང་ན་ཨ་ནི་ཨ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་ཟེར་ཡག་འདྲ་བོ། ཡང་ན་ཨ་ནི་བི་པ་ས་ན་ཟེར་ཡག་འདྲ་བོ། དེ་འདྲའི་གི་སྒོམ་རྒྱག་ཡག་ཡོད། འོ་འདིའི་སྐད་ཆ་དེ་བཤད་ཡོད་རེད་རོ། ཨ་ནི་འཇོག་ཟེར་བ་དེ་གཙོ་བོ་ང་ཚོ་མའིན་ཌ་ཕུལ་ནེ་སི་ཟེར་ཡག་ཡོད། དབྱིན་ཇིའི་སྐད་ནང་ལ་དེའི་སྒོམ་དེ་རེད། བསམ་བློ་གཏོང་དུས་ད་ག་རང་རེད། རྩེ་གཅིག་ཏུ་ཕར་mindfulness་ཟེར་དུས་ཡུལ་གཅིག་ལ་ཕར་བཞག་ནས་དེ་ལ་ཡུན་རིང་པོ་བསྡད་བསྡད་ཡ་དེ་ལ་འཇོག་ཟེར་ལབ་རེད་རོ། དཔྱད་ཟེར་བ་དེ་ག་འདྲ་ཡིན་ས་རེད། འདི་ག་རེ་རེད་འདུག་འདི་རེད་མི་འདུག་ཟེར་བསམ་བློ་གཏོང་དཔྱད་པ་བྱེད། གཉིས་ཀའི་གི་སྒོ་ནས་ཟེར། དཔྱད་པ་ཡང་བྱེད་དགོས་རེད། འཇོག་ཡང་དགོས་རེད་ཟེར། ད་ཁོ་ན་སྒོམ་རྒྱབ་དགོས་རེད་ཟེར་ལབ་རོ། གོང་ནས་སྒོམ་པའི་གི་མཐར། སྒོམ་རྒྱབ་དུས་དེ་རྒྱབ་དགོས་རེད། དེ་གཉིས་དེ་རེས་མོས་བྱས་ནས་འགྲོ་དགོས་རེད། ཞི་གནས་དང་ལྷག་མཐོང་གཉིས་ཀྱི་སྒོམ་རེས་མོས་བྱས་ནས་འགྲོ་དགོས་རེད། ད་དེ་འདྲའི་གི་སྒོམ་རྒྱབ་ཚར་བའི་གི་མཐའ་དེ་ན་ག་རེ་ཡོད་ཟེར་ན། བཤད་མ་ཐག་པའི་དགེ་ཆོས་གྲུབ་པ་དང་རྣམ་མཁྱེན་གྲུབ་པའི་རྟེན་བཟང་པོ་ཞིག་ཐོབ་པར་བྱེད་པ་ལ། སྔར་བཤད་པའི་མི་དགེ་བ་དེ་དག་གིས་མ་གོས་ཤིང་བསག་ཏུ་མི་སོད་པ་ཞིག་ངེས་པར་དགོས་འདུག་ཀྱང་། རང་གི་མངོན་སུམ་གྱིས་གྲུབ་པ་ཚེ་འདིར་ཡང་སྡིག་པ་དེ་ཙམ་ཞིག་བསགས་ཟེར། འདི་གི་ཡི་གེ་འབྲི་མཁན་གྱི་འདུག་དེ་ལ་ད་ཊའི་པིང་རྒྱག་མཁན་ཟེར་གི་མ་རེད་དེ། ཊའི་པིང་རྒྱག་མཁན་དེ་ཡག་པོ་ཁྱོན་ནས་མི་འདུག་བོད་པའི་གི་ཡི་གེ་ལ་full stop་འདྲ་བོ་དེ་འདི་ལ་ཤེག་ལབ་རེད་བ། དེ་འདི་ག་པར་བརྒྱབ་ན་འགྲིག་རེད། ཉུང་ཙམ་ཉུང་ཙམ་བརྒྱབ་པ་ཡིན་ན་ཀློག་བདེ་བོ་དཔེ་ཆགས་རེད། ཨ་ནི་རིང་པོ་ཤུགས་ཆེ་འགྲོ་དུས་ངེད་ཚོ་ཀློག་ཤེས་མི་འདུག་དེ་དཔེ་རིང་པོ། དབུགས་གཏོང་ས་མ་རག་པའི་གི་དཀའ་ལས་འདྲ་བོ་དང་ཡིག་ཆ་ལྔ་དྲུག་སྐོར་པ་ཤ་ཆ་གཏོང་བྱེད་དུ་ཁྱོད་ཀྱིས་དངོས་གནས་བྱས་ན་འདི་འདྲས་ཀྱི་ཅིག་བཤད་ན་དཔེ་ཀློག་བདེ་བོ་ཡོད་རོ། བཤད་མ་ཐག་པའི་དགེ་ཆོས་གྲུབ་པ་དང་། ཤེག་བརྒྱབ་བཞག་པ་ཡིན་ན་དཔེ་ཀློག་བདེ་བོ་དང་དེ་ནང་ལ་མར་ཅིག་full stop་བཟོས་བཞག་ན་དེ་ལ། རྣམ་མཁྱེན་གྲུབ་པའི་གི་རྟེན་བཟང་པོ་ཞིག་ཐོབ་པར་བྱེད་པ་ལ། དེ་ན་ཅིག་བྱས་པ་ཡིན་ན་དཔེ་བདེ་བོ་སྟབས་བདེ་བོ་འདུག་ཨ་ནི། སྔར་བཤད་པའི་གི་མི་དགེ་བ་དེ་དག་གིས་མ་གོས་ཤིང་། དེ་ལ་ཅིག་བརྒྱབ་ན་དཔེ་བདེ་བོ་སྟབས་བདེ་བོ་འདུག་ད་ཡང་མར་དཔེ་ཤར་གཏོང་བྱ་རེད། ད་འབྲི་མཁན་དེ་གི་ཁོ་ད་ག་ས་བྲིས་བཞག་པ་རེད། ད་ཁོ་རང་དེ་བྱེད་དུས་ངེད་ཚོ་ལ་དཀའ་ལས་ཁག་པོ་ཞིག་འདུག་དེ། ད་མར་ཅིག་འགྲོ་ཡིན་ད། ཁོ་ད་བྲིས་བྲིས་ས་རེད། དགའ་རོགས་ཚོ་དེ་སེམས་ཁྲལ་བྱེད་ད། དགའ་རོགས་ཚོ་སེམས་ཁྲལ་རེད་མ་གཏོགས་པ་ལ། གལ་ཏེ་སྐྱུགས་སུ་མེད་ན་ནི་དེ་ལ་མི་དགའ་ཤ་ཅི་ཡོད་ཟེར་ཡ་དེ་རེད། འབྲི་མཁན་དེ་བྲིས་ས་རེད། ཨ་ནི་ངེད་ཚོ་བུ་སུ་ཐོག་ད་དཀའ་ངལ་རོགས་རེད། ཀློག་ཡག་རོགས་རེད་མ་གཏོགས་ཡོད་མ་རེད། བཤད་མ་ཐག་པའི་ལབ་འོང་དུས། གོང་དུ་བ་ལབ་ཚར་ཡིན་པ། Immediately I mentioned ལབ་འོ་རོ། ངས་ད་ལྟ་རང་ལབ་ཚར་ཡིན་པ། བཤད་མ་ཐག་པའི་ཟེར། ཨ་ནི་དགེ་བཅུ་ཟེར་དུས་དགེ་བ་བཅུ་ལབ་ཡིན་པ་ཟེར། དགེ་བ་བཅུ་གྲུབ་པ་དང་ཟེར། དགེ་བ་བཅུ་གྲུབ་དུས་འདི་འདྲའི་གྲུབ་དགོས་རེད། ཨ་ནི་ཟེར་བཤད་ཚར་ཡིན་པ་ཟེར་རོ། དགེ་བ་བཅུ་གྲུབ་པ་དང་ཟེར། ཨ་ནི་སྲོག་གཅོད་སྤོང་བ་ཡིན་ན་དགེ་བ་གཅིག་གྲུབ་ཡོད་རེད། ཨ་ནི་རྫུན་མ་ལབ་ན་དགེ་བ་གཅིག་གྲུབ་ཡོད་རེད་ཟེར། ད་དེའི་གི་གྲུབ་ཡག་དེ་ག་རེ་ཟེར་ན། རྣམ་མཁྱེན་གྲུབ་པའི་གི་རྟེན་བཟང་པོ་ཞིག་རྣམ་མཁྱེན་གྲུབ་པའི་གི་རྟེན་བཟང་པོ་ཞིག་ཐོབ་པར་བྱེད་པ་ལ་ཟེར་བ། ག་རེ་ཟེར་ན། རྣམ་མཁྱེན་ཟེར་དུས་སངས་རྒྱས་ཀྱི་རྒྱུད་ཀྱི་ཤེས་པ་དེ་ཚོ་ལབ་ཡོད་རེད། རྣམ་མཁྱེན་ཟེར་ལབ་འོང་དུས། རྣམ་པ་ཟེར་དུས་ཆོས་ཐམས་ཅད་ལ་གོ་གི་ཡོད་རེད། རྣམ་པ་ཟེར་བ་སྐབས་དེ་དུས་ལ་རྣམ་པ་ཟེར་བ་དེ་ཆོས་ཐམས་ཅད་ལ་གོ་གི་རེད། རྟག་པ་དང་མི་རྟག་པ་དང་མེ་དང་བ་ཕྱུགས་དང་གང་ག་ལ་རྣམ་པ་ཟེར་ལབ་རེད། རྣམ་པ་རེད་བ། བ་ཕྱུགས་དང་བ་ཕྱུགས་རྣམ་པ་རེད་བ་ཡ། རྣམ་པ་ཟེར་བ་དེ་ང་ཚོ་ངོ་བོ་ལ་གོ་ཡིན་པ། སྡུག་བསྔལ་ལ་སྡུག་བསྔལ་རྣམ་པ་རེད་བ། དགེ་བ་ལ་དགེ་བའི་རྣམ་པ་རེད་བ། བདེ་བ་ལ་བདེ་བའི་རྣམ་པ་རེད་བ། རྟག་པ་ལ་རྟག་པའི་རྣམ་པ་རེད་བ། རེད་བ། རྣམ་པ་འདྲ་མི་འདྲ་ཡོད་རེད། རྣམ་པ་སྣ་ཚོགས་ལབ་འདུག་ང་ཚོ་གི་མི་རྣམ་པ་སྣ་ཚོགས་རེད། བསམ་ཚུལ་འདྲ་མི་འདྲ་ཡོད་ཆོག་རེད་ཟེར་ལབ་མི་འདུག་མི་ཁ་ཤས་ཀྱིས། མི་རྣམ་པ་སྣ་ཚོགས་རེད། བསམ་ཚུལ་རྣམ་པ་སྣ་ཚོགས་རེད། ག་རེ་བྱས་ནས་ཡོད་མི་ཆོག་ཟེར་ལབ། འོ་འདི་ལ་རྣམ་པ་ཟེར། རྣམ་པ་ཐམས་ཅད་མཁྱེན་པ་ཡིན་ན། ད་གང་ག་ཧ་གོ་དེ་ཡོད་ད། ད་ཧ་མ་གོ་བཅད་ཀྱི་ཡོད་མ་རེད་ད། ཆ་ཚང་ཧ་གོ། རྣམ་མཁྱེན་ཟེར་བའི་གོ་དོན་དེ་རེད། རྣམ་མཁྱེན་ཟེར་དུས། མཁྱེན་ཟེར་བ་དེ་analyze་ཟེར་ཡ་དེ་ལབ་ན་འགྲིག་རེད། understand་ཟེར་བ་དེ་ལབ་ན་འགྲིག་རེད། ཨ་ནི་ཁོས་གང་ག་ཧ་གོ་དེ་ཡོད་རེད་ལབ་རོ། ཆ་ཚང་ཧ་གོ། all know་ཟེར་ལབ་མ་རེད། ཡིན་གྱི་སྐད་འདི་དེ་འདྲ་བོ་ཅིག་འོ་འདི་གང་ག་ཧ་གོ་དེ་ཀྱོག་དེ། རྣམ་པ་ཐམས་ཅད་མཁྱེན་པའི་གི། རྣམ་པ་ཐམས་ཅད་མཁྱེན་པ་གྲུབ་པའི་གི་རྟེན་བཟང་པོ་ཞིག་རྣམ་མཁྱེན་གྲུབ་པའམ། ད་རྣམ་མཁྱེན་རང་རྒྱུད་ལ་སྐྱེ་བ་ལ་ཨ་ནི་སོ་སོ་ལ་རྟེན་བཟང་པོ་ཅིག་དགོས་ཀྱི་རེད། ལུས་རྟེན། ལུས་རྟེན་ཡག་པོ་ཅིག་དགོས་ཀྱི་རེད། བ་ཕྱུགས་ཀྱི་རྟེན་ལ་རྣམ་མཁྱེན་གྲུབ་ཐུབ་མ་རེད། དམྱལ་བའི་རྟེན་ལ་རྣམ་མཁྱེན་གྲུབ་ཐུབ་མ་རེད། ཡི་དྭགས་རྟེན་ལ་རྣམ་མཁྱེན་གྲུབ་ཐུབ་མ་རེད། དོན་དག་རྡོག་རྡོག་ག་རེ་ཟེར་ན། རྟེན་ཟེར་བ་དེ་ང་ཚོ་གི་life་དེ་ལབ་པ་རེད། སོ་སོ་གི་body་དེ life་དེ་ལབ་པ་རེད། ད་མི་ཡི་ལུས་རྟེན་བཟང་པོ་ཅིག་དགོས་ཀྱི་རེད་ལབ་པ་རེད། དོན་དག་རྡོག་རྡོག་དགེ་བ་བཅུ་སྒྲུབ། མི་དགེ་བཅུ་སྤོང་བ་ཡིན་ན། མི་ལུས་བཟང་པོ་ཅིག་ཐོབ་ཀྱི་རེད། མི་ལུས་བཟང་པོ་དེ་ནི་རྣམ་མཁྱེན་གྲུབ་ཐུབ་ཀྱི་རེད་ལབ་ཡོད་རོ། ཁྱོད་རང་མི་ལུས་ཅིག་མེད་པ་ཡིན་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་ས་ན་རྣམ་མཁྱེན་གྲུབ་ཐུབ་མ་རེད་ཁྱོད་རང་གི། རོ། རྣམ་མཁྱེན་གྲུབ་ཟེར་བ་དེ། ད་achieve་ཟེར་ཡག་ཡོད་ང་ཚོ། འོ་འདི་འདྲ་ཅིག་ལབ་རོ། འོ་ད་འདི་ཅིག་གྲུབ་པའི་གི་རྟེན་བཟང་པོ་ཞིག་མི་ལུས་དེ་རེད། ད་རྟེན་བཟང་པོ་དེ་ལ་ང་ཚོ་ག་ཡི་དལ་བརྒྱད་འབྱོར་བཅུ་ཚང་བའི་གི་མི་ལུས་ཟེར་བ་ཅིག་ལབ་ཡིན་པ། ད་དེ་རེད་ང་ཚོ་རོ། དལ་བ་བརྒྱད་དང་འབྱོར་པ་བཅུ་ཟེར་བ་ཅིག་ལབ་བསྡད་ཡོད། ང་ཚོ་འབྱོར་པ་བཅུའི་ནང་ལ་ཡོད་པ་ཡིན་ན་ད་དལ་བ་ བརྒྱད་དེ་དེའི་ཁོངས་གཏོགས་འདྲ་པོ་འགྲོ་གི་རེད། ཨ་ནི་བརྒྱུད་པ་བཅུ་དེ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ཡག་ཅིག་ཡོད། འདིའི་གི་ལུས་རྟེན་གྱི་ལབ་པ་རེད། རང་འབྱོར་ལྔ་དང་གཞན་འབྱོར་ལྔ་ཁྱོད་ཚོ་དྲན་ངེས་འདུག་དྲན་མཁན་ཡོད། ཚིག་ཚིག་འབྱོར་ལྔ་དེ་མི་ལ་སྐྱེ་བ་དེ་བྱས། མི། རང་འབྱོར་ལྔ་དེ་ཚིག་རང་འབྱོར་ལྔ། མི་གཉིས། མི་ལ་སྐྱེ་བ་དེ་ར་ཨ་ནི་དབང་པོ་ཐང་མེ་ཏོག་མ་ལོག་གནས་ལ་ གནས་ལ་ཡོད། རང་འབྱོར་ལྔ། གཞན་འབྱོར་ལྔ་དེ་ཡུལ་དབུས་ཀྱི། ད་གཞན་འབྱོར་ལྔ་དེ་དྲན་མི་འདུག་གཞན་འབྱོར་ལྔ་དེ་སངས་རྒྱས་བསྟན་པ་ཁྱབ་ཡོད་པ་དང་དེ་ལ་ཡང་རྗེས་འཇུག་ཡོད། དམ་ཆོས་བཟང་བསྟན་པ་ནས་ནི་དེའི་རྗེས་འཇུག་གཞན་འབྱོར་ལྔ་དེ་ཡིན་ས་རེད། སངས་རྒྱས་ཞིང་དམ་ཆོས་བཟང་བསྟན་པ་ནས་དེའི་རྗེས་འཇུག་ང་ཚོ་དེ་རེད་བ་ད། དེ་རང་འབྱོར་ལྔ་དེ་དཔེ་དེབ་ཀྱི་ཚིག་རེ་རེ་བྱ་ཡག་ཅིག་ཡོད་པའི་བཟོ་འདྲ། ཚིག་རེ་རེ་མར་ཞོག་དང་རང་འབྱོར་ལྔ་ཡོད་བྱ་ཡག་ལ་ང་ཡ་ལ། ང་དྲན་མ་སོང་། མི་ལ་སྐྱེས་པ་དེ་བྱས་ཨ་ནི་ད་ལྟ་དེ་ཚད་མེད་ལྔ་གི་ལས་དེ། མ་ཤེས་པ། མ་ཤེས་པ་བྱས་ཨ་ནི། གཞན་པ་དེ་ཚོ་དེ་ར། ང་དྲན་གྱི་མི་འདུག་ཧ་གོ་བ་ལ། དེ་བྱས། དེ་རང་འབྱོར་ལྔ་དེ་ད་སོ་སོ་རྒྱུད་ལ་རེད་དོ། ཨ་ནི་གཞན་འབྱོར་ལྔ་དེ་ཕྱི་ཚང་བ་དེ་རེད་དོ། སངས་རྒྱས་བྱོན་པ་བྱས། སངས་རྒྱས་ཀྱི་བསྟན་པ་བསྲུངས་ཡོད་པ་བྱས། སངས་རྒྱས་བསྟན་པ་བསྲུངས་ཡོད་ཙམ་མ་བྱས། སངས་རྒྱས་བསྟན་པ་གི་རྗེས་འབྲང་བྱེད་ཀྱི་ཡོད་པ་བྱས། ཨ་ནི་དེ་ནས་སོ་སོ་ལ་ཡང་ཆོས་ཀྱི་ཕན་པ་རོགས་པ་བྱེད་མཁན་ཅིག་ཡོད་པ་བྱས། ཨ་ནི་བཞི་མ་ཆགས་མ་སོང་། སངས་རྒྱས་བྱོན་པ་བྱས། སངས་རྒྱས་ཀྱི་ ཡུལ་མཐའ་དབེན་དུ་སྐྱེས་པ་ལ་དེ་ག་རེ། ཡུལ་མཐའ་དབེན་དུ་སྐྱེས་པ་འདི་རང་འབྱོར་ར། ཡུལ་མཐའ་འཁོབ་འོ་འདི་རང་འབྱོར་ཡུལ་མཐའ་འཁོབ་རང་འབྱོར་ཆགས་ར། རེད་དོ། ངས་ཚིག་སྐྱོར་ད། མི་གཉིས། དབུས་སྐྱེས། དབང་པོ་ཚང་། དབང་པོ་ཚང་། མེ་སྟག་མ་ལོག་གནས་ལ་དེས། མེ་སྟག་མ་ལོག་གནས་ལ་དེས། དེ་གཅིག་རེད་བ། གཅིག་དེ་ལ། སངས་རྒྱས་བྱུང་དང་དམ་ཆོས་དང་། བསྟན་པ་གནས་དང་དེའི་རྗེས་འཇུག་ཞལ་ཁྱེར་སྙིང་ནས་བརྩེ་བའོ། ད་མི་གཉིས་ཟེར་ལབ་འོང་དུས། ད་གང་ལྟར་རྣམ་མཁྱེན་གྲུབ་པའི་གི་རྟེན་བཟང་པོ་ལ་མི་ཡིན་དགོས་རེད་ཟེར་ལབ་དང་། མི་གཉིས་ཟེར་ལབ་འོང་དུས་མི་ཡི་ལུས་རྟེན་བཟང་པོ་ཅིག་ཐོབ་ཀྱི་ཡོད་རེད་ཟེར་ཡ་དེ་རེད་དང་། མི་གཉིས་ཟེར་བ། མི་གཉིས། དབུས་སྐྱེས་ཟེར་བ་མི་ཡིན་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད་ཟེར་བ། ཁོ་བོད་ལ་ཡུལ་མཐའ་འཁོབ་ཆོས་ཁྱོན་ནས་མེད་ཀྱོག་དེ་འདྲ་སྐྱེས་སོང་བ་ཡིན་ན་མི་ཡིན་པའི་ཕན་གྱི་ཐོགས་མ་རེད། ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། དབུས་སྐྱེས་ཟེར་བ་ཡུལ་དབུས་ཟེར་བ་དེ། ཡུལ་དབུས་ཟེར་བ་དེ་ག་བ་བརྩི་གི་རེད་ཟེར་བ་ཡིན་ན། སངས་རྒྱས་ཀྱི་འཁོར་རྣམ་པ་བཞི་ཟེར་བ་དེ། དགེ་སློང་ཕ་མ་གཉིས་དང་དགེ་བསྙེན་ཕ་མ་གཉིས་ཡོད་ས། ཡང་ན་ཆོས་དར་སའི་གི་ས་ཆ་དེ་འདྲ་ཅིག་ལ་དབུས་སྐྱེས་དགོས་རེད། མི་གཉིས་དབུས་སྐྱེས། དབང་པོ་ཚང་། ཁྱོད་རང་ཡུལ་དབུས་སྐྱེས། མི་ཡི་ཡུལ་དབུས་སྐྱེས་པ་ཡིན་ན། ལྐུགས་པ་དང་ཨམ་ཅོག་གོ་ཡ་མེད་པ་ཡིན་ན་ག་གེ་གི་ཕན་མ་རེད། ཁྱོད་རང་མི་གཉིས་དབུས་སྐྱེས་དབང་པོ་ཚང་དགོས་རེད་ཟེར་བ། དབང་པོ་མ་ཚང་ན་ཁྱོད་རང་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད། ཁོ་ག་བ་སྐྱེས་དེ་ན་ལྷ་ཁང་ནང་ལ་སྐྱེས་དེ་བ་ཡིན་ན་ཕན་ཐོགས་སུ་གེ་མ་རེད། ལྷ་ཁང་ནང་ལ་འབུ་གྲོག་མ་དང་ག་ཚད་ཀོ་ཀོ་ཡོད་རོ་མ་རེད། དེ་འདྲའི་ར་བ་གེ་གི་ཆོས་བྱེད་ཐུབ་མ་རེད་ཟེར་བ། ལས་མཐའ་མ་ལོག་གནས་ལ་དེད་ཟེར་བ། ལས་མཐའ་མ་ལོག་ཟེར་བ་དེ་དེ་རེད་བ། ངེད་ཚོ་ད་ལྟ་ན། མཚམས་མེད་མ་བྱས་པ་ཟེར་བ་དེ་རེད་བ། མཚམས་མེད་མ་བྱས་པ། མཚམས་མེད་བྱས་པ་ཡིན་ན་སྐྱེ་བ་རྗེས་མ་ད་ཁོ་མར་སྐྱེ་འགྲོ་ཡ་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་གཞན་འབྱོར་ལྔ་ཟེར་བ་དེ། སངས་རྒྱས་བྱུང་དང་ཟེར་བ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་འདི་ལ་ཕེབས་ཡོད་ར། ང་ཚོ་ཆོས་བཟུང་ཡོད་ར། སངས་རྒྱས་མ་བྱུང་ན། སངས་རྒྱས་ཀྱི་ཆོས་ཟེར་བ་དེ་ཡོད་མ་རེད། སངས་རྒྱས་བྱུང་དང་། དེའི་ཆོས་དང་དེ། ད་སངས་རྒྱས་བྱུང་བ་ཙམ་མ་ཡིན་པ་དེའི་ཆོས་བཟུང་དགོས་ཡོད་རེད། ད་སངས་རྒྱས་ཕེབས་ཡོད་རེད། དེའི་ཆོས་བཟུང་ཡོད་རེད། དེའི་རྗེས་འཇུག་ད་སངས་རྒྱས་ཁོ་རང་ད་ལྟ་དགོངས་པ་མྱ་ངན་ལས་འདས་ཚར་ཡོད་མ་རེད། དེ་ཡིན་ན་དེའི་རྗེས་འཇུག་དེ་ཚོ་ཁྲིད་ནས་ང་ཚོ་ཆོས་ཉན་ཡག་དེ་འདྲ་རག་ཡོད་རེད་ཟེར་བ། དེའི་རྗེས་འཇུག་བསྟན་པ་གནས་ཟེར་བ་དེ་ད་བསྟན་པ་དེ་འཇིག་སོང་བ་མ་ཡིན་པ། སངས་རྒྱས་ཕེབས་ཀྱི་ཨ་ནི་ཀྱི་བསྟན་པ་གནས་པ། ཡང་བསྟན་པ་དེ་འདྲ་མེད་སོང་བ་མ་ཡིན་པ། ཡང་ཆོས་བཟུང་ན་ཡང་བསྟན་པ་མེད་པ་དེ་འདྲ་ཆགས་འགྲོ་ཡ་ཡོད་རེད་བ། བར་བར་དུས་ཚོད་དབང་དུ་བྱས་ནས། ཨ་ནི་ཞལ་ཁྱེར་སྙིང་ནས་བརྩེ་བའོ་ཟེར་བ་ད་ཁ་ཤས་ཆོས་བྱེད་བྲལ་བ་ཡིན་ན་མཐུན་རྐྱེན་མེད་བྱས་ནས་ ཡང་གོ་ཁ་མ་རག་པ་བྱས་ནས། ད་གནའ་སྔ་མོ་ཡིན་ན་འདི་ཡང་ངའི་དཔེ་ཆ་འདི་ལ་འདི་ལབ་ཡོད་ལབ། འདི་དཔེ་ཆ་འདི་ལ་ཤུགས་ཆེན་པོ་ཅིག་འདི་ལབ་ཡོང་འདུག་དགོན་པ་དང་གྲྭ་པའི་གི་གནས་སྟངས་རྐྱང་རྐྱང་ལབ་ཡོང་འདུག་ར། ཆོས་སྐབས་དེ་དུས་ལ་ཆོས་བྱེད་མཁན་ཟེར་ལབ་ཡོང་དུས་གྲྭ་པ་དང་ཨ་ནེ་མི་མང་དེ་ཚོ་ལ་ཆོས་ཞེ་པོ་ཞེ་པོ་བྱེད་མཁན་ལ་འབྲེལ་བ་མེད་དུ་ཆོས་བྱེད་མཁན་ཟེར་དུས་གྲྭ་པ་ཨ་ནེ་ཡིན་པའི་བཟོ་འདྲ། ད་ཁོ་སྤྱི་ཚོགས་ཁོར་ཡུག་ཐོག་ཁོ་རང་དེ་ཡིན་པ་ཡིན་ཙང་དཔེ་ཆ་བྲིས་དུས་དེ་རུ་བྲིས་ཡོང་རོགས། དེ་བྲིས་ཡོང་དུས་སྦྱིན་བདག་དགོས་རེད་ཟེར་ལབ་རོགས། མི་སྐྱ་ཆོས་བྱེད་མཁན་ལ་སྦྱིན་བདག་ཟེར་གི་དགོས་ཡ་མ། སོ་སོ་ལས་ཀ་ལས་སོ་སོ་ཁ་ལག་ཟ་བསྡད་ཡོད་རེད། ད་ག་རེ་ཟེར་ན་ཞེ་ཆེན་སྙིང་ནས་བརྩེ་བའོ་ཟེར་འགྲེལ་བ་ག་རྒྱག་ཡོད་རེད་ཟེར་བ་ཡིན་ན། གཞན་དག་ཅིག་གིས་མཐུན་རྐྱེན་སྦྱར་ནས་སོ་སོ་ལ་སྙིང་བརྩེ་བ་དང་ལྡན་པའི་སྒོ་ནས་མཐུན་རྐྱེན་སྦྱར་མཁན་གྱི། རྗེ་བཙུན་མི་ལའི་གི་གསུང་ནང་ལ་དེ་ཡོད། ཕུ་གྲུབ་པ་བྱམས་པའི་གི་སྒོམ་ཆེན་དང་། མདོ་འཚོ་བ་སྐྱེད་པའི་གི་ཡང་དག་གཉིས། སོང་མཉམ་དུ་སྐྱེད་པའི་གི་རྟེན་འབྲེལ་ཡོད་ཟེར་ཡ་ཅིག་ཡོད། ད་གང་ལྟར་ཆོས་བྱེད་མཁན་ཟེར་ལབ་ཡོང་དུས་སྦྱིན་བདག་གི་རྩ་ནས་དེ་འདྲའི་དེ་དགོས་པའི་གི་བཟོ་ནི་རེད། སོ་སོའི་ལས་ཀ་ལས་སོ་སོ་གི་ཆོས་བྱེད་ཡ་དེ་ཞེ་པོ་ཅིག་མེད་པའི་སྐད་ཆ་རེད། སྔོན་མ་ཡིན་ན་ཆོས་བྱེད་མཁན་ཟེར་དུས་རྦད་དེ་ཆོས་བྱེད། ཨ་ནི་མི་གཞན་དག་ཅིག་གིས་ཁ་ལག་འདྲ་བོ་སྤྲད་ཨེ་འདྲའི་སྐད་ཆ་བཤད་ཡོད་རེད་རོ། འོ་དེ་བྱས། ཚིག་ཁ་ཤས་ཁ་ཤས་ད་ཆ་ཚང་དུ་ཟེར་ཐུབ་མ་རེད། ང་ཚོ་ཉིན་རེ་དུས་རེ་རེ་སློབ་ཚན་མ་འདྲ་མ་འདྲ་འགྲོ་འགྲོ་དེ་བྱེད་དུས་འདི་གལ་ཆེན་པོ་རེད་དེ་བས་སོ། འདི་གལ་ཆེན་པོ་རེད་དེ་བས་སོ་འདྲ། འདི་ཁོ་ཅིག་ཚོང་ཁང་ཅིག་ནས་ཅ་ལག་ཉོ་བ་སོང་བ་ཡིན་ན་མི་འདོད་རྔམ་ཆེ་བ་བྱུང་ན་གང་ང་དེ་ལ་ཉོ་དགོས་པའི་བཟོ་འདྲ་ཅིག་མཐོང་ཡག་འཇོག་འོ་འདིའི་བཟོ་འདྲ་ཆགས་རོགས། ད་དེ་བྱེད་དུས་ཡིན་ན་གང་ཐུབ་ཐུབ་ཀྱི་ཚིག་ཁ་ཤས་ཁ་ཤས་འཇུ་ཐུབ་པ་ཡིན་ན་ཨ་ནི་བརྟན་པོ་ཆགས་རེད། ག་དུས་ཡིན་ན་ཁོ་སླེབས་རོགས་ཚིག་ཁ་ཤས་ཡོད་འདི་ཚོ། རྟེན་བཟང་པོ་ཞིག་ཐོབ་པར་བྱེད་པ་ལ་ཟེར་བ། ད་ག་རེ་ཟེར་ན་ལུས་རྟེན་བཟང་པོ་ཞིག་ཐོབ་དགོས་ཀྱི་ཡོད་པ་ན་རྣམ་མཁྱེན་སྒྲུབ་པའི་གི་ལུས་རྟེན་བཟང་པོ་ཞིག་ཐོབ་དགོས་ཀྱི་ཡོད་ན། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བསྲུང་དགོས་ཀྱི་རེད་ཟེར་རོ། དང་པོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་མ་བསྲུངས་ན། མི་ལུས་ཙམ་ཡང་ཐོབ་མ་རེད། མི་ལུས་ཙམ་ཡང་མ་ཐོབ་ན་རྣམ་མཁྱེན་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་རོ། རྣམ་མཁྱེན་ཟེར་བ་དེ་ཡོང་བ་ལ་མི་ལུས་དང་པོ་ཐོབ་དགོས་རེད། ངས་ད་གིན་ལབ་ཡིན་པ། འཛིན་གྲྭ་ལྔ་པ་པ་སི་མ་བྱུང་ན། མ་སི་ཊར་དང་ཀོ་ལེ་ཇི་ཤེས་བསྡད་པ་ན་ཁྱོད་རང་དུས་ཚོད་འཕྲོ་བརླག་རོགས་རེད་ཟེར་ལབ་ཡིན་པ། འོ་འདི་ལབ་ཡོད་རེད། ཁྱོད་རང་འདི་ཧ་གོ་དགོས་ཡོད་རེད་ཟེར་ལབ་པ་ད་ལྟ། སྔར་བཤད་པའི་ད་གོང་ལ་བཤད་ཚར་བ་ཡིན་ཟེར་ལབ་རོགས། སྔར་བཤད་པའི་གི་དགེ་བ་དེ་དག་གི་མི་དགེ་བ་དེ་དག་གིས་ཟེར་ལབ་རོགས། ད་དགེ་བ་བཅུ་བྱས་ན་ཡང་མི་དགེ་བས་མ་གོས་པ་ཟེར་ལབ་འོང་དུས་མིག་སི་ཨབ་དེ་འདྲ་བྱས་བཞག་ཆོག་མ་ཡིན་པ་གོ་གི་ཡོད་རེད་ཟེར་བ། ཏྲེ་ཏྲེ་གཏོང་བཞག་ཆོག་མ་ཡིན་པ། ང་ཚོ་དབྱིན་ཇི་སྐད་ནང་ལ་ཁ་ཚོགས་ག་འདྲ་ཅིག་ལབ་སོང་ཁྱོད་ཚོ། ཀོན་ཊ་མི་ནེ་ཊེཌ་ཟེར་ལབ་མ་སོང་། ཏྲེ་ཏྲེ་གཏོང་བཞག་ཆོག་ཨེ་འདྲ་ཅིག་མི་དགེ་བ་བཅུ་དང་མ་འབྲེལ་བ་ཅིག་གོ་གི་ཡོད་རེད། ང་ཚོ་ཁ་སང་དུ་བ་ལ་དེ་བཤད་ཡིན་པ། འཇིག་རྟེན་11་བཤད་འོང་དུས་ཨ་ནི་དཀར་པོ་ནག་པོ་ཁྲ་བོ་བཤད་ཡིན་པ། འོ་དེའི་བཟོ་འདྲ་དགེ་བ་བཅུ་བྱས་ན་ཡང་དགེ་བ་བཅུ་དེ་དཀར་པོ་དཀར་ཕྱོགས་ཅིག་བྱས་པ་ཡིན་ན་ཨ་ནི་མི་ལུས་ཡག་པོ་ཅིག་ཐོབ་གི་རེད་ཟེར་བ། ཡང་ཅིག་དགེ་བ་བྱས་ཡོད་པའི་བཟོ་འདྲ་མི་དགེ་བ་བྱས་ཡོད་པའི་བཟོ་འདྲ། འོ་དེ་འདྲ་བྱས་བསྡད་པ་ཡིན་ན་ཏག་ཏག་ཅིག་མ་རེད་ཟེར་བ། དེ་རེད། ང་དེ་ལྟ་ང་དེ་འགྲོ་དེ་ང་དྲན་པ་ཅིག་ཤི་ཡོང་དེ་ཡོད། ཡང་ཡང་ང་ཊརན་ཨོཕ་བྱེད་འོས་ཀྱི་ད་ཡང་ང་ཅིག་དེ་བྱེད་འོས། ཨ་ཅོ་དེ་འདུག་པེ་ནིག་པ་དེ་ཨ་ལེ། སྐལ་བཟང་དཔལ་མོ་མིའུཊ་བྱེད་དགོས་འདུག་ངས་དེ་ག་རེ་ཟེར། ག་རེ་ཟེར་དེ། ཨལ་ཀོ་ཧོལ་དེ་ཡོད། ཨལ་ཀོ་ཧོལ་དེ་མི་འདུག་ཨ་ལེ་འདི་ནང་ལ་ཡོད། འདི་ནང་ལ་ཡོད། འདི་ནང་ལ་ཡོད། ཡང་ལ་གང་ན། ཨ་ལ་ཅི་ཚ་ས། ངས་ཅི་བྱ་ཡི་ད། གོ་ས་མ་རེད། ཨོ་ཡ་ད། དེ་བྱེད་རོགས། ད་ག་རེ་ཟེར་ན། སྔ་མ་བསགས་བཞག་ཆོག་གི་དགེ་བ་དེ་མི་དགེ་བ་དང་མ་འདྲེས་པ་ཅིག་དགོས་ཀྱི་ཡོད་རེད། ཏྲེ་ཏྲེ་གཏོང་བཞག་ཆོག་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ། མ་གོས་ཤིང་ཟེར་དུས། གསར་དུ་མི་གསོག་པ་ཞིག་སྡིག་པ་གསར་དུ་བསགས་ཡ་ཡོད་མ་རེད། སྔོན་མ་མ་བསགས་པ་གང་ཞིག་ལ་ད་ལྟ་སྡིག་པ་གསར་དུ་བསགས་ཡ་ཡོད་མ་རེད་ཟེར་བ། ག་རེ་ཟེར་ན་མི་དགེ་བ་བཅུ་དེ་བྱེད་ཡ་ཡོད་མ་རེད། མ་བསགས་པ་ཞིག་ངེས་པར་དགོས་འདུག་ཀྱང་ཟེར་བ། ད་དེ་འདྲས་ཀྱི་དགོས་འདུག་ཟེར་བ། རྣམ་མཁྱེན་སྒྲུབ་པའི་གི་རྟེན་བཟང་པོ་ཅིག་ཐོབ་པ་ལ་དེ་འདྲས་ཀྱི་དགོས་འདུག་རང་གི་མངོན་སུམ་གྱིས་གྲུབ་པ། ཚེ་འདིར་ཡང་སྡིག་པ་ཇི་ཙམ་ཞིག་བསགས། ད་ག་འདྲའི་བསམ་བློ་གཏོང་དགོས་དུས་དེ་འདྲས་གཏོང་དགོས་རེད། ད་སྔོན་མའི་གི་བསགས་བཞག་རྒྱུ་དེ་སྡིག་པ་དང་མ་འདྲེས་པ་བྱེད། ད་གསར་དུ་མ་གསོག་པ་བྱེད། རེད་བ། གསར་དུ་མ་བསགས་པ། ད་མི་གསོག་པ་བྱེད། ཨ་ནི། རང་གི་མངོན་སུམ་གྱིས་གྲུབ་པ་ཟེར། ད་ཡིན་ན་ཡང་། སོ་སོ་མཐོང་གི་མཐོང་གི་ལ་སྡིག་པ་ཞེ་པོ་ཅིག་བསགས་ཡོད་རེད་ཟེར་ལབ་པ་རེད། མངོན་སུམ་ཟེར་དུས་སོ་སོ་མིག་གིས་མཐོང་མཐོང་ལབ་པ་རེད་རོ། མངོན་སུམ་ཟེར་བ་དེ་ད་ལྟ་མིག་ལ་ཆ་བཞག་ནས་རེད། མིག་གིས་མཐོང་མཐོང་ཨམ་ཅོག་རིག་གི་རིག་གི་རེད་བ། རང་གི་མངོན་སུམ་གྱིས་གྲུབ་པ་ཟེར་ལབ་དུས་གྲུབ་ཟེར་དུས་མཐོང་མཐོང་ལབ་པ་རེད། སོ་སོ་གི་གྲུབ་པ་ཟེར་ཧ་གོ་གི་གོ་གི་ལབ། གྲུབ་པ། ཚེ་འདིར་ཚེ་འདི་ལ་སྡིག་པ་ཇི་ཙམ་ཞིག་བསགས། སྡིག་པ་ག་ཚད་བསགས་ཡོད་རེད། སོ་སོ་བསམ་བློ་གཏོང་བ་ཡིན་ན་ད་ང་ཚོ་ཧ་གོ་གི་རེད་ཡ། སོ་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 གི་ང་ཚོ་སོ་སོ་གི་ལབ་དགོས་ཡ་ད་ཡོད་མ་གཏོགས། ད་ངས་སྡིག་པ་འདི་འདྲ་ཅིག་བསགས་ཡིན་པ། ད་ངས་འདི་འདི་འདྲ་དེ་བྱས་ཡིན་པ། འདི་ད་དྲང་པོ་མེད་པ། ད་ངས་འདི་ད་སྡིག་པ་རེད་བསམ་ས་སོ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 ་སེམས་ལ་ངེས་ངེས་ཏིག་ཏིག་ཡོད་རེད་བ་ཟེར། སྡིག་པ་མང་པོ་བསགས་ཡོད་རེད་ཚེ་འདི་ལ། དེའི་ཆ་ཙམ་དུ་ཟེར། ད་དེ་ད་one part འདྲ་བོ་ཅིག་རེད་ཟེར་བ། 100 ཐམ་པའི་ནང་ནས་one part of100,000ལབ་རོ། ད་ཚེ་སྔོན་མ་ལ་དེ་ལས་མང་ཞེ་པོ་བསགས་ཚར་ཡོད་རེད། སོ་སོ་ཧ་གོ་ཆོག་ད་ནི་སྡིག་པ་མང་པོ་ཅིག་བསགས་བྱས་པ་དེ་ད་ཆ་ཤས་ཅིག་རེད་ཟེར་བ། ཨ་ནི་དེ་རེད་དོ། དེའི་ཆ་ཙམ་དུ་ཡང་འགྲན་མི་ནུས་པ། དེ་ཆ་ཤས་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་ཁམ་པེར་བྱེད་ཐུབ་མ་རེད། སྔོན་མ་བསགས་ཀྱོག་སྔོན་མ་བསགས་ཀྱོག་ཞེ་པོ་མང་པོ་རེད་ཟེར་བ། འགྲན་མི་ནུས་པའི་ཚེ་རབས་ཟེར་ལབ་འོང་དུས་ཚེ་སྔ་མ་སྔ་མ་སྔ་མ་ལབ་པ་རེད། ཚེ་རབས་བ་ས་རབས་ཟེར་ལབ་འོང་དུས་མང་པོ་སྐད་ཅིག་བཤད་ཡོད་རེད། ཚེ་རབས་དང་རྒྱལ་རབས་དང་ཨ་ནི་མི་རབས་དང་ལབ་འོང་དུས་མང་པོ་ཞེ་པོ་ཅིག་ཡར་འགྲོ་འགྲོ་ཡོད་ད་དེ་རེད་བ། ཚེ་རབས་མང་པོར་རང་གཅིག་པུའི་ཆེད་ཙམ་དུ་མ་ཟད་ཟེར་བ། འོ་དེ་འདྲ་རེད་ད། ད་སོ་སོ་གི་ཚེ་རབས་མང་པོ་ཅིག་ལ་སྡིག་པ་བསགས་སུ། སོ་སོ་གི་ཆེད་དུ་བསགས་བཞག་ཀྱོག་གི་སྡིག་པ་དེ། ཡོད་དུ་ཡོད་ཀྱི་རེད་ད། ཉུང་ཉུང་ཡིན་གྱི་རེད་ད་ཟེར་བ། ད་དེ་གཅིག་པུ་མ་རེད་ད། སོ་སོ་གཅིག་པུ་གི་ཆེད་དུ་བསགས་བཞག་ཀྱོག་མ་རེད་ད། དེ་ཙམ་མ་ཟད་ཟེར་བ། གཞན་དག་ག་རེ་ཟེར་ན། སྤུན། གྲོགས། བུ། སྤུན། ཟླ། བུད་མེད། གཡོག་འཁོར། སྡེ། དགོན་པ་སོགས་ཀྱི་དོན་དུ་སྡིག་པ་གྲངས་མེད་པ་བསགས་པ་དེ་ཟེར་བ། ད་དེ་འདྲའི་གི་ཆེད་དུ་སྡིག་པ་ཧ་ལས་པའི་མང་པོ་བསགས་ཡོད་རེད་ཟེར་བ། སྤུན་ཟེར་བ་དང་དཔོན་པོའི་ཆེད་དུ་ལས་ཀ་ལས་ནས་སྡིག་པ་དཔེ་མང་པོ་བསགས་ཡོད་རེད་ཟེར་བ། ད་ང་ཚོ་ད་ལྟ་བོད་པ་དེ་ཚོ་སྡིག་པ་མང་ཤོས་དེ་ལ་བསགས་བསྡད་ཡོད་ར། ཕར་གཅིག་གཅིག་རེད་ཤག་ཚུར་གཉིས་གཉིས་རེད་ཤག་ཟེར་ནས་ད་གང་ག་ད་སྡིག་པ་དེ་དེར་བསགས་འདུག་ར། ད་དཔོན་པོའི་ཆེད་དུ་སྡིག་པ་ཅོ་ཅོ་བསགས་འདུག་ར། ད་ང་ཚོ་འོ་དེ་རེད། གྲོགས་ཀྱི་ཆེད་དུ་གྲོགས་པོ་དང་གྲོགས་མོ་གི་ཆེད་དུ་སྡིག་པ་མང་པོ་ཅིག་བསགས་ཡོད་རེད། སོ་སོའི་བུ་སྤུ་གུ་གི་ཆེད་དུ་སྡིག་པ་དེ་འདྲ་ཅིག་བསགས་ཡོད་རེད་ཟེར་བ་ཡ། ད་འདི་ཚོ་གི་ཆེད་དུ་སྤུ་གུ་གི་ཆེད་དུ་ལས་ཀ་ཞེ་པོ་ཅིག་བྱས་ཡོད་རེད། འདི་གི་གཡས་པ་དེ་ཚོ་ཤ་འཚོང་མཁན་དེ་ཚོ། ཁོ་སྡིག་པ་ཞེ་པོ་ཡོད་རེད་ལབ་པ་རེད་ང་ཚོ། ཡིན་ན་གང་ག་ཁོ་རང་གཅིག་པུའི་ཆེད་དུ་ཡིན་གྱི་མ་རེད། ཁོ་རང་གི་སྤུ་གུ་དེ་ཚོ་སློབ་སྦྱོང་གི་ཆེད་དུ་ཡིན་གྱི་རེད། ཁོ་རང་གི་སྤུ་གུ་དེ་ཚོ་འཚོ་བའི་གི་ཆེད་དུ་ཡིན་གྱི་རེད། སྤུ་གུ་དེ་ཚོ་ཡག་པོ་ཅིག་ཡོང་ཡ་ཆེད་དུ་ཡིན་གྱི་རེད། འདི་ཚོ་གང་ག་དེ་ལ་སྡིག་པ་དེ་གཞན་གྱི་ཆེད་དུ་བསགས་ཡོད་རེད་བ། ཨ་ནི། སྤུན་ཟེར་བ་དེ་སྤུན་མཆེད་དེ་འདྲའི་གི་ཆེད་དུ་སྡིག་པ་ཚད་ལས་བརྒལ་བ་བསགས་ཡོད་རེད་བ། སོ་སོ་ད་ང་དང་འདྲ་ཐག་ཆོད་ཐོག་ཏུ་ད་སྤུན་ཀྱག་དེ་དཔེ་དཀའ་ལས་རེད་ཤག་ཟེར་བའི་སོང་འདྲ་འདིའི་གི་མང་པོ་ཅིག་བསགས་ཡོད་རེད། ད་ཟླ་ཟེར་བ་དེ་སྤུན་ཟླ་ལ་སྦྱར་ན་འགྲིག་འོ་ཅི་རེད། ཡང་ན། དེ་བཟའ་ཟླ་ལ་སྦྱར་ན་འགྲིག་འོ་ཅི་རེད། ཟླ་ཟེར་བ་དེ་རོགས་པ་ཟེར་ཡ་དེ་རོགས་རོགས་པ་ཟེར་བའི་གི་དོན་དག་ཅིག་རོགས་ཟླ་ཟེར་བ་དེ། ད་བུད་མེད་ཟེར་བ་དེ་ད་རོགས་རེད་རོགས། ད་ཉིན་ངས་འདི་དཔེ་ཆ་དེ་ཚོ་གང་ག་ལ་སྐྱེས་པ་ལ་ཅོང་ཅོང་ལབ་ཡོང་འདུག་ལ་ཡིན་པ་སོ་སོ་གི་ཝའི་ཕི་འདྲ་བོ་དེའི་གི་ཆེད་དུ་ཡང་། གཡོག་པོ་དེ་འདྲའི་གི་ཆེད་དུ། འཁོར་ཟེར་དུས་སོ་སོ་གི་དེ་རོགས་པ་བྱེད་མཁན་སོང་འདྲ་ཡོད་རུང་འཁོར་ཟེར་དུས་ད་ཁོ་རང་གི་གཡོག་པོ་གི་སོང་འདྲ་རོ། ལས་ཀ་ལས་མཁན་གི་སོང་འདྲ། དེ་ཟེར་དུས་ང་ཚོ་ཀོ་མུ་ནི་ཊི་འདྲ་བོ་རོ། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཆེད་དུ་སྡིག་པ་མང་པོ་ཅིག་བསགས་དེ་ཟེར་བ་དེ་འདྲ་རེད་རོ། དེ་ཟེར་བ་དེ་སོ་སོ་དཔོན་པོ་ཡིན་ན་དེའི་ཆེད་དུ་སྡིག་པ་དཔེ་མང་པོ་བསགས་ཡོད་རོ། ཨ་ནི་སོ་སོ་དེའི་ཆེད་དུ་དམག་རྒྱག་ཡོད་རོ། སོ་སོ་དེའི་ཆེད་དུ་ག་རེ་ཡིན་ན་བྱེད་ཡོད་རོ། འདི་ཚོ་གང་དགོན་པའི་གི་ཆེད་དུ་སྡིག་པ་མང་པོ་བསགས་ཡོད་རེད་ཟེར་ལབ་རོ། ཡིན་རོ་ཡ། ད་དགོན་པའི་གི་ལས་ཀ་ལས་མཁན་དེ་ཚོ་གི་དགོན་པའི་གི་དོན་དག་ལ་ལས་ཀ་དྲང་པོ་མ་ཡིན་པ་མང་པོ་བྱེད་དགོས་ཡོད་རོ་ཡ། ད་ཁོ་དགོན་པའི་གི་ལས་ཀ་བྱེད་ཀྱི་ང་ཆོས་པ་ཡིན་ང་ལྷག་བསམ་རྣམ་དག་ཡིན་ཟེར་དེ་ན་དགོན་པ་སྤོང་དགོས་ཆགས་འགྲོ་ར་དགོན་པ་འཐོར་འགྲོ་ར་ད། དགོན་པ་ལ་ལས་ཀ་ལས་མཁན་དགོས་ཡོད་ར། ཚོགས་པ་ག་དེ་དགོན་པ་ཟེར་ན་མ་ཟེར་ན་ཚོགས་པ་ཅིག་རེད། ཚོགས་པ་ལ་དཔལ་འབྱོར་དགོས་ཡོད་ར། དཔལ་འབྱོར་མེད་ན་བ་ཡིན་ན་སློབ་སྦྱོང་ཡང་བྱེད་ཐུབ་མ་རེད། མི་མང་པོ་ཅིག་འཚོ་བ་སྐྱེལ་ཐུབ་མ་རེད་བ། ད་དེའི་ཆེད་དུ་བྱས་པ་དེ་ལ་སྡིག་པ་མང་པོ་ཡོང་གི་རེད། ང་ཚོ་དེ་འདྲ་ཅིག་བྱུང་རེད་སྔོན་མ། དགོན་པའི་ནང་ལ་གྲྭ་པ་ཅིག་ཡོད་རེད། ཁོ་སློབ་སྦྱོང་ད་སློབ་སྦྱོང་ཡོད་མ་རེད། ད་སློབ་སྦྱོང་མེད་དུས་ཧྥེལ་ས་རེད། ཧྥེལ་ས་དུས་ལས་ཀ་གཏོང་རེད། ད་ལས་ཀ་གཏོང་རོགས་ཡ། ལས་ཀ་གཏོང་འོང་དུས་བ་ཏྲ་པོ་ཟེར་ཡ་ཅིག་ཡོད། ང་ཚོ་སྦེལ་ཀོབ་པ་དེ་ཚོ་གང་ག་ཧ་གོ་རེད། བ་ཏྲ་པོ་རི་ཟེར་ཡ་ཅིག་ཡོད་རེད། ཕར་ཟེར་བ་ཡོད་རེད། ང་ཚོ་སེ་ར་དགོན་པ་དང་སྦེལ་ཀོབ་པ་དེ་ནས་མར་ལྟ་དེ་ནས་མཐོང་རེད། དེ་ལ་སེ་ར་བྱེས་ཞིང་ཁ་ཅིག་ཡོད་རེད། སེ་ར་བྱེས་ཞིང་ཁ་ལ་ཞིང་ཁ་ལས་ཀ་གཏོང་རེད་ཁོ། ཞིང་ཁ་ལས་ཀ་གཏོང་རེད། ད་དེ་ལས་ཀ་རྒྱོབ་མ་འགྲོ་ཧྥེལ། ཨ་ནི་ཁོ་ཕར་འགྲོ་རེད། རྡོ་ཐ་ཟེར་ཡ་སྣ་ཐ་དེ་འདྲའི་བཏབ་ཡོད་རེད། ད་དེ་ཞིང་ཁ་དེ་ལ་སྣ་ཐ་བཏབ་ཡོད། སྣ་ཐ་རྡོ་ཐ་ཟེར་བ་དེ་ལ་འབུ་ཞེ་པོ་ཅིག་སླེབས་འདུག་ཧ་ལས་པའི་འབུ་རྐྱང་འདུག་འདི་ལ་འབུ་སྨན་རྒྱབ་དགོས་འདུག་འབུ་སྨན་རྒྱབ་དགོས་འདུག་ད་འབུས་མ་ཟ་བའི་ཆེད་དུ་འབུ་སྨན་ཞེ་པོ་རྒྱབ་དགོས་འདུག་ཁོ་མར་འགྲོ་ལས་ཀ་ལས། ཨ་ནི་ལས་ཀ་ཏོག་ཙམ་ལས་ཡར་ལས་ད། ང་ལས་ཀ་ལས་མི་ལབ་ད། འདི་ལས་ཀ་དེ་ལས་མེད་ཟེར། ཨ་ནི་འབུ་ཞེ་པོ་བཙལ་དགོས་འདུག་ཟེར། ཨ་ནི་ང་གྲྭ་པ་ཅིག་ཡིན་ཟེར། འབུ་འདྲ་བཙལ་དགོས་ན་བཙལ་ཐུབ་ས་མ་རེད་ཟེར། ཨ་ནི་ད་སྐྱིད་སྡུག་དགོན་པའི་ལས་ཀ་རེད་ལབ་ད་ལབ་གི་རེད་ཟེར། ཁྱོད་ཚོ་གི་དགོན་པའི་ལས་ཀ་རེད། ཨ་ནི་སྡིག་པ་དེ་ཡོད་མ་རེད་ཟེར་ལབ་གི་རེད་དེ་ང་ཡིད་ཆེས་མེད་ཟེར། དཔེ་ཆའི་ནང་ལ་སྡིག་པ་མི་དགེ་སོ་སོ་བཤགས་ལབ་འདུག་ཟེར། ཁོ་སློབ་སྦྱོང་བྱས་ཡོད་མ་རེད། ད་ཁོ་ཁ་བདེ་པོ་ཞུ་ཡོད་རེད། སློབ་སྦྱོང་མེད་ན་ཕེལ་ཟ་ཆོག་རེད། ཡིན་ན་ཚིག་ཁ་ཤས་སྐྱོར་ཡག་འདུག་ཁོ། སྡིག་པ་མི་དགེ་སོ་སོ་བཤགས་ལབ་འདུག་ཟེར། སྡིག་པ་ཡོད་ན་སོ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 ་བཤགས་ཡག་རེད་ནོ་མ་གཏོགས་པ་ལ། དགོན་པའི་གི་བཤགས་ཟེར་འདྲ་ལབ་མི་འདུག་ཟེར། བླ་མས་བཤགས་ཟེར་འདྲ་ལབ་མི་འདུག་ཟེར། སོ་སོ་སྡིག་པ་སོ་སོ་བཤགས་ཡག་རེད་ཤག་ང་འབུ་སྦོ་སྦོ་ཟེར་བ་ཡིན་ན་ཨ་ནི་མ་འོངས་པ་ལ་ང་དམྱལ་བ་སྐྱེ་འགྲོ་རེད། ག་ལས་ཀ་ལེགས་མིན་ལ་རེད། དེ་ལས་གཞན་པ་ལས་ཀ་གར་གཏོང་ན་ལེགས་ཡིན་ལ་རེད་ག་ད་ལས་ཀ་གར་གཏོང་ན་ལེགས་ཡིན། དེ་ལས་གཞན་པ་ང་ཞིང་ཁ་ལས་ཀ་འགྲོ་གི་མིན་ལ་རེད། ཨ་ནི་ད་ཁོ་འོ་རེད་ལ་རེད། ཨ་ནི་ཅུག་ཕི་ལ་དགོན་པའི་གི་ཆོས་ར་ད་ཆོས་ར་ཚོགས་ས་ལ། ད་འཛིན་ཁང་སོང་འདྲ་ཟེར་གི་མ་ར། དེ་དུས་གྲྭ་པ་མང་བའི་སྐབས་ལ་སློབ་སྦྱོང་བྱེད་མཁན་གྲྭ་པ་སྟོང་ཕྲག་གཉིས་གསུམ་ཡས་མས་ཡོད་ཀྱི་རེད། སྐབས་དེ་དུས་ལ་གཉིས་གསུམ་ཡོད་ཀྱི་རེད། ད་གསུང་ཆོས་དེ་འདྲ་དཔེ་རིང་པོ་ཡོད་རེད། གསུང་ཆོས་20་ཙམ་དེ་འདྲ་ཡོད་ཀྱི་རེད། ད་གསུང་ཆོས་དེ་ལ་སྦྱིན་པ་གཏོང་ས་ད། ཆོས་ར་ཡར་ཚོགས་འགྲོ་དུས་ཆུ་ཚོད་6་པ་ནས་ཚོགས་རེད། དགོང་དག་ཆུ་ཚོད་10་པ་བར་དུ་ཚོགས་ཡོད་རེད། དེ་དུས་གང་ག་གསུང་ཆོས་བེད་སྤྱོད་གཏོང་དགོས་རོ། ཨ་ནི་གསུང་ཆོས་ཁྲིད་པ་གཏོང་རེད་ཁོ། འོ་ཡ་ལེགས་ཡིན་ལ་ལོ་གཅིག་གསུང་ཆོས་ཁྲིད་པ་འགྲོ་རེད་ཁོ། འོ་དེ་རེད། སྡིག་པ་མི་དགེ་སོ་སོ་བཤགས་དགོས་འདུག་ཟེར་ལབ། ད་འདི་ཚོ་སྐད་ཆ་བཤད་འོ། ད་ལྟ་འདི་ཚོ། དགོན་པའི་གི་ཆེད་དུ་སྡིག་པ་བསགས་ཡ་ཡོད་རེད་ཟེར་ལབ། ཁོ་དཔེ་མཚོན་དེ་རེད། ཁོ་སྡིག་པ་བསགས་མིན་ཟེར་ཏེ་ལས་ཀ་ལས་མིན་ཟེར་ཡར་སླེབས་རེད། བ་ཏྲ་པོ་དེ་ཡར་སླེབས་རེད། ཨ་ནི་གསུང་ཆོས་ཁྲིད་པ་ལོ་གཅིག་འགྲོ་རེད་ཁོ། དེ་ལ། ང་སྐུ་དགོངས་འགལ་ཅན་མེད་པ་བྱས་ད་ཚིག་ཁ་ཤས་ཅིག་སྐད་ཆ་ཞིག་དྲི་དགོས་བསམ་ས། ད་འདི་ནང་ལ་འདི་སྔོན་ལ་འདི་ལ་སོ། མི་དགེ་བ་དེ་དག་གིས་མ་གོས་ཤིང་། ག་ན་རོ་གོས་ས་གོས་འདི། Contaminated ལབ་དགོས་རེད། Not containment. གོས་ག་ན་རོ་གོས་དེ་གོས་གཅིག་པ་ལབ་རོ། Contaminated ལབ་རོ། མ་གོས་ཟེར་དུས་ནེ་གེ་ཊིབ་རྒྱག་ཡོད་རོ། ག་ན་རོ་གོས་ས་ལབ་ན་ཀོན་ཊེ་མི་ནེ་ཊེཌ་ལབ་དགོས་རེད། གོས་ལབ་ན་གོས་ཡན་དེ་ལབ་དགོས་མ་ར། མ་རེད་མ་རེད་མ་རེད། ཨ་ལས་འདི་ལབ་མི་འདུག་ངེད་ཚོ། ཁྱོད་རང་དུག་ལོག་དེ་བཙོག་པ་གོས་ཤག་ལབ་མི་འདུག་བཙོག་པ་གོས་ཤག་འོ་འདི་རེད། གོས་ཤག་ལབ་ཡ་དེ་རེད་བ། གོས་ཤག་ལབ་ཡ་དེ་རེད། འོ་ཚིག་ཐང་རོ་དེ། ཨ་ལས། ག་ན་རོ་གོས་ས་གོས་ལབ་ན་དུག་ལོག་གོས་ཡང་དེ་ལབ་དགོས་མ་རེད་བ། མ་རེད་མ་རེད་མ་རེད། གོང་ཟེར་དུས་ཨ་ནི་ག་ན་རོ་གོང་ང་གོང་རོ་ང་རོ། ག་ན་རོ་གོ་ང་གོང་རེད། ཨ་ལས། བཙོག་པ་གོས་ཤག་གོང་ང་སྐྱིད་ཏོག་བྱས་པ་ཡིན་ན་ཡི་གེ་ཀུན་ནས་བྲིས་པ་ཡིན་ན་ག་ཡ་བཏགས་གྱ་ན་རོ་གྱོང་ང་གྱོང་ལབ་རེད། དུག་ལོག་གྱོང་ལབ་རེད། ངེད་ཚོ་ལྷ་སའི་སྐད་རྒྱག་འོང་དུས་ག་ཡ་བཏགས་དེ་ཕར་བཀག་ཚར་ན་ཨ་ནི་གོང་རེད། ན་རེད་དོ། ག་ན་རོ་གོང་ང་གོང་། ཨ་ལས་ཨ་ནི་འདི་ལབ་ཡོད་ས་རེད། ཨ་ལས་ལོས་ལོས་ད་སི་ཊེན་ལབ་ན་ང་ཚོ་དག་ཡོད་རེད། ད་སི་ཊེན་ཨ་ལས། སི་ཊེན། སི་ཊེན་ལ། ང་ཚོ་སྐད་ཆ་བཤད་དུས་ཙམ་ནམ་རྒྱུན་སྐད་ཆ་བཤད་དུས་ཙམ་ནས་ཨོ་ཁྱེད་རང་དུག་ལོག་ལ་ཙིག་གོས་ཤག་ལབ་ཡོད་ཨ། ཡིན་རྒྱུ། ཨོ་དེ་རེད་དེ། གོས་ཡིན་ས་ར། གོས་ཡིན་ས་ར། ག་ན་རོ་འདི་གོས་འདས་པ་རེད་དོ། གོས་ཟེར་དུས་ད་གིན་དེ་ཏག་ཏག་འགྲིག་ཡོད་རེད། གོས་ཟེར་བ་དེ་ད་ལྟ་བ་གོས་པ་དེ་ཚོ་རེད། འགྲིག་པ་རེད། འདི་འདས་པ་རེད། པ་སི་ཊེན་སི་ཟེར་བ། ཨ་ལས་གོས་གོས་ང་ནི། ལོས་ལོས། ཨ་ནི་འདི་ནས་ཡང་ད་འདི་ནས་མ་དེ་ཆ་ཙམ་དུ་ཡང་འགྲན་མི་ནུས་པའི་ལབ་ཆོག་ར། འགྲན་ལབ་དེ་ཨའུ་གར་ད་ད་ན་ལ། ཀམ་པེར་ལབ། ཀམ་པེར་བྱེད་ལབ། ཀམ་པེར་བྱེད་ཐུབ་མ་རེད་ལབ། ཀམ་པེར་ལོས་ལོས། འགྲན་ཟེར་བ་དེ་ཀམ་པེར། ཀམ་པི་ཊི་ཤན་ཟེར་ཡ་དེ་རེད། ང་ཚོ་འགྲན་བསྡུར་བྱེད་འདུག་ལབ་འདུག་དེ་ནས་འགྲན་བསྡུར་རེད་འདུག་ད་ལབ་འདུག་ཡི་གེ་དེ་རེད། ཨ་ལས་ལོས་ལོས་ལོས་ཐུགས་རྗེ་གནང་། ཨོ་འགྲིག་ཁྱོད་ཚོ་དེ་ཡི་གེ་དེ་དོགས་པ་འདུག་ཁྱོད་འདུག་ན་གང་ག་དྲི་བ་གཏོང་བ། དྲི་བ་གཏོང་ན་དཔེ་ཡག་པོ་འདུག་རོ། རང་ལ་ཕན་གཞན་ལ་ཕན། མི་མང་པོ་ཅིག་ཧ་གོ་རེད་རོ། སོ་སོ་གཅིག་པུ་མ་རེད། ཨ་ནི་བརྟན་པོ་དཔེ་ཆགས་རེད། དྲི་བ་གཏོང་བ་ཡིན་ན། ཁྱོད་ཚོ་དོགས་པ་ག་རེ་འདུག་ན་དྲི་བ་གཏོང་ཐུབ་ཀྱི་ན་དཔེ་ཡག་པོ་ཡོད་རེད། ལགས་སོ་ཐུགས་རྗེ་གནང་། ད་དེ་འོག་དེ་ཡིན་ད། ག་ལས་སོ་ག་ལས་སོ། དགོན་པའི་གི་ཆེད་དུ་ཟེར་ཡ་དེ་རོ། དགོན་པའི་ཆེད་དུ་སྡིག་པ་བསགས་མཁན་མི་ཅིག་བཞག་ཡིན་པ་ངས་ད་གིན་ཁོ་ལས་ཀ་མ་ལས་ན་བཙོག་ཆུ་འཁྲུ་བ་བྱོས་ཟེར་རོ། ཁོ་དགོན་པའི་ཆེད་དུ་སྡིག་པ་བསགས་འདུག་ཟེར། དེ་ཕྱི་ལ་དེ་ཁོ་ཞིག་དགོངས་འགལ་མི་བྱེད་དེ་བཀའ་འདྲི་ཞུ་ཡ་ཞིག་འདུག་ག་ན་རོ་གོས་ས་གོས་དེ་དོ་ག་ན་རོ་གོས་ས་གོས་རེད། དེ་ཁྱད་པར་ག་རེ་རེད། དའོ་ག་ན་རོ་གོ་སུ་གོ་སུ་གོ་ཟེར་བ་དེ་རེད་བ། འདི་ཚོ་ང་ལ་ཁ་ལག་དགོས་འདུག་ད་ང་ལ་དུག་ལོག་དགོས་འདུག་ད་ཟེར་ཡ་ཡོད། དའོ་ག་ན་རོ་གོ་སུ་གོ་ཟེར་བ་དེ་རེད། ག་ན་རོ་གོས་ས་གོས། ག་ན་རོ་གོ་སུ་གོ་ཟེར་དུས་དུག་ལོག་ལ་བཙོག་པ་འགོས་འདུག་ཟེར་ཡ་ཡོད། ཨ་ལས་དེ་ནི་ཁྱད་པར་འདུག་ཟེར། དུག་ལོག་ལ་བཙོག་པ་འགོས་འདུག་ཟེར་ཡ་དེ་རེད། ཨ་ནི་དགོན་པ་སོགས་ཀྱི་གི་དོན་དུ་སྡིག་པ་གྲངས་མེད་བསགས་པ་དེ། སྡིག་པ་གྲངས་མེད་པ་ཅིག་བསགས་ཡོད་རེད་ཟེར་བ། གྲངས་ཀ་མེད། བཤེས་སྤྲིང་ལས། བཤེས་སྤྲིང་ཟེར་བ་དེ་ང་ཚོ་དེ་ཡིན་པ་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་ཅིག་བརྩམས་ཀྱི་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་བ་དེ་ལ་ཡི་གེ་དེ་གཏོང་བ་ཡིན་པ། ཁོ་རང་གཉིས་གྲོགས་པོ་ཡིན་པ། ཁོ་རང་གཉིས་གྲོགས་པོ་ཡིན་དུས་བསླབ་བྱའི་གི་དཔེ་ཆ་ཅིག་བྲིས་བྱས་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་བ་དེ་ལ་གཏོང་བ་ཡིན་པ། ཁྱོད་ཀྱིས་ལབ་རོ། ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་རང་གིས་ཁོ་རྒྱལ་པོ་རོ། རྒྱལ་པོ་བདེ་སྤྱོད་བཟང་པོ་དེ་རྒྱལ་པོ་རོ། ཨ་ནི་ལབ་ཡ་ཀྱང་དོ། ཁྱོད་ཀྱིས་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་ཀྱིས་བྲམ་ཟེ་ཟེར་ལབ་འོང་དུས་བྲམ་ཟེ་ཟེར་བ་དེ་དེ་རེད་རོ། ང་ཚོ་དཔེར་ན་ ཚོགས་འཇུག་ལ་གནས་པ་དེ་ལ་བྲམ་ཟེ་ཟེར་ལབ། བྲམ་ཟེ་ཟེར་དུས་ཆོས་ཉམས་ལེན་བྱེད་བསྡད་མཁན་དེ་རིགས་དེ་ཚོ་ལབ་ཡོད་རེད། ད་གང་ལྟར་ཆོས་ཉམས་ལེན་བྱེད་རི་ཁྲོད་ལ་བསྡད་བསྡད་མཁན་དེ་རིགས་དེ་ཚོ་ཤ་མ་ཟ་བྱེད། ད་གང་ལྟར་ཕྱི་རོལ་པ་ཡིན་ན་ཡོང་ཆོག་རེད། ནང་པ་ཡིན་ན་ཡོང་ཆོག་རེད། ད་གང་ལྟར་བྲམ་ཟེ་ཟེར་ལབ་འོང་དུས་མཚམས་གྲུབ་པ་འདྲ་ཅག་དེ་ནས་ཉམས་ལེན་བྱེད་བསྡད་མཁན་དེ་ཚོ་ལ་ལབ་རེད། བྲམ་ཟེ་ཟེར་བ། དགེ་སློང་ཟེར་བ། བྲམ་ཟེའི་ཆེད་དུ་སྡིག་པ་བསགས་འདུག་དགེ་སློང་ཆེད་དུ་སྡིག་པ་བསགས་འདུག་ལྷ་ཡི་ཆེད་དུ་སྡིག་པ་བསགས་འདུག་མགྲོན་ཟེར་དུས་སྐུ་མགྲོན་དེ་འདྲའི་གི་གེས་དེ་འདྲའི་གི་ཆེད་དུ་སྡིག་པ་བསགས་འདུག་ཡབ་ཕ་ཡི་ཆེད་དུ་སྡིག་པ་བསགས་འདུག་ཡུམ་གྱི་ཆེད་དུ་སྡིག་པ་བསགས་འདུག་བཙུན་མོ་ཝའིཕ་ཆེད་དུ་ཁོན་སོལ་ལབ་རོ་དེའི་གི་ཆེད་དུ་སྡིག་པ་བསགས་འདུག་འཁོར་གྱི་ཁྱོད་རང་གི་ལས་ཀ་ལས་མཁན་དེ་ཚོའི་ཆེད་དུ་སྡིག་པ་བསགས་འདུག་ཆ་ཚང་ད་དེར་སླད་དུ་ལབ་འདུག་ཆེད་དུ་ལབ་རོ། ཕོར་ལབ་ཡོད་རོ། འོ། སྡིག་པ་མི་བགྱིད་དེ། མ་བྱེད་ཨ་ལབ། སྡིག་པ་མི་བགྱིད་དེ་ལབ་འོང་དུས་མི་བགྱིད་ཟེར་བ་དེ་མ་བྱེད་ཨ་ལབ། སྡིག་པ་མི་བགྱིད་དེ། བྱས་པ་ཡིན་ན་ཟེར་ལབ། དམྱལ་བའི་རྣམ་སྨིན་དཀར་ནག་འགའ་མ་མཆིས་ཟེར་ལབ། དམྱལ་བའི་རྣམ་སྨིན་ཟེར་དུས་དམྱལ་བ་ལ་སྡུག་བསྔལ་མྱོང་བར་ཟེར། དམྱལ་བའི་གི་རྣམ་སྨིན་ཟེར་བ་དེ་ང་ཚོ་དམྱལ་བའི་གི་སྡུག་བསྔལ་རང་ལ་གོ་ཡ་ཡིན་པ། དམྱལ་བའི་རྣམ་སྨིན་ཟེར་བ་དེ་དམྱལ་བའི་གི་སྡུག་བསྔལ། དཀར་ཟེར་དུས་ང་ཚོ་མི་ཁ་ཤས་མིང་ལ་སྐལ་བཟང་ཚེ་རིང་། སྐལ་བཟང་སྐྱིད་སྐྱིད། སྐལ་བཟང་གཉིས་གཉིས། སྐལ་བཟང་སྐལ་བཟང་སྐལ་བཟང་ལབ་འདུག་སྐལ་ཟེར་བ་དེ་སྐལ་ལ་རང་རེད། ང་ཚོ་ཤེལ་ཟེར་ཡ་ཅོ་དབྱིན་ཇིའི་སྐད་ནང་ལ་ང་ལ་སྐལ་ལ་སྐྱིད་སྐྱིད་རག་སོང་། ཁོ་ལ་སྐྱིད་སྐྱིད་ཀྱི་སྐལ་ལ་རག་སོང་ཟེར་བ། བསོད་ནམས་ཀྱི་སྐལ་བ་ཟེར་བ། སྐལ་བ་བཟང་པོ་དང་སྐལ་བ་ངན་པ་ཟེར་བ་དེ་ཚིག་ད་ག་རང་རེད་རོ། སོ་སོ་གི་སྐལ་ལ་རེད་རོ། སོ་སོ་བསོད་ནམས་ཡག་པོ་ཅིག་བསགས་ཡོད་ན་ད་ལྟ་ལུས་རྟེན་ཡག་པོ་ཅིག་བྱུང་ན་ཁོ་ལ་སྐལ་བཟང་ཟེར་མིང་བཏགས་ཆོག་རེད་རོ། ཁོ་སྡིག་པ་ཅོ་ཅོ་བསགས་དེ་ཅོ་ད་ལྟ་ག་གེ་ཅིག་མེད་ཅོ་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་མི་སྤྲང་པོ་ལ་ཕྱུག་པོ་ཟེར་མིང་བཏགས་ཆོག་རོ། ད་དེའི་སོགས་ནི་རེད། ཁོ་སྐལ་བཟང་ཟེར་གི་ལབ་ཡ་ཡོད་མ་རེད། ག་གེ་ཅིག་སྐལ་བ་བཟང་པོ་ཟེར་གི་མ་རེད། དེ་གི་སྐལ་བ་དེ་སྐལ་བ་ཟེར་ལབ་འོང་དུས་སྐལ་ལ་ལབ་ཤེལ་ལབ་རོ། ཨ་ནི་འགའ་མ་མཆིས་ཟེར་ལབ་འོང་དུས་ཁྱོད་རང་གིས་ད་ལྟ་སྡིག་པ་བསགས་བཞག་ཆོག་དེ་you cannot share others ལབ་རོ། མ་འོངས་པ་ལ་ཤེར་བྱེད་ཐུབ་མ་རེད། ག་གེ་ཅིག་སོ་སོ་སྡིག་པ་དེ་སོ་སོ་ཁུར་ཡ་རེད། ཁྱོད་རང་སྡིག་པ་མ་བྱེད། འཁོར་ཆེད་དུ་སྡིག་པ་མ་བྱེད། ཕ་མའི་ཆེད་དུ་སྡིག་པ་མ་བྱེད། སུའི་ཆེད་དུ་སྡིག་པ་མ་བྱེད། ཨ་ནི་བྱས་པ་ཡིན་ན་གནང་ཟེར་བ་དེ་ཤེལ་སྤྲད་པ་ལ་དཀར་བ་ཟེར་བ་དེ་སྐལ་ལ་ལ་ཡིན་པ། ང་ཚོ་གི་ད་ལྟ་དེ་བསོད་ནམས་ཡིན་ན་འདྲ་མི་དགེ་བ་ཡིན་ན་དགེ་བ་ཡིན་ན་མི་དགེ་བ་ཡིན་ན་དཀར་བ་ཟེར་བ་དེ་སོ་སོ་སྐལ་ལ་དེ་ལ་ཡིན་པ། གནང་ཟེར་བ་དེ་ཤེར་བྱེད་ཡ་ཡོད་མ་རེད་ཟེར་ལ་སོ་སོ་ཁྱེར་དགོས་རེད། འོ་དེ་ལབ་ཡ་རྒྱབ་འདུག་ཟེར་བ་ཆགས་སོ། ཞེས་གཞན་གྱི་ཐོག་ཏུ་སྡིག་པ་བྱེད་པ། མི་གཞན་དག་གི་ཐོག་ཏུ་སྡིག་པ་བྱེད་ཀྱི་ཡོད་ན་ཟེར་བ། སྡིག་པ་བྱེད་པ་ན་རྣམ་སྨིན་མྱོང་ཚེ་སྡུག་བསྔལ་མྱོང་བ་དེའི་ཚེ། ཡུལ་དེ་དག་དང་ཚིག་འགྲེལ་རྒྱག་དོ། ཡུལ་དེ་དག་ཟེར་ལུས་དེ་རྒྱལ་པོ་ཡིན་ན་རེད། ག་རེ་ཡིན་ན་རེད། གཡོག་པོ་ཡིན་ན་རེད། ཡུལ་དེ་དག་ཟེར་བ། བགོ་བཤའ་རྒྱབ་ཟེར་ལབ་རོ། ང་ཚོ་གི་བགོ་བཤའ་རྒྱབ་ཟེར་ལབ་རོ། ཤེར་ཟེར་ལབ་དེ་བགོ་བཤའ་རྒྱབ་ཟེར་ལབ་རོ། བགོ་བཤའ་བྱར་མེད་པས་བགོ་བཤའ་རྒྱག་ཡ་ཡོད་མ་རེད་ད་ཟེར་རོ། སྡིག་པ་སུ་སྐྱེ་གི་བགོ་བཤའ་རྒྱག་སོ་སོ་སྡིག་པ་སོ་སོ་ཁྱེར་ཡ་རེད་ད་ཟེར། མེད་པར་ཟེར། རང་གཅིག་པུའི་ཐོག་ཏུ་འོང་ཞིང་སོ་སོ་གཅིག་པུའི་ཐོག་ཏུ་སླེབས་རེད་ད་ཟེར། སྡིག་པ་བྱེད་ཆོག་དེ་ག་ང་དེ་ལ་མི་གཞན་དག་ལ་སྤྲད་ས་རག་མ་རེད་ད་ཟེར། མྱོང་ངེས་ཀྱི་ལས་ནི། ད་མྱོང་ངེས་ཀྱི་ལས་སྐྱེ་ལ་ཡིན་པ་ང་ཚོ་ཡོད་གར་ས། ཁ་ཚོ། མྱོང་ངེས་ལས་དང་མྱོང་བ་མ་ངེས་པའི་གི་ལས་གཉིས་ཟེར་བ་དེ། ཉི་མ་ཆུང་བདག་གིས་བཤད་ཡིན་པ་ང་ཚོ་གར་ཟེར་ན་མྱོང་ངེས་ཀྱི་ལས་ཟེར་བ་དེ་སོ་སོ་གི་ཅིག་བསགས་ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་གཡག་གཡག་མེད་པ་ཅིག་ད་མཚམས་མེད་ལས་ལྟ་བུ་ཅིག་རེད་བ། ངེས་པར་དུ་མྱོང་མཁན་དེ་ལ་མྱོང་ངེས་ཀྱི་ལས་ཟེར་བ། མྱོང་ངེས་ཀྱི་ལས་ཟེར་བ་དེ་མཚམས་མེད་ལས་ལྟ་བུ་ད། སྐྱེ་བ་ཕྱི་མ་ངེས་པར་དུ་མྱོང་མཁན། ལྡོག་ཏུ་མེད་ཟེར་དུས་ཕར་མེད་པ་བཟོ་ཡ་ཡོད་མ་རེད་ལབ་ར། རི་ཊརན་བྱེད་ཡ་ཡོད་མ་རེད་ལབ་ར། ཕར་ལོག་ཡ་ཡོད་མ་རེད་ཟེར། ཁྱོད་རང་ལས་དེ་བསགས་ཟེར་ན་ལྡོག་ཏུ་མེད་པར། ཆོས་མངོན་པ་ལས་ཡིད་འདུག་པས། ཆོས་མངོན་པ་ཟེར་བ་དེ་ཁ་སང་ལུང་གི་གྲངས་ཡིན་པ་ང་ཚོ་སློབ་དཔོན་དབྱིག་གཉེན་གྱིས་བརྩམས་པའི་གི་མཛོད་ཟེར་བ་དཔེ་ཆ་དེའི་ནང་ལ་བཤད་འདུག་ག་ཟེར། ཆོས་མངོན་པ་དེ་ནས་བཤད་འདུག་ག་ཟེར། ཇི་ལྟར་བྱས་ཀྱང་འཁོར་བ་ལས་ཐར་མི་ནུས་པ་འདྲ་ཟེར་བ། ད་ཇི་ལྟར་བྱས་ཀྱང་ག་རེ་བྱས་ན་མ་བྱས་ན། མཚམས་མེད་ཀྱི་ལས་ཀྱིས་བསགས། མི་དགེ་བཅུ་ཡི་ལས་ཀྱིས་བསགས་པ་ཡིན་ན། ད་ཐར་པ་ཐོབ་མི་ནུས་པ་འདྲ་ཟེར་བསམ་དགོས་རེད་ཟེར་བསམ་བློ་གཏོང་དུས་ཁྱོད་རང་། ད་ཀྱི་དགེ་བ་བཅུ་གི་ཆོས་ཅིག་བྱེད་དགོས་འདུག་མ་གཏོགས་པ་ལ་མི་དགེ་བཅུ་གི་ཆོས་བྱེད་པ་ཡིན་ན་འོ་ད་ག་ཤེས་ན་མ་ཤེས་ན་ཐར་པ་ཐོབ་ས་མ་རེད་བསམ་ནས་བསམ་བློ་གཏོང་དགོས་རེད་ཟེར་བ། སྒོམ་རྒྱབ་དུས། སྒོམ་རྒྱབ་དུས་དེ་འདྲ་རྒྱབ་དགོས། ལས་འབྲས་སྒོམ་དུས་སྒོམ་སྟངས་དེ་འདྲ་སྒོམ་དགོས་རེད་ཟེར་བ། ལས་འབྲས་སྒོམ་རྒྱབ་ཟེར་ལབ་པ་ཡིན་ན། ལས་འབྲས་ལ་སྒོམ་རྒྱབ་པ་ཡིན་ན་སྒོམ་རྒྱབ་ཐོག་དེ། ཨ་ནི་མི་ནུས་པ་འདྲ། ད་ཕལ་ཆེར་ཐོབ་ས་མ་རེད། ད་ག་རེ་བྱས་ན་མ་བྱས་ན་མི་དགེ་བཅུ་བསགས་པ་ཡིན་ན་ཨ་ནི་ཐར་པ་ཐོབ་ས་མ་རེད་བསམ་པའི་གི་བསམ་བློ་དེ། ཡིད་བློང་བློང་པོ་བ། གྱུར་པ་ན། ཡིད་བློང་བློང་པོ་ཟེར་དུས་སེམས་སྐྱོ་ལྷོང་ལྷོང་བྱས་ནས་སྒོམ་དགོས་རེད། བློང་བློང་པོ་ཟེར་བ་དེ་སེམས་པ་སྐྱོ་ལྷོང་ལྷོང་འདྲ་བོ་བྱུང་པས་ཟེར་ལབ་ཡ་རྒྱུ། སྡིག་པ་མང་པོ་བསགས་པ་ཡིན་ན། ཀྱི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད། ཨ་ནི་ཚེ་ཕྱི་མ་ལ་ང་ཐར་པ་ཐོབ་ས་མ་རེད། ཐམས་ཅད་མཁྱེན་པ་ཐོབ་ས་མ་རེད། ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཨ་ལས་དང་པོ་ལུས་རྟེན་ཡག་པོ་ཅིག་དགོས་འདུག་མི་ཡི་ལུས་ཅིག་མ་ཐོབ་ན་ཨ་ནི་ཡོང་ཡ་མི་འདུག་བསམ་པའི་གི་ བསམ་མནོ་དེ་ཡོད་དགོས། དེ་མེད་ན་འགྲོ་ས་ཁོ་རང་ཡོད་མ་རེད་ཟེར། རེད་བ། ང་ཚོ་མང་པོ་ཞེ་དྲག་སོང་མ་སོང་གལ་མི་འདུག་གང་ལབ་པ།